ཧ་ལོ། ཨ་ནི་ཐུགས་རྗེ་གནང་། ད་མི་ང་ཚོ་སྤྱིར་བཏང་བེ་ཨེ་རི་ཡ་ལ་ང་ཚོ་ད་གྲངས་ཀ་དེ་ཏག་ཏག་ཡོད་མ་རེད། ད་ག་ད་3000་ནས་5000་བར་ཡོད་ཞིག་ཞུ་དགོས་རེད་བ། ད་དེ་ནས་བརྒྱ་ཆ་ག་ཚོད་སུ་ལེན་ན་དེ། སྤྱིར་བཏང་ང་ཚོ་གསལ་བསྒྲགས་དེ་འདྲ་ད་རིམ་པས་ཞིག་ཕུལ་བ་ཡིན། ཨ་ནི་ད་དེ་འདྲས་མང་ཆེ་གནས་སྟངས་དེ་འདྲས་འགྲོ་ཆགས་འདུག་ད་ད། སོ་ད་ཨ་ནི་ད་རེས་དེ་སྐུ་ངོ་བསྟན་འཛིན་འཇིགས་མེད་ལགས་ད་ཨ་རིའི་གི་འཐུས་མི་ད་སྤྱི་འཐུས་ཨ་ནི་ད་སྐབས་17་པའི་གི་འཐུས་མི་ཆགས་བསྡད་ཀྱི་ཡོད་རེད། ད་རེས་གཙོ་བོ་དེ་གདན་ཞུ་གི་གནང་ཡ་དེ་ང་ཚོ་སང་ཉིན་དང་དེ་རིང་གི་ད་ང་ཚོ་གསུམ་བཅུ་དུས་དྲན་གྱི་མཛད་འཆར་འདི་ལ་ཁ་ཅིག་ང་ཚོ་ཊིམ་ཊི་བེཊ་ད་ཊིམ་ཊི་བེཊ་ནང་ལ་ཚོགས་པ་ཁག་བཞི་ཡོད་རེད། ད་ང་ཚོ་ཚོགས་པ་བྱས་ཀྲེང་བྱས། ཨ་ནི་ས་གནས་གཞོན་ནུ་བྱས། དེ་ནས་བོད་རང་བཙན་སློབ་ཕྲུག་ཚོགས་པ་བྱས། དེ་ནས་Bay Area Friends of Tibet ཟེར་ཡ་དེ་ད་ང་ཚོ་ཐུན་མོང་ནས་ང་ཚོ་ག་དུས་ནས་གསུམ་བཅུ་དུས་དྲན་འདི་ང་ཚོ་ཐུན་མོང་ནས་གོ་སྒྲིག་ཞུ་གི་ཡོད་རེད། འདི་ཁ་སང་ང་ཚོ་ཐོག་མར་དེ་ཚོགས་འདུ་གཅིག་ལ་ད་རེས་སྤྱི་འཐུས་རྣམ་པ་གཉིས་དེ་གདན་འདྲེན་ཞུ་ཡ་གི་ང་ཚོས་དེ་ཚོགས་འདུ་སྒང་ལ་ཐུགས་ཐག་དེ་འདྲ་ཆོད་པ་རེད། དེ་ལ་གཞི་བཞག་ནས་ད་ང་ཚོས་མགྲོན་འབོད་སྤྱི་འཐུས་རྣམ་པ་གཉིས་ཀ་ལ་ཕུལ་ནས་ཨ་ནི། སྐུ་ངོ་དོན་གྲུབ་ཚེ་རིང་ལགས་འགྲོ་ཆོག་ཁོ་རང་ཕ་གིར་མཛད་འཆར་ཅིག་ཡོད་གསུངས་འདུག་ད་རེས་བཅར་ཐུབ་ས་མ་རེད། དེ་ནས་དེ་སྐུ་ངོ་བསྟན་འཛིན་འཇིགས་མེད་ལགས་ཁ་སང་ད་ཡིན་ད་ཡིན་གསུངས་ནས་ད་རེས་དེ་ད་ཅིག་གོ་སྐབས་གཉིས་ཟེར་ནས་ད་རེས་དེ་ལ་དེ་ཕྱི་གི་ན་གསུམ་བཅུ་དུས་དྲན་སྐབས་དེ་ལ་ཅིག་མཉམ་ཞུགས་ཞུ་ན་འདི་དང་མཉམ་དུ་ལ་ཨ་ནི་ང་ཚོ་མི་མང་མཉམ་པོ་མཇལ་འཕྲད་གནང་ཡ་བྱས། ཨ་ནི་མི་མང་མཉམ་པོ་གོ་བསྡུར་དང་འདིའི་གཞུག་གུ་དེ་ང་ཚོ་དྲི་བ་དྲིས་ལན་དེ་འདྲ་གནང་ཡ་གི་ཅིག་ཡོད་རེད་བ། འོ་དེ་འདྲའི་འགྲོ་གི་རེད་ཤག་ཨ་ནི་ད་སྐུ་ངོ་བསྟན་འཛིན་འཇིགས་མེད་ལགས་ཀྱི་ལོ་རྒྱུས་དེ་ད་ངས་ཞིབ་ཕྲ་ཞུས་མ་དགོས་བྱས་མང་ཆེ་ཚང་མས་མཁྱེན་གྱི་ཡོད་རེད་བ། སྤྱིར་བཏང་ཁོ་རང་ཉི་མ་སློབ་གྲྭ་དེ་ཡ་གི་རྡོ་རྗེ་གླིང་ཕེབས་ཤག་ཨ་ནི་ཁོ་རང་སློབ་གྲྭ་ཕེབས་ས་དེ་དང་ང་ཚོ་སློབ་གྲྭ་དེ་ཡ་ཚོ་མ་ཚོ་ཁྱིམ་མཚེས་འགྲོ་གི་རེད། ཨ་ནི་ཁོ་རང་དེ་ནས་ས་གནས་གཞོན་ནུ་ཁག་མང་པོ་ཅིག་ལས་དེ་ཚོགས་གཙོ་དེ་འདྲ་གནང་། དེ་ནས་དབུས་གཞོན་ནུ་གི་ཡང་ཚོགས་གཙོ་རིམ་པ་ཐེངས་གཉིས་གནང་། དེ་ནས་མཐའ་མ་དེ་སྤྱི་འཐུས་ཀྱི་ད་དེའི་ནང་ལ་འོས་འདེམས་དེ་ནང་ཞུགས་གནང་ནས་ཨ་ནི་དེ་ནས་སྤྱི་འཐུས་ཀྱི་དེ་ཐོབ་གནང་བ་རེད། ད་ལྟའི་ཆ་ལ་ང་ཚོ་སྐབས་17་པའི་གི་སྤྱི་འཐུས་ཆགས་བསྡད་ཡོད་རེད། ད་བྱང་ཨ་རི་ཟེར་དུས་ད་ཨ་རི་དང་ཁེ་ན་ཌ་གཉིས་ཀ་བསྡོམས་ནས་སྤྱི་འཐུས་གཉིས་ཡོད་རེད། གཉིས་ནས་གཅིག་དེ་སྐུ་ངོ་བསྟན་འཛིན་འཇིགས་མེད་ལགས་བྱས། གཅིག་དེ་གོང་དུ་ཞུས་པ་ནང་བཞིན་སྐུ་ངོ་དོན་གྲུབ་ཚེ་རིང་ལགས་དེ་འདྲ་ཆགས་བསྡད་ཡོད་རེད། སོང་ཙང་ད་དེ་རིང་གི་མཛད་རིམ་དེ། འདི་ཡི་གི་དེའི་འགྲོ་སྟངས་འདྲ་བོ་བྱས་ན་སྐུ་ངོ་གིས་དང་པོ་གསུང་བཤད་གནང་ཡ་བྱས། འདིའི་གཞུག་གུ་དྲི་བ་དྲིས་ལན་ག་རེ་ཡོད་པ་དེ་འདི་འདྲ་ཞིག་གནང་ཡ་བྱས་རེད་བ། དྲི་བ་ཡོད་པ་དེ་ནས་བཀའ་ལན་དེ་འདྲ་གནང་ཡ་བྱས་དེ་འདྲ་ཞིག་ཡིན། ཐུགས་རྗེ་གནང་། ཧ་ལོ། གསན་གྱི་འདུག་ཨོ་ཁེ། ལགས་སོ་ལགས་སོ། ད་ཐོག་མ་བོད་མི་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ད་རིང་དེ་ད་སན་ཧྥ་རན་སིས་ཀོ་བྱང་ཀ་ལི་ཧྥོར་ནི་ཡ་ད་ཚོགས་གཙོ་གིས་གསུངས་པ་ནང་བཞིན་རེད། ཁ་སང་བདུན་ཕྲག་ཕལ་ཆེར་གཉིས་གསུམ་སྔོན་ལ་ཡང་འདུག་སེ་འབྲེལ་བ་གནང་བྱས། ད་རིང་གསུམ་བཅུ་དུས་དྲན་གྱི་ལས་འགུལ་དེ་ལ་ཡང་ཅིག་ཕེབས་ཐུབ་ན་ཡག་པོ་འདུག་ཟེར་བྱས་དེ་འདྲའི་བཀའ་གནང་གི་འདུག Bay Area Friends of Tibet། ས་གནས་གཞོན་ནུ། SFT བྱས་ཁོང་ཚོ་དེ་Team Tibet བྱས་བྱས་ཁོང་ཚོ་འདུག་ཚོགས་ཆུང་བཟོ་འདྲ་ཅིག་ཡོད་རེད། ཨ་ནི་དེ་ནང་ལ་ཡང་ཐག་གཅོད་བྱུང་བྱས་སྤྱི་འཐུས་གཉིས་ད་ལོ་གདན་འདྲེན་ཞུ་ཡས་ཀྱི་ཐག་གཅོད་བྱུང་ཟེར་གྱི་གསུང་གི་འདུག་སྐབས་དེ་དུས་ད་ང་ལ་ཡ་ད་ལྟ་ཕ་གི་ང་རང་ས་གནས་ཀྱི་འབྲེལ་བ་ཞུས་དང་ཞུ་བཞིན་པ་ཅིག་རེད། སྐབས་དེ་དུས་ས་གནས་ལ་ཡ་བཞུགས་ཀྱི་ཡོད་པས་གསུམ་ཚོ་རེད། སྐབས་ལ་ཡ་མཇལ་བཅར་གཞན་དག་ཡོད་པ་ཞིག་ཅེས་གསུང་གི་འདུག་ད་ཡིན་ན་ད་ལན་ངས་སན་ཧྥ་རན་སིས་ཀོ་དེ་ད་ཁ་སང་ནས་ང་ཚོ་ལོ་གཉིས་སྔོན་ནས་ཅིག་བཅར་ཡས་ཀྱི་འབད་བརྩོན་ཞུས་པ་རེད། གཞུང་འབྲེལ་གྱི་འཚམས་གཟིགས་དང་འབྲེལ་བའི་ཐོག་ནས་རེད་བ། དོན་གྲུབ་ལགས་དང་ང་ཚོ་གཉིས་2023་གྱི་ཕྱི་ཟླ་12་ལ་ཡ། ད་ལྟ་ཀ་ལི་ཧྥོར་ནི་ཡ་ལ་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་ཆེན་ཚུགས་ཡས་ཁ་ཅིག་འདུག་སེ་གཏན་འཁེལ་ཡོད་རེད། སོང་ཙང་དེ་དང་བསྟུན་བྱས། ཨ་ནི་སྐབས་དེ་དུས་ཀྱི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་ཕལ་ཆེར་སྦྱིན་པ་ལགས་ཡིན་པ་ཡོད། སྦྱིན་པ་ལགས་སྐབས་ལ་ཡ་ང་ཚོ་འདུག་སེ་གང་ཅི་བཅར་གྱི་ཡོད། ཨ་ནི་ཚོགས་འདུ་ཚུགས། ཨ་ནི་འདི་མཉམ་དུ་ལ་ཡ་མི་མང་ཐུག་ཡ་གི་འདི་འདྲས་ཅིག་ཚུགས་ཐུབ་ན་ཡག་པོ་འདུག་ཟེར་བྱས་གང་ལ་གང་འཚམ་གཏན་འཁེལ་བ་རེད། དེ་ཡིན་ན་ཡང་ཚོགས་འདུ་འདི་ཚུགས་མ་སོང་བ། ཚོགས་འདུ་འདི་ཕར་ག་རེ་ཟེར་བ་རེད། བརྟན་བཞུགས་འདི་གི་བྱས་རྗེས་ནི་ཕར་ཚེ་ཚུགས་བྱས་ཚུགས་ཐུབ་ཡོད་མ་རེད། དེ་ནས་2024་ལ་ཡ་ད་ཡང་བསྐྱར་ཅིག་ཚུགས་ཀྱི་རེད་བསམས་ཀ་ལི་ཧྥོར་ནི་ཡ་ལ། ཨ་ནི་སྐབས་དེ་དུས་ཡང་ང་ཚོ་གི་གཞུང་འབྲེལ་ཐོག་ནས་བཅར་ཡས་དང་དེ་འདྲས་ཀྱི་ཐོག་ནས་ཡིན་པ་ནས་ད་སྐབས་དེ་དུས་24་ལ་ཡ་ཚོགས་འདུ་འདི་ཕར་ཝ་ཤིང་ཊོན་ཌི་སི་ལ་ཡ་ཕར་ཚུགས་བྱས་ད་ང་ཚོ་འདུག་སེ་རེད། གཞུང་འབྲེལ་གྱི་ཐོག་ནས་འདུག་བཅར་ཐུབ་ཡོད་མ་རེད། ཨ་ནི་ད་ལན་དེ་ད་གསུམ་བཅུ་དུས་དྲན་གྱི་འདུག་ས་ཁོ་རང་ཚོ་བཀའ་གནང་དུས་ཙམ་པ་ལ་ཡ་ད་འདི་ང་བཅར་གྱི་ཡིན་ཟེར་ཞུ་གི་ཡིན། འདི་མཉམ་དུ་ལ་ཡ་ད་བཅར་བའི་ཞོར་ལ་ཡ་མི་མང་ཅིག་ཐུག་ཡ་ད་དེ་འདྲས་ཀྱི་ལས་རིམ་ཅིག་བཟོས་ཐུབ་ན་ཡག་པོ་འདུག་ཟེར་བྱས་ཞུ་བ་ནང་བཞིན་གྱི་ཨ་ནི་ད་རིང་འདུག་ད་ གོ་སྒྲིག་གནང་བ་རེད། ཐུགས་རྗེ་ཆེ་ཟེར་བྱས་ཞུ་ཡས་ཡིན། ལྷན་རྒྱས་ཚོ་ད་ད་རིང་དེ་ལྷན་རྒྱས་ཚོ་ལ་ཡང་ད་ཅིག་བྱང་ཨ་རི་གི་ད་ཅིག་འཐུས་མི་ཅིག་ཡིན་པའི་ཆ་ནས་མཇལ་བ་ཐེངས་དང་པོ་ཆགས་བསྡད་ཀྱི་ཡོད་རེད་བ། སོང་ཙང་ལྷན་རྒྱས་ཚང་མ་ལ་ཡང་ཐོག་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་བྱས་ཞུ་ཡས་ཡིན། སོང་ཙང་ད་ད་རིང་དེ་བཅར་ཡས་དེ་གཙོ་བོ་སང་ཉིན་གྱི་ལས་རིམ་འདི་ཚོ་བྱས། ཨ་ནི་མི་མང་ཚོ་ལ་ཡ་ད་གཙོ་བོ་སྤྱི་འཐུས་ཡིན་གཅིག་ཡིན་པའི་ཆ་ནས་ད་མི་མང་ཚོ་ཐུག་འཕྲད་བྱེད་ཡས་དང་མི་མང་ཚོ་གི་བསམ་ཚུལ་རེད། ད་ག་ནང་བཞིན་དོགས་པ་དྲི་བ་ག་རེ་ནས་ཡོང་སྲིད་ཀྱི་རེད་བ། སོང་ཙང་འདི་འདྲའི་གི་ཅིག་གོ་སྐབས་ཤིག་ཅིག་མི་མང་ཚོ་ལ་ཡ་མི་མང་ཚོ་གི་ཐོབ་ཐང་ཆགས་བསྡད་ཀྱི་ཡོད་རེད། ང་རང་འཐུས་མི་གཅིག་ཡིན་པའི་ཆ་ནས་ང་རང་ནི་མི་མང་ཚོ་ལ་ཡ་ཐུག་བྱས་ག་འདྲ་གསལ་བཤད་བྱེད་དགོས་ཡོད་ན་གསལ་བཤད་བྱེད། ལན་རྒྱག་དགོས་ཡོད་ན་ལན་རྒྱག་འདི་ང་རང་འགན་ཆགས་བསྡད་ཀྱི་ཡོད་རེད་བ། སོང་ཙང་འདི་གལ་ཆེན་པོ་མང་ཚོགས་ཀྱི་བརྒྱུད་རིམ་ནང་ལ་ཡང་གལ་ཆེན་པོ་ཆགས་བསྡད་ཀྱི་འདུག་བསམ་གྱི་ཡོད་རེད་བ། ང་ཚོ་ཚང་མ་ལོ་ད་སྤྱིར་བཏང་བོད་པ་རེད། བཙན་བྱོལ་ནང་ལ་ཡ་ད་སླེབས་བྱས་ལོ་ད་སང་ཉིན་30་དུས་དྲན་ཐེངས་66་པ་ང་ཚོ་སྲུང་བརྩི་བྱེད་ཀྱི་ཡོད་རེད་བ། འདི་ཙམ་པ་ལ་ད་ང་ཚོ་བཙན་བྱོལ་ནང་ལ་ཡ་སླེབས་བྱས་ད་ལོ་66་འགྲོ་གི་ཡོད་རེད་བ། ང་ཚོ་ལུང་པ་ཤོར་བྱས་ལོ་66་འགྲོ་གི་ཡོད་རེད་བ། ང་ཚོ་ཨ་རི་ལ་ཡ་སླེབས་བྱས་ད་ང་ཚོ་ཕྱི་ལོ་1990་ནས་བྱས་བྱས་འགོ་བཙུགས་པ་རེད་བ། སོང་ཙང་ད་ང་ཚོ་ལ་ཡ་འགན་ད་ཧ་ལ་ཧང་སང་ཡས་ཀྱི་ཆེན་པོ་ཅིག་ཡོད་བསྡད་པ་དང་། ད་ལྷག་པར་དུ་ད་ང་རང་ཚོ་མི་རེ་ངོ་རེ་ངོས་ནས་འགན་འཁྱེར་ཡས་ཀྱི་དུས་ཚོད་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་ཐོག་མར་ང་ཚོ་བཙན་བྱོལ་ནང་ལ་ཡ་སླེབས་པའི་སྐབས་ལ་ཡ་ད་བོད་ནང་ལ་ཡ་59་3་པའི་10་ལ་ཡ་སྒེར་ལངས་བྱུང་བ་རེད། འདིའི་རྗེས་ལ་ཡ་ད་གང་ལྟར་བོད་མི་ད་སྟོང་ཕྲག་མང་པོ་ཅིག་ཚེ་སྲོག་ཤོར་བ། ང་རང་ཚོ་ཡི་དབུ་ཁྲིད་ཨ་ནི་སོ་སོའི་རྒྱལ་ཁབ་བཞག་བྱས་གང་ལྟར་བཙན་བྱོལ་ནང་ལ་ཡ་ཕེབས་ཡས་ཀྱི་གནས་སྟངས། མི་རབས་རྒན་པ་ང་རང་ཚོ་གི་སྤོ་བོ་རྨོ་མོ་རེད་བ། ཕ་མ་ཚོ་ཚང་མ་ལོ་སོ་སོ་ལུང་པ་བཞག་བྱས་བཙན་བྱོལ་ནང་ལ་ཡ་སླེབས་ཀྱི་གནས་སྟངས་ཅིག་བྱུང་བ་རེད། འདི་ད་དགྲ་བོ་རྒྱ་དམར་གྱིས་ང་ཚོའི་ལུང་པ་ལ་ཡ་དབང་སྒྱུར་བྱས་བྱས། བཙན་འཛུལ་བྱས་བྱས་བཙན་དབང་གི་འོག་ལ་ཡ་ད་ལྟའི་ཆ་ལ་གནས་བསྡད་ཡོད་རེད། བོད་ནང་ལ་ཡ་ད་ལྟ་ཡིན་པ་ནས་ད་བོད་མི་ཚོ་ལ་ཡ་རང་དབང་ཡོད་མ་རེད། ཐོབ་ཐང་ཡོད་མ་རེད། འདྲ་མཉམ་ཡོད་མ་རེད། རྒྱ་ནག་གི་ད་སྲིད་བྱུས་འདྲ་མིན་སྣ་ཚོགས་བཏིང་བྱས་ནི་བོད་མི་རིགས་རྩ་མེད་བཟོ་ཡས་སྐད་ཡིག་རིག་གཞུང་ཁོར་ཡུག་སོགས་པའི་གི་ད་ལས་གཞི་སྤེལ་དང་སྤེལ་བཞིན་པ་ཅིག་རེད་བ། སོང་ད་ང་ཚོ་དེ་བཙན་བྱོལ་ནང་ལ་སླེབས་ཡས་དེ་ང་ཚོ་ག་རེ་བྱེད་ག་སླེབས་པ་རེད་ལབ་ཡས་དེ་རེད་བ། ང་ཚོ་དེ་སྐྱིད་པོ་བཏང་ག་སླེབས་མ་རེད། ང་ཚོ་དེ་ཡུལ་སྐོར་སྤྲོ་འཆམ་པ་བྱེད་ག་སླེབས་མ་རེད། ང་ཚོ་དེ་སླེབས་ཡས་དེ་ང་ཚོ་འཐབ་རྩོད་རྩོད་ག་སླེབས་རེད་བ། ང་ཚོ་འདི་ང་ཚོ་སེམས་ནང་ལ་ཡ་བཞག་དགོས་དེ་གལ་ཆེན་པོ་རེད་བསམ་གྱི་ཡོད། དེ་ནས་གཉིས་པ་དེ་ནས་ད་ང་ཚོ་ཚང་མ་ལོ་བོད་པ་ཡིན། བོད་མི་ཡིན་ཟེར་ཞུ་བའི་སྐབས་ལ་ཡ་ང་ཚོ་ག་རེ་ཞུ་གི་ཡོད་རེད་ཟེར་ནས་རེད་བ། བོད་པ་ཡིན་ཞེས་པའི་ཞུ་བའི་སྐབས་ལ་ཡ་ད་ང་ཚོ་འཐབ་རྩོད་རྩོད་མཁན་གྱི་མི་རིགས་ཅིག་ཆགས་བསྡད་ཀྱི་ཡོད་རེད། འཛམ་བུ་གླིང་ནང་ལ་ཡ་མི་རིགས་འདྲ་མིན་སྣ་ཚོགས་མང་པོ་ཞེ་པོ་ཅིག་ཡོད་རེད། ཚང་མ་ལོ་ལ་ཡ་སོ་སོ་གི་གནས་སྟངས་གནས་བབ་འདྲ་མིན་སྣ་ཚོགས་ཡོད་རེད། དེ་ཡིན་པ་ནི་བོད་པ་ཡིན་ཟེར་ཏེ་ཞུ་བའི་སྐབས་ལ་ང་ཚོ་ད་ལྟའི་ཆ་ལ་ཡ་ང་ཚོའི་ལུང་པ་དེ་རྒྱ་མི་གི་བཙན་དབང་གི་འོག་ལ་ཡོད་པའི་གནས་སྟངས་ཅིག་ཡིན་པ་སོང་ཙང་ང་ཚོ་འཐབ་རྩོད་རྩོད་མཁན་གྱི་མི་རིགས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་བཙན་བྱོལ་ནང་ལ་ཡ་སླེབས་བྱས་ང་ཚོ་འཐབ་རྩོད་རྩོད་པའི་སྐབས་སུ་ད་ག་འདྲས་བྱེད་ཀྱི་ཡིན་པ་ཟེར་རེད། ད་ཐོག་མ་ད་སྐུ་མདུན་ཕ་གིའི་རྡ་རམ་ས་ལ་ལ་ཡ་བཞུགས་པའི་སྐབས་སུ་ཨ་ནི་དགོངས་པ་ནང་ལ་ཡ་ད་ང་ཚོ་དམངས་གཙོའི་གི་བརྒྱུད་རིམ་ཅིག་གི་ཐོག་ནས་རེད་བ། སྒྲིག་འཛུགས་ཤིག་དགོས་ཡ་ད། ཨ་ནི་སྒྲིག་འཛུགས་འདི་གི་བརྒྱུད་ནས་ང་ཚོ་སྤྱི་ཚོགས་ནས་ང་ཚོའི་རིག་གཞུང་ནས་ང་ཚོ་སྐད་ཡིག་ནས་ང་ཚོ་འཐབ་རྩོད་ནས་འདི་འདྲའི་གི་དགོངས་པ་བཞེས་བྱས། ང་ཚོ་བོད་གཞུང་ཟེར་མཁན་དེ་ཁ་ཐུག་དེ་བོད་གཞུང་རེད་བ། ངས་དུས་རྒྱུན་ནས་ཞུ་གི་ཡོད་བ། སྐུ་མདུན His Holiness the Dalai Lama is a visionary leader ཟེར་གྱི་ཞུ་གི་ཡོད་བ། ཕུགས་བསམ་ཡོད་པའི་གི་དབུ་ཁྲིད་རེད་ཟེར་བྱས། སྐབས་དེ་དུས་ནས་བོད་ནང་ནས་སྤྱི་བཏང་གི་ད་ང་ཚོ་སྐུ་མདུན་གྱི་ཐོག་མ་ཨ་ནི་དམངས་གཙོའི་གི་བརྒྱུད་རིམ་གྱི་འདི་འདྲ་ཅིག་དགོངས་པ་འདུག་བ། ཁོ་བཙན་བྱོལ་ནང་ལ་སླེབས་བྱས་ཨ་ནི་ང་ཚོ་འདུག་བྱས་བྱས་དམངས་གཙོའི་གི་བརྒྱུད་རིམ་ཅིག་གི་ཐོག་ནས་ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་བཙུགས་གནང་ཡས། ཨ་ནི་དེ་མཉམ་དུ་ལ་ད་སྐབས་དེ་དུས་ད་ལྟ་ང་ཚོ་ཟློས་གར་ཟུར་པ་བཟོ་འདུག་བ། ད་ཐོག་མ་དང་པོ་ཟློས་གར་བཙུགས་གནང་རོགས། གང་ཡིན་ཟེར་ན། ང་ཚོའི་གི་ད་སྲོལ་རྒྱུན་གྱི་ང་ཚོ་ད་ཅིག་རིག་གཞུང་ལྷ་མོའི་གཞུང་། འོ་དེ་ཚོ་ཚང་མ་ད་རྩ་ཆེན་པོ་ཞེ་པོ་ཅིག་དང་གལ་ཆེན་པོ་ཞེ་པོ་ཅིག་འོ་དེ་འདྲ་ཡིན་པའི་སོང་ཙང་ད་རིམ་པས་བྱས་བྱས་ཨ་ནི་བོད་གཞུང་སློབ་གྲྭ་ཁག་གཞིས་ཆགས་སློབ་གྲྭ་ཁག་འདུག་འདུག་འདུག་བྱས་བྱས་ད་རིམ་པ་བྱས་བྱས་ང་ཚོ་ད་ག་ལེ་ག་ལེ་ག་ལེ་དེ་སྤྱི་ཚོགས་དེ་ད་ཅིག་ཁང་པ་དེ་མ་སོང་ན་བརྩིག་གི་བརྩིག་གི་བརྩིག་གི་བྱས་བྱས། འོ་དེ་འདྲའི་ཅིག་གི་གནས་སྟངས་ཆགས་རེད། ཨ་ནི་ང་ཚོ་ད་གཞུང་ཡིན་པའི་ནས་ད་གོང་དུ་ཞུས་པ་ནང་བཞིན་དམངས་གཙོའི་གི་བརྒྱུད་རིམ་གྱི་ཐོག་ནས་ཨ་ནི་ཐོག་མ་ད་ང་ཚོ་ཅིག་གྲོས་ཚོགས་བྱས། ཨ་ནི་ང་ཚོ་བཅའ་ཁྲིམས་འདི་ཚོ་ད་91དེ་བ་ལ་ཡ་བཅའ་ཁྲིམས་གཏན་འབེབས་བྱེད་ཡས། དེ་ནས་མར་ག་ལེ་ག་ལེ་ད་འགྱུར་བ་འདི་འདྲའི་མང་པོ་འགྲོ་བསྡད་ཡོད་རེད། ང་ཚོ་ག་ལེ་ག་ལེ་གོམ་པ་ག་ལེ་ག་ལེ་ཉམས་མྱོང་བསགས་ཀྱི་བསགས་ཀྱི་ནོར་གྱི་ནོར་གྱི་རོ་ཡར་རྒྱས་གཏང་གི་གཏང་གི་བྱས་བྱས་དཔེ་མང་པོ་འགྱུར་བ་འགྲོ་བྱས་ད་ད་ལྟའི་ཆ་ལ་ཡ་ང་ཚོ་མང་གཙོ་ཀ་བ་གསུམ་བྱས་བྱས་ང་ཚོ་བོད་མིའི་སྒྲིག་འཛུགས་ཅིག་ཡོད་བསྡད་པ་ཅིག་རེད། རྡ་རམ་ས་ལ་ལ་ཡ། འདི་ད་དངོས་གནས་གལ་ཆེན་པོ་ཞེ་པོ་ཅིག་རྩ་ཆེན་པོ་ཞེ་པོ་ཅིག་ང་ཚོ་ཚང་མ་ལ་དངོས་གནས་གཞུང་འདི་ཡ་རྒྱབ་སྐྱོར་ཞུ་དགོས། དབུ་དཔང་འདེགས་ཞུ་དགོས། དཔེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། གང་ཡིན་ཟེར་ན། ཁོ་ཆོལ་ཁ་གསུམ་གྱི་མི་མང་གི་སྐུ་ཚབ་ཆགས་བསྡད་ཀྱི་ཡོད་རེད་བ། དམངས་གཙོའི་བརྒྱུད་རིམ་གཅིག་གི་ཐོག་ནས་ང་ཚོས་གཞུང་འདི་གི་དབུ་ཁྲིད་ཚོ་འདེམས་ཀྱི་ཡོད་རེད། འདི་གལ་ཆེན་པོ་ཆགས། རྒྱ་ནག་ནང་ལ་གཟིགས་པ་བྱས་ན་འདི་འདྲའི་གི་གནས་སྟངས་མེད་པ། མི་གཅིག་དབང་སྒྱུར་གྱི་གནས་སྟངས་ཅིག་རེད་བ། དམར་ཤོག་གཞུང་། ད་ཞི་ཅིན་ཕིང་སྲིད་འཛིན་བྱས་རྗེས་ད་ལོ་ག་ཚོད་འགྲོ་གི་ཡོད་རེད་ད། རེད་བ། རྒྱ་ནག་ནང་ལ་ཡ་ཁོ་ཚོ་མི་མང་ཚོ་གི་ངོས་ནས་ཡིན་པ་ནས་གཞུང་དེ་ཁས་ལེན་ཡས་ཀྱི་གནས་སྟངས་ཁོ་རང་ཡོང་གི་མི་འདུག་བ་ཞེས་བྱས་ད། ང་ཚོ་དེ་མང་གཙོའི་གི་སྒྲིག་འཛུགས་ཅིག་ཡོད་དེ་ང་ཚོ་ཚང་མས་གི་ད་དེ་དགོངས་པ་བཞེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་དེ་ནས་ཕྱི་ཟླ་6་པའི་གི་ཚེས་14་91ལ་ཡ་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ང་རང་ཚོ་ཐོག་མའི་གི་ད་བོད་མི་གི་བཅའ་ཁྲིམས་ང་ཚོ་ད་ལྟ་དེབ་ལྗང་ཁུ་ཅིག་དེང་སང་ཚང་མའི་ལག་པ་ལ་འཁྱེར་གྱི་འདུག་ང་ཚོ་བཅའ་ཁྲིམས་འདི་སྐབས་དེ་དུས་གཏན་འབེབས་ཆགས་པ་རེད། ཐོག་མ་རྩ་ཁྲིམས་ཟེར་ཅིག་གསུང་གི་འདུག་ད་དེང་སང་བཅའ་ཁྲིམས་ཀོན་སི་ཊི་ཊུ་ཤན་ནས་ཅར་ཊར་རེད་བ། ཅར་ཊར་ཅིག་རེད་ད་དེང་སང་གསུང་གི་ཡོད་རེད། ཁྱད་པར་ག་རེ་ཡོད་རེད་ཟེར་ཅིག་གསུངས་ན་ད་གཅིག་པ་གཅིག་པ་བཟོ་འདྲ་ཅིག་ད་རེད། ཡིན་པས་ནས་ད་རྒྱལ་ཁབ་ཅིག་ཡོད་ན་ཁོ་ལ་ཡ་ཀོན་སི་ཊི་ཊུ་ཤན་བ་རྩ་ཁྲིམས་ཨ་ནི་སྒྲིག་འཛུགས་ཅིག་དཔེར་ན་མཉམ་འབྲེལ་རྒྱལ་ཚོགས་ལ་ཡ་ཅར་ཊར་དེ་འདྲའི་གི་ད་འགྲེལ་བཤད་ཅིག་རྒྱག་མཁན་ཡོང་གི་འདུག་བ། འོ་འདི་འདྲ་བོ་ཅིག་རེད་ཤག་དེ་ནས་ད་གང་ལྟར་2011ནས་བྱས་རྗེས་ང་ཚོ་ད་བཀའ་བློན་ཁྲི་པ་བདམས་ཡ་ད་དེ་འདྲའི་གི་གནས་བབ་ཅིག་བྱུང་བ་རེད། ཨ་ནི་2011ལ་ཡ་ད་རྒྱལ་ཁབ་ཚང་མས་ཀྱིས་ང་ཚོ་ཅིག་རྒྱབ་བཤིག་རྒྱབ་བྱས། ཨ་ནི་ལོ་རྒྱུས་དེ་ཚོ་གཟིགས་པ་ཡིན་ན་དུས་དང་སྐབས་ལ་ཡ་ད་གནས་ཚུལ་ཡིན་ནའི་འགྱུར་བ་ཆེན་པོ་འགྲོ་ཡ་གི་གནས་སྟངས་ཡང་ཡོང་བསྡད་ཀྱི་འདུག་བ། དཔེར་ན་ཨ་རི་ཡིན་པ་ནས་ཨ་རི་ལ་ཡ་9/11རྗེས་ལ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་བ་རེད་བ། རེད་བ། འོ་དེ་འདྲ་གི་ད་རྒྱལ་ཁབ་ཀྱི་སྲིད་བྱུས་ཁོ་རང་ལ་ཡ་འགྱུར་བ་འགྲོ་ཡ་ཡིན་ཏེ། དམག་ཆེན་དང་པོ་རྗེས་ལ་ཡ་སྲིད་བྱུས་ལ་འགྱུར་བ་འགྲོ་ཡ། དམག་ཆེན་གཉིས་པ་རྗེས་ལ་ཡ་སྲིད་བྱུས་ལ་འགྱུར་བ་འགྲོ་ཡ་དེ་འདྲ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་བ། ད་ང་ཚོའི་གཞུང་དེ་ད་ད་ལྟ་རྒྱ་གར་ནང་ལ་ཡ་གནས་བསྡད་པ་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ད་གང་ལྟར་2011ལ་ཡ་ཨ་ནི་གོང་ས་མཆོག་གིས་ད་གང་ལྟར་དམངས་གཙོ་རང་གི་ལམ་ལུགས་ཀྱི་ཐོག་ནས་ད་ཅིག་ག་རེ་ཟེར་ཆབ་སྲིད་ཀྱི་སྐུ་དབང་མར་བཞག་བྱས་མི་མང་ལ་ཡ་གནང་བ་རེད་བ། དེ་བཞིན་དུ་བསམ་པ་ལ་ཡ་ད་ད་ལྟའི་ཆ་ལ་ཡ་ང་ཚོའི་སྒྲིག་འཛུགས་འདི་དམངས་གཙོ་ཀ་བ་གསུམ་ད་རང་བཙན་ཡོད་པའི་གི་ཅིག་རྒྱལ་ཁབ་རང་ནང་བཞིན་འདྲ་བོ་ཞིག་ནས་ང་ཚོ་ད་འགྲོ་ཡ་གི་གནས་སྟངས་རེད་བ། ད་ཡིན་ནའི་རང་བཙན་ཡོད་པའི་རྒྱལ་ཁབ་ནང་བཞིན་སྐད་ཆ་སྐད་ཡོང་ཐུབ་ཡ་ཡོད་མ་རེད། དཔེར་ན་ང་ཚོ་ཡིན་པ་ནས་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ང་ཚོ་ད་བཅའ་ཁྲིམས་འདི་ང་ཚོ་གལ་ཆེ་ཤོས་ང་ཚོ་གོ་བ་ལ་བཞག་གི་ཡོད་ཟེར་ཞུ་གི་ཡོད། ད་ཡིན་པ་ནས་ང་ཚོ་ཨ་རི་ལ་ཡ་བསྡད་ནས་ཨ་རི་མི་སེར་ཡིན་པའི་ཆ་ནས་ཨ་རི་གི་རྩ་ཁྲིམས་འདི་ཡིན་པ་ནས་ང་ཚོ་སྲུང་བརྩི་མ་ཞུ་རང་ཞུ་རེད་བ། རྒྱ་གར་ཡིན་པ་ནས་ད་ག་རང་རེད། རྒྱ་གར་ལ་བཞུགས་མཁན་ཚོ་ཡིན་པ་ནས་བོད་གཞུང་གི་ང་ཚོ་བཅའ་ཁྲིམས་འདི་རྩ་ཆེན་པོ་གལ་ཆེན་པོ་ཡིན་ད་ཡིན། ཡིན་པ་ནི་རྒྱ་གར་དེ་ཚོ་གི་ཤུགས་འདི་ལུང་པ་དེ་གི་རྩ་ཁྲིམས་དེ་ང་ཚོ་བརྩི་སྲུང་བྱེད་དགོས་ཀྱི་ཡོད་རེད་བ། འདུག་བྱས་རྗེས་ད་གང་ལྟར་དམངས་གཙོ་ཀ་བ་གསུམ་འདི་འཛིན་སྐྱོང་བཀའ་ཤག་ད་three pillars of government རེད་བ། གཞུང་གཅིག་གི་དམངས་གཙོ་ཀ་བ་གསུམ་ནང་ལ་ཡ་ཨ་ནི་འཛིན་སྐྱོང་བཀའ་ཤག་executive bodies རེད་བ། ཨ་ནི་གྲོས་ཚོགས་legislative body ཨ་ནི་ཁྲིམས་ཞིབ་ལས་ཁང་judiciary ད་ལྟ་དམངས་གཙོ་ཀ་བ་གསུམ་འདི་རེད། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ད་སྤྱི་འཐུས་ང་ཚོ་འདྲ་བ་ཡིན་ན་ཨ་ནི་ག་རེ་ཟེར་བ་རེད། ཁྲིམས་བཟོ་མཁན་legislative body རེད་བ། འདི་ཆགས་བསྡད་ཀྱི་རེད་བ། འཛིན་སྐྱོང་བཀའ་ཤག་གི་executive body ཨ་ནི་Supreme Court ང་ཚོ་ཁྲིམས་ཞིབ་པ་ཚོ་ཁྲིམས་བཟོ་ལས་ཁང་འདི་རེད། ད་སོང་ཙང་འདི་འོག་ལ་ཡ་ད་ང་ཚོ་འགྲོ་ཡ་གི་འབད་བརྩོན་བྱེད་བཞིན་ང་ཚོ་འགྲོ་གི་ཡོད་རེད་བ། སྒྲོམ་གཞི་འདི་འོག་ལ་ཡ། སྤྱི་འཐུས་ལྷན་ཚོགས་འདྲ་བོ་ཡིན་ན་ད་ང་ཚོ་ད་ལྟའི་ཆ་ནས་སྤྱི་འཐུས་45ཡོད་རེད། དེ་45ནང་ལ་ད་ང་ཚོ་ཡོང་སྟངས་འདི་ཆོལ་ཁ་ཆོས་ལུགས་ཕྱི་རྒྱལ་ཁག་ཆོལ་ཁ་ནས་ཆོལ་ཁ་གསུམ་ནས་10 10 10 བདམས་བྱས། མདོ་སྟོད་10 མདོ་སྨད་10 དབུས་གཙང་ནས་10 བདམས་བྱས་30། ཆོས་ལུགས་ལྔ། གཡུང་དྲུང་བོན་གཙོས་པའི་ཆོས་ལུགས་ལྔ་རེད་བ། དགེ་ལུགས་ས་སྐྱ་བཀའ་བརྒྱུད་རྙིང་མ་བོན་ནས་གཉིས་གཉིས་བྱས་བྱས་40། དེ་ནས་ཨ་རི་ནས་གཉིས། ཡུ་རོབ་ནས་གཉིས། ཨོ་སི་ཀྲེ་ལི་ཡ་ནས་གཉིས་བྱས་བྱས་གཅིག་བྱས་བྱས་45འདུག་ཆགས་བསྡད་ཡོད་རེད་བ། ང་ཚོ་འོས་བསྡུ་ད་ང་ཚོ་ལོ་ལྔ་ལྔ་ཟེར་ཡ་ང་ཚོ་འོས་བསྡུ་བྱེད་ཀྱི་ཡོད་རེད། འོས་བསྡུ་འདི་ད་འཛམ་བུ་གླིང་ནང་ལ་ཡོད་པའི་གི་ད་ས་ཆ་ཚང་མ་ལ་ཡ་ད་ དམིགས་བསལ་ཞེ་པོ་ཅིག་ནན་དྲག་ཞེ་པོ་ཅིག་གནས་སྟངས་ཅིག་འོག་ལ་ཡ་ང་ཚོ་སྲིད་སྐྱོང་གི་འོས་བསྡུ་ཅིག་ཕུལ་དུས་ཕུལ་ཡོད། ད་ག་ནང་བཞིན་སྤྱི་འཐུས་ཀྱི་འོས་ཤོག་ཕུལ་བྱས་ད་ང་ཚོ་2026་ལ་ཡ་ད་ང་ཚོ་འོས་བསྡུ་ཆེན་མོ་ཞིག་སླེབས་ཀྱི་རེད་བ། ལོ་ལྔ་སྲིད་སྐྱོང་གི་ད་དུས་ཡུན་དེ་ཊརམ་དེ་ལོ་ལྔ་རེད། སྤྱི་འཐུས་ཀྱི་ཊརམ་དེ་ལོ་ལྔ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་ད་པར་ལི་མེན་ཊི་ང་ཚོ་གྲོས་ཚོགས་དེ་ད་ལོ་ལ་ཡ་ཐེངས་མ་གཉིས་ཚུགས་ཀྱི་ཡོད་རེད། ཕྱི་ཟླ་གསུམ་པ་ལ་ཡ་གཅིག་ཨ་ནི་ཕྱི་ཟླ་དགུ་པ་ལ་ཡ་གཅིག་ཚུགས་ཀྱི་ཡོད་རེད་བ། ད་ཕྱི་ཟླ་གསུམ་པ་དེ་ད་སང་ཉིན་གནངས་ཉིན་ཚུགས་འགྲོ་གི་ཡོད་རེད། ཕྱི་ཟླ་གསུམ་པའི་གི་ཚེས་ག་ཚོད་རེད། 17་ནས། དེའི་ཕྱི་ཟླ་གསུམ་པའི་གི་གྲོས་ཚོགས་དེ་སྔོན་རྩིས་དང་འབྲེལ་བའི་གྲོས་ཚོགས་ད་བྷ་ཇེཊ་སེ་ཤན་ཟེར་བ་ཞིག་རེད་བ། དེ་ནས་ཕྱི་ཟླ་དགུ་པ་དེ་ང་ཚོ་ད་ལས་བསྡོམས་ཀྱི་གྲོས་ཚོགས་ཟེར་གི་རེད་གསུང་གི་འདུག་བ། རི་པོར་ཊི་གི་གྲོས་ཚོགས་ཡོད་རེད་བ། ཕྱི་ཟླ་གསུམ་པ་དེ་ཡ་ད་འཛིན་སྐྱོང་བཀའ་ཤག་གི་སྔོན་རྩིས་བཀའ་འཁྲོལ་དེ་ཚོ་འདི་ང་ཚོ་ད་བཀའ་འཁྲོལ་གནང་ཚར་བའི་རྗེས་ལ་ད་འདི་ག་ནས་ལས་ཀ་ཅིག་བྱས་ད་ཨ་ནི་ག་ཚོད་རེད། སྙན་ཐོ་ཟེར་ན་སྙན་ཐོ་རི་པོར་ཊི་འདི་ཅིག་ཕུལ་བྱས་ཨ་ནི་འདི་གང་འདི་ཡ་ང་ཚོ་ཕྱི་ཟླ་དགུ་པ་དེ་ཡ་བགྲོ་གླེང་ཡོང་གི་རེད་བ། སོང་ཙང་ད་གྲོས་ཚོགས་སྐབས་རེ་ཉི་མ་10། སྐབས་རེ་ཉི་མ་9། སྐབས་རེ་ད་ད་ལན་ཉི་མ་13་ཚུགས་ཀྱི་འདུག་བ། དེ་འདྲ་རེད་ཤག་ཨ་ནི་ཚུགས་པའི་སྐབས་ལ་ཡ་ད་ང་ཚོ་གཙོ་བོ་འདྲ་བོ་དེ་ད་ལྷན་ཁང་བདུན་ཡོད་རེད་བ། ལྷན་ཁང་བདུན། ཆོས་རིག་ནང་སྲིད། འཕྲོད་བསྟེན། ཕྱི་དྲིལ། བདེ་སྲུང་། ཆོས་རིག་ཨ་ནི་ཤེས་རིག་བྱས་བྱས་ད་བདུན། ཨ་ནི་ཉི་མ་10་ཡིན་ནའི་ད་ཉི་མ་10་དེ་ནང་ལ་ཡ་ད་ལྷན་ཁང་བདུན་གྱིས་ཨ་ནི་ང་ཚོ་ད་ལས་བསྡོམས་ཟེར་ནའི་རེད། སྔོན་རྩིས་ཟེར་ནའི་རེད། འདི་འདྲའི་གི་ཐོག་ལ་ཡ་ང་ཚོ་བགྲོ་གླེང་ཡོང་གི་ཡོད་རེད། ད་དེང་སང་ང་ཚོ་གྲོས་ཚོགས་ཚུགས་པའི་སྐབས་སུ་ཁོ་ཐད་ཀར་རྒྱང་སྲིང་ཅིག་འགྲོ་གི་ཡོད་རེད་བ། ལའིབ་ཅིག་སྟོན་གྱི་ཡོད་རེད། ད་ཚང་མ་གཟིགས་ཡ་ཡོད་རེད་ད། རེད་བ། སོ་སོའི་གི་ད་ལམ་ཤར་བའི་གི་འཐུས་མི་གིས་ག་རེ་བཤད་ཀྱི་འདུག་ག་རེ་བཤད་ཀྱི་འདུག་སུ་མཉམ་དུ་འགྲོ་གི་འདུག་སུ་མཉམ་དུ་འགྲོ་གི་མི་འདུག་ཚང་མ་གཟིགས་ཡ་ཡོད་རེད། ད་ཕྱི་གསལ་ནང་གསལ་རེད་བ། དེ་རེད། སོང་ཙང་ང་ཚོ་འདྲ་བོ་ཡིན་ན་ད་གྲོས་ཚོགས་ནང་ལ་ཡ་ད་བྱང་མངའ་རིས་ཀྱི་སྤྱི་འཐུས་ཤིག་ཡིན་པའི་ཆ་ནས་ང་ཚོ་ཆོལ་ཁ་གསུམ་གྱི་མི་མང་གིས་བླུགས་ནས་ཡར་བསྡད་བཞག་པའི་གི་འཐུས་མི་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་འདི་གཞི་བཟུང་གིས་ང་ཚོ་བསམ་བློ་སྐྱིད་བྱས་ལས་ཀ་བྱས་ཏེ་འབད་བརྩོན་བྱེད་ཀྱི་ཡོད་རེད་བ། གྲོས་ཚོགས་ནང་ལ་ཡ་ད་གནད་དོན་མང་པོ་སྒང་ལ་ཡ་བགྲོ་གླེང་ཡོང་གི་ཡོད་རེད་ད། ད་ཉི་མ་10། 11། 12་ཀྱི་ད་ཅིག་བརྒྱུད་རིམ་ཅིག་ནང་ལ་ཡ་ཆ་ཚང་ཅིག་གཟིགས་དགོས་རེད་ཅེ་ན་གནད་དོན་མང་པོ་ལྷན་ཁང་རེ་རེ་གི་གནད་དོན་སྒང་ལ་ཡ་བགྲོ་གླེང་ཡོང་གི་ཡོད་རེད། ཡང་སྐབས་རེ་སྐབས་རེ་སྤྱི་ཚོགས་ནང་ལ་ཡང་ཁོང་ཚོ་གྲོས་ཚོགས་དེ་ཚུགས་པའི་སྐབས་ལ་རྙོག་དྲ་རྐྱང་རྐྱང་བཤད་ཀྱི་འདུག་འཁྲུག་པ་རྐྱང་རྐྱང་རྒྱག་གི་འདུག་ལབ་ཡ་གི་འདྲ་ཡོང་གི་འདུག་བ། ད་ཡིན་པས་ནས་ཁོ་ཡོང་གི་ཡོད་རེད། དེ་ཚོ་གནས་ཚུལ་ཡང་ཡོང་གི་ཡོད་རེད། ད་འཁྲུག་པ་ཞེ་དྲག་རེད་བསམ་བསམ་བགྲོ་གླེང་ཡོང་གི་འདུག་ཡིན་པས་ནས་ཉི་མ་10་10་ཆ་ང་ཚོ་འཁྲུག་པ་སྐད་ཆ་བསྡད་ཀྱི་ཡོད་མ་རེད་བ། རེད་བ། འདི་གནས་ཚུལ་ཡིན་དུ་ཡོང་གི་འདུག་མང་ང་དེ་དུས་ཚོད་མང་ང་དེ་དངོས་གནས་རང་ཡིན་ད། རེད་བ། ང་ཚོ་སྒྲིག་འཛུགས་སྲ་བརྟན་ག་འདྲས་བཟོ་དགོས་འདུག་ང་ཚོ་དཀའ་ལས་ག་འདྲས་རྒྱག་དགོས་འདུག་ང་ཚོ་བསམ་ཚུལ་གསར་བ་ག་རེ་གནང་ན་ཡོད་པ་འདོན་སྤེལ་བྱེད་དགོས་འདུག་འདི་འདྲའི་སྒང་ནས་བགྲོ་གླེང་ཡག་ཐག་ཆོད་ཡོང་གི་ཡོད་རེད། ཡོང་གཞི་བཟུང་གིས་ང་ཚོ་ད་མང་ཆེ་གྲོས་ཆོད་བཞག་བྱས་གང་ལྟར་འགྲོ་གི་ཡོད་རེད། ཨ་ནི་གྲོས་ཚོགས་གོང་དུ་ཞུས་པ་ནང་བཞིན་རེད། ང་ཚོ་ཁྲིམས་ལས་འགན་གཙོ་བོ་དེ་ཁྲིམས་བཟོ་མཁན་རེད། ཁྲིམས་བཟོ་ལྷན་ཁང་ལེ་ཇིས་ལེ་ཤན་རེད་བ། ད་ག་ནང་བཞིན་ད་ཅིག་ག་རེ་ཟེར་དགོས་རེད། ང་ཚོ་འཛིན་སྐྱོང་བཀའ་ཤག་གི་ཕྱག་ལས་གནང་བ་དེ་ཚོ་ལ་ཡང་ང་ཚོ་ངོས་ནས་ད་དྲི་བ་ཡོད་ན་ག་རེ་ཡིན་ནའི་ད་ག་རེ་ཡ་བཟོ་ར་ཅིག་དྲི་བ་checks and balance ལྗིད་མཉམ་སྟངས་འཛིན་ཞེས་བྱ་ལབ་ཀྱི་འདུག་བ། དེ་རེད་བ། གྲོས་ཚོགས་ཀྱི་ད་བཀའ་ཤག་གི་འཛིན་སྐྱོང་བཀའ་ཤག་གི་ཕྱག་ལས་གནང་གི་འདི་ཚོ་སྒང་ལ་ཡ་ལྗིད་མཉམ་སྟངས་འཛིན་checks and balance རེད་བ། འོ་ཤེས་བྱ་ད་ང་ཚོ་དམངས་གཙོ་ཀ་བ་གསུམ་གྱི་གནས་སྟངས་འདུག་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོ་སྤྱི་འཐུས་ཀྱི་ལས་འགན་དེ་ད་ཁྲིམས་བཟོ་ཡ་གི་ལས་འགན་དེ་ཡིན་པ་གང་ཞིག་ལ་ཡ་ཡང་ང་ཚོ་བོད་པ་ཅིག་ཡིན་པ་ཆ་ནས་ང་ཚོ་ཡང་འགན་ཅིག་ཡོད་བསྡད་པ་ཅིག་རེད་བ། ཁྲིམས་བཟོ་ཡིན་གཅིག་པ་ཅིག་ལ་ནི་དེ་ཡང་མ་རེད་བ། ང་ཚོ་ལས་ཀ་བྱེད་དགོས་ཀྱི་ཡོད་རེད། ལས་འགུལ་སྤེལ་དགོས་ཀྱི་ཡོད་རེད། བོད་ལ་དཀའ་ངལ་ད་ལྟ་ཡིན་མུ་མཐུད་ནས་གནས་བསྡད་ཡོད་རེད། དེ་ཐོག་ལ་ང་ཚོ་ག་རེ་བྱེད་ཀྱི་མི་འདུག་བསམ་པ་ལ། ང་ཚོ་ལ་ཡ་སྤྱི་འཐུས་ཅིག་ཡིན་པ་ཆ་ནས་སྡིངས་ཆ་ཅིག་ག་རེ་ཡོད་རེད་ལབ་ན། ང་ཚོ་ཞུ་གཏུག་བྱེད་ཡ་གི་ང་ཚོ་ལ་གོ་སྐབས་ཅིག་དང་སྡིངས་ཆ་ཅིག་རག་གི་ཡོད་རེད་ད། འདི་འདྲའི་ཅིག་གི་ཐོག་ནས་ཡང་སོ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 ་གི་ཡང་རྒྱ་གར་ལ་ཡོད་པ་ནས་རྒྱ་གར་ལ་ཡ་ཡོད་པའི་སྤྱི་འཐུས་ཚོ་ཕ་གིའི་རྒྱ་གར་གྱི་འཐུས་མི་ཚོ་ལ་ཡ་བཅར་ཡ་ད་འདི་འདྲའི་གི་ཞུ་གཏུག་གི་ལས་རིམ་མི་འདྲ་སྤེལ་བསྡད་ཀྱི་འདུག་ང་ཚོ་དེ་ཨ་རི་ལ་ཡིན་པ་ནས་ད་གཙོ་བོ་འདྲ་བོ་དེ་ཨ་རི་ལ་ད་ཝ་ཤིང་ཊོན་ཌི་སི་ནང་ལ་ཡ་དོན་གཅོད་ལས་ཁུངས་ཡོད་རེད། ཨའི་སི་ཊི་གི་ཡག་ཐག་ཆོད་གནང་བྱས་ད་ཕ་གི་ལ་གནང་གི་ཡོད། དེ་ལ་ཡ་ང་ཚོ་ཡང་རྒྱབ་སྐྱོར་ཞུ་ཡ་ད་འདི་འདྲའི་གི་གནས་སྟངས། ད་ག་ནང་བཞིན་ད་ང་རང་སོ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 ་གི་ས་གནས་ལ་ཡ་ང་ཚོ་ཨ་རི་གི་གྲོས་ཚོགས་འཐུས་མི་ཚང་མ་སོ་སོ་ས་གནས་ནས་ཡར་འགྲོ་གི་ཡོད་རེད་མ་གཏོགས་ཡ་ནས་མར་སླེབས་ཡོད་མ་རེད་བ། ཀ་ལི་ཧྥོར་ནི་ཡ་ལ་གྲོས་ཚོགས་འཐུས་མི་དེ་སོ་སོ་ས་གནས་ལ་ཡོད་དུས་ཙམ་པ་ལ་ཨ་ནི་ང་ཚོ་ས་གནས་ས་ལ་ལས་འགུལ་སྤེལ་བྱས་བཅར་ཡས་དང་ཞུ་གཏུག་བྱེད་ཡས། དཔེར་ན་ང་མི་ནི་སོ་ཊ་བསྡད་ཀྱི་ཡོད། མི་ནི་སོ་ཊ་ལ་ཡང་ང་ཚོ་ད་ལྟ་ཚོགས་ཆུང་བཙུགས་བྱས་གང་ལྟར་ཚོགས་པ་བདུན། དབུས་གཙང་དང་མདོ་སྨད། མདོ་སྨད་ཡོད་མ་རེད། མི་ནི་སོ་ཊ་ལ་མདོ་སྟོད་དང་གཞོན་ནུ་དང་བུད་མེད་དང་དབུ་མའི་ལམ་ཚང་མ་མཉམ་དུ་ཁྲིད་བྱས་ང་ཚོ་ལས་འགུལ་སྤེལ་བའི་ཟླ་ཉིན་ད་ལྟ་བོད་རྒྱ་དཀའ་ངལ་སེལ་ཡག་གི་ཁྲིམས་འཆར་ཅིག་ཡོད་པ། Resolve Tibet Act ལབ་ཡ་དེ་འདི་སྒང་ལ་ང་ཚོ་ཡག་ཐག་ཆོད་བྱུང་ཡོད་རེད། གྲོས་ཚོགས་འཐུས་མི་ཆ་ཚང་གིས་རྒྱབ་སྐྱོར་གནང་ཡོད་རེད་ས་གནས་ཀྱི། སོ་དེ་འདྲའི་ཡང་ང་ཚོ་གཅིག་ག་རེ་ཟེར་བོད་པ་ཅིག་ཡིན་པའི་ཆ་ནས་རེད་བ། ང་ཚོ་ལས་འགན་ཚང་མ་ནང་ལ་ཡོད་རེད་བ། འོ་འདུག་བྱས་རྗེས་ད་དེ་གནད་འགག་ཞིག་ཆགས་ཀྱི་འདུག་ད་ག་ནང་བཞིན་ད་ང་ཚོ་དམ་ས་ལ་ག་རེ་ཟེར་སྒྲོམ་གཞི་གི་འོག་ལ་ཡ་ད་ད་ལྟ་ཆོལ་ཁ་སྒྲོམ་གཞི་རེད་བ། ཆོས་ལུགས་ག་རེ་ཟེར་ཆོལ་ཁ་བྱས་ཆོས་ལུགས་བྱས་ཨ་ནི་ད་ལྟ་ཕྱི་རྒྱལ་སྤྱི་འཐུས་དེ་གི་སྒྲོམ་གཞི་ཅིག་བྱས། བཅའ་ཁྲིམས་ནང་ལ་ཡ་ད་ང་ཚོ་ཆོས་སྲིད་ཟུང་འབྲེལ་ལབ་ཡ་ཚིག་གི་འདྲ་ཡོད་རེད། ད་ང་ཚོ་ད་ག་རེ་ཟེར་ཆོས་ལུགས་ཀྱི་སྤྱི་འཐུས་སླེབས་ཡ་གི་གནས་སྟངས་འདྲ་ཡོང་གི་ཡོད་རེད། ད་ག་ནང་བཞིན་ད་ང་ཚོའི་དམངས་གཙོའི་དེ་ད་ཅིག་ག་རེ་ཟེར་དགོས་རེད་བ། ཆབ་སྲིད་ཚོགས་པ་མེད་པའི་གི་ད་གནས་སྟངས་party-less democracy། ད་སྤྱི་ཚོགས་ནང་གི་བསམ་ཚུལ་ཡིན་འདྲ་ཡོང་གི་ཡོད་པ། པར་ཊི་དགོས་འདུག་ལབ་བསམ་ཚུལ་ཡིན་འདྲ་ཡོང་གི་ཡོད་རེད། སྔོན་མ་ཡིན་འདྲ་བྱུང་ཤག་སྔོན་མ་གཞོན་ནུ་གི་ཕ་གིའི་ལས་ཀ་དང་གྲོས་ཚོགས་ལ་ཡ་ཡིན་འདྲ་ཡི་གེ་ཕུལ་བྱས་གང་ལྟར་ང་ཚོ་པོ་ལི་ཊི་ཀལ་པར་ཊི་དགོས་འདུག་ལབ་ཡ་ད་དེ་འདྲའི་གི་གནས་སྟངས་སྔོན་མ་སྐུ་མདུན་གྱིས་བཀའ་སློབ་དེ་འདྲ་ཕེབས་བྱས་གང་ལྟར་གཞོན་ནུ་གི་དམངས་གཙོ་ཚོགས་པ་ལབ་ཡ་ཅིག་འདུག་བ། དམ་ས་ལ་ལས་པོ་ལི་ཊི་ཀལ་པར་ཊི་ཅིག་ཚུགས་པ་རེད་སྔོན་མ། འོ་དེ་འདྲའི་གི་གནས་སྟངས་ཡང་ཡོང་གི་ཡོད་རེད་བ། སོང་ཙང་ག་རེ་བསམ་ཚུལ་ཡོང་གི་ཡོད་རེད། བགྲོ་གླེང་ཅིག་ཡོང་གི་རེད། བརྒྱུད་རིམ་ཅིག་གི་ཐོག་ནས་ཡང་འགྱུར་བ་འགྲོ་ཡ་ཡང་འདྲ་ཡོང་གི་ཡོད་རེད་བ། ང་ཚོ་བོད་པའི་དམངས་གཙོ་ཟེར་ཞུ་བའི་སྐབས་ལ་ཡ་ད་ང་ཚོ་མ་འདྲ་ཅིག་ག་རེ་ཡོད་རེད་ཟེར་ཞུ་ན། གོང་དུ་ཞུ་བ་ནང་བཞིན་རེད། ང་ཚོ་བཙན་བྱོལ་ནང་ལ་ཡ་ཡོད་པའི་གི་གནས་སྟངས། རྒྱལ་ཁབ་གཞན་ནང་ལ་ཡ་ཡོད་པའི་གི་གནས་སྟངས་ཀྱི་དམངས་གཙོ་རེད་བ། ང་ཚོ་ང་རང་ཚོ་བོད་པའི་དམངས་གཙོ་འདི་ད་བོད་ག་ཚོད་དམིགས་བསལ་བཟོ་རོགས་བྱེད། རང་བཙན་ཡོད་པའི་གི་རྒྱལ་ཁབ་གཞིར་བཟུང་ང་ཚོ་འགྲོ་ཐུབ་ཡ་གི་གནས་སྟངས་ཡིན་འདྲ་ཡོད་མ་རེད་བསམ་གྱི་འདུག་རེད་བ། འདི་ང་ཚོ་དགོངས་པ་བཞེས་དགོས་འདུག་ཡིན་ནའི་དམངས་གཙོ་ཞུ་བའི་སྐབས་ལ་ཡིན་པ་ནས་རྒྱལ་ཁབ་ཚང་མ་ལ་སོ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 ་གི་དམངས་གཙོའི་འགྲེལ་བཤད་ཡོང་གི་འདུག་བ། ང་ཚོའི་དམངས་གཙོ་ག་རེ་རེད་ཟེར་ན། ང་ཚོའི་དམངས་གཙོ་དེ་Tibetan democracy རེད་ཟེར་ཏེ་ཤོད་ཡ་ཅིག་ཡོད་རེད་བ། ཨ་ནི་ཨ་རི་དེ་ཨ་རིའི་American democracy། རྒྱ་གར་ཡིན་ན་རྒྱ་གར་democracy། རྒྱ་མི་ཡིན་ན་ཁོང་ཚོའི་མཚམས་མཚམས་དམངས་གཙོ་ཡིན་མདོག་མདོག་བྱེད་ཀྱི་འདུག་བ། Chinese democracy ཞེས་བྱས། དེ་བདེན་པ་དངོས་གནས་ཆགས་ཀྱི་ཡོད་མ་རེད་བ། ད་ཨ་རི་གི་གནས་སྟངས་འདྲ་བོ་གཟིགས་པ་ར་ཅིག་ན་American democracy དེ་ད་འཛམ་བུ་གླིང་ནང་ལ་ཡ་ད་ཡག་ཤོས་ཡིན་བཟོ་འདྲ་ཅིག་ད་ཁོང་ཚོ་ངོམ་གྱི་ཡོད་རེད་བ། ད་ཡིན་ན་ཨ་རི་གི་དེ་དམངས་གཙོ་ལ་ཡ་ཁོ་ཡག་ཤོས་ཡིན་ལབ་ཡ་འདི་གལ་མི་འདུག་བ། ད་ལྟའི་གི་ད་ཅིག་གཞུང་དེ་གི་གནས་སྟངས་ཅིག་ཡོང་གི་ཡོད་རེད་རེད་བ། བསམ་ཚུལ་འདྲ་མིན་སྣ་ཚོགས་ཡོང་གི་ཡོད་རེད། ཁ་སང་ཁེ་ཉིན་ང་གང་ལྟར་སྲིད་འཛིན་གྱིས་བཀའ་རྒྱ་བཏང་བྱས་བཀའ་རྒྱ་མང་པོ་ཅིག་བཏང་ཡོད་རེད་བ། Executive order དེ་ཚོ་ལ་ཡ་ད་ལྟ་ཨ་རི་ནང་ལ་ད་ང་ཚོ་དོ་སྣང་བྱེད་ཀྱི་གཟིགས་པ་ར་ཅིག་ན་ཨ་རི་གི་ཁྲིམས་ཞིབ་ལས་ཁང་Supreme Court གིས་ད་དེ་ཚོ་ལ་ཡ་གདོང་ལེན་བྱེད་ཀྱི་དེ་འགྲིག་མི་འདུག་ཅེས་གསུང་བའི་སྐབས་ལ་ད་གྲོས་ཚོགས་འཐུས་མི་ཚོ་གིས་སུ་གང་ལ་ཡ་སུ་ཡོད་རེད་ལབ་ཡ་ཅིག་འདི་གི་ཐོག་དེང་སང་བགྲོ་གླེང་ཡོང་གི་ཡོད་རེད། ཨ་རི་ནང་ལ་ཡ་ཁྲིམས་ཞིབ་པ་ལ་ཡ་ག་རེ་ཟེར་པ་ཝར་ཆེ་ཤོས་ཡོད་རེད། ཡང་ན་སྲིད་འཛིན་ལ་ཡོད་རེད་ལབ་ཡ་གི་ཡིན་རེད་ཡོང་གི་འདུག་ཨ། ཨ་ནི་ཐག་གཅོད་སུ་གིས་བྱེད་ཀྱི་རེད་ད། སྲིད་འཛིན་ལ་པ་ཝར་ཆེ་ཡོད་རེད། Supreme Court ལ་པ་ཝར་ཆེ་ཡོད་རེད། ང་ཚོ་འདུག་ས་ཚང་མ་Supreme Court གི་ད་ཁྲིམས་འགྲེལ་བཤད་རྒྱག་མཁན་དེ་Supreme Court རེད་བ། ཡིན་པ་ཚོ་ཅིག་ཡོད་རེད་བ། ད་ཡིན་ནའི་དེ་གྲོས་ཚོགས་འཐུས་མི་ཚོ་ག་རེ་ལབ་ཀྱི་ཡོད་རེད་ལབ་ན། མ་རེད་མ་རེད། སྲིད་འཛིན་ལ་ཡ་མཐོ་ཤོས་ཡོད་རེད་ད། མཐོ་ཤོས་དགོས་ཀྱི་ཡོད་རེད་ད་ལབ་ཡ་གི་བགྲོ་གླེང་ཅིག་ཡོང་གི་ཡོད་རེད་ད། ང་ཚོ་དེ་ཨ་རིའི་དམངས་གཙོ་རེད། ཨ་ནི་འོས་བསྡུ་གི་བརྒྱུད་རིམ་ཅིག་གཟིགས་པ་ར་ཅིག་ལ་སྔོན་མ་2016ལ་ཡ་ཧི་ལ་རི་ཀླིན་ཊོན་དང་ཊྲམ་ལངས་པའི་སྐབས་ལ་རེད་བ། འོས་ཤོག་མང་ང་དེ་ཧི་ལ་རི་ཀླིན་ཊོན་ལ་རག་རེད་བ། རེད་བ། ནས་སྲིད་འཛིན་ཊྲམ་ཆགས་བསྡད་འདུག་ཨ་རི་གི་དེ་ག་ས་འོས་ཤོག་གི་བརྒྱུད་རིམ་དེ་ཡང་ལོགས་ཀ་ཅིག་Electoral College གི་གནས་སྟངས། Popular Vote གི་གནས་སྟངས། མི་རེ་རེ་གི་vote རེ་རེ་དེ་ང་ཚོ་རྩིས་པ་ར་ཅིག་ན་ཧི་ལ་རི་ཀླིན་ཊོན་མང་ང་རག་ཡོད་རེད། ནས་ཨ་རི་གི་སིས་ཊམ་ལོགས་ཀ་རེད། ཨ་རིའི་Electoral College ཟེར་གྱི་ཡོད་རེད་བ། ང་ཚོ་ཞིབ་ཕྲ་ཞིག་འགྲོ་མ་དགོས་པ་བྱས་ཡིན་ནའི་གནས་སྟངས་ཡིན་འདྲ་རེད་བ། ད་དམངས་གཙོ་ཡིན་ལབ་ཀྱི་ཡོད་རེད་བ། འོ་དེ་འདྲའི་གི་གནས་སྟངས་ཅིག་རེད། ལགས་སོ། ད་ང་ཚོ་ཡིན་པ་ནས་ད་ལྟ་ད་ཨ་རི་ལ་ཡ་ང་ཚོ་བོད་པའི་གི་ག་ས་ང་ཚོ་སྤྱི་ཚོགས་ནང་ལ་ཡ་བསམ་ཚུལ་འདི་ཡོང་གི་འདུག་ཨ། མི་གཅིག་ལ་ཡ་vote་10བླུག་གི་འདུག་མི་གཅིག་ལ་ཡ་vote་5འདུག་ལབ་ཡ་འདི་ད་འདི་Tibetan democracy གི་གནས་སྟངས་ཅིག་རེད། འོ་བཙན་བྱོལ་གི་གནས་སྟངས་ཅིག་རེད། ང་ཚོ་ད་ལྟ་བོད་མིའི་སྒྲིག་འཛུགས་འདི་ད་ང་ཚོ་མི་མང་ཚང་མའི་གི་ད་སྐུ་ཚབ་མཚོན་ཐུབ་ཡས་ཀྱི་ང་ཚོ་འབད་བརྩོན་བྱེད་ཀྱི་ཡོད་རེད་བ། འོ་དེ་གི་ཐོག་ནས་ད་ཆོལ་ཁ་འདྲ་བོ་ཡིན་ན་10་10སླེབས་བསྡད་ཡོད་རེད་རེད་བ། ཨ་རི་འདྲ་བོ་ཡིན་ན་ད་མི་འབོར་ཕྱེད་ཀ་ཕྱེད་ཀ་ཡིན་ན་ཕྱི་རྒྱལ་ད་རེད་བ། ད་ང་ཚོ་འདི་སྐད་ཆ་ཞིག་འགྲོ་བསྡད་འདུག་བ། ཡིན་ནའི་སྤྱི་འཐུས་ལྔ་མ་གཏོགས་ཡོད་མ་རེད་བ། སྤྱི་འཐུས་ད་འདི་སྤར་དགོས་འདུག་ལབ་མཁན་ཡིན་འདྲ་ཡོང་གི་རེད། ཡང་འདི་སྤར་དགོས་མི་འདུག་ལབ་མཁན་ཡིན་འདྲ་ཡོང་གི་འདུག་རེད་བ། ཁོང་ཚོ་ཡང་ཁོ་བརྒྱུད་རིམ་ཞིག་རེད། གང་ལྟར་རེད་བ། ང་ཚོའི་ད་ལྟ་ཕྱི་རྒྱལ་སྤྱི་འཐུས་ཚོ་ངོས་ནས་སྤར་དགོས་འདུག་ལབ་ང་ཚོ་བསམ་ཚུལ་ཡོད་རེད། བསམ་ཚུལ་ཡོད་བྱས་ང་ཚོ་འབད་བརྩོན་བྱེད་ཀྱི་ཡོད། དེ་གང་ལ་ཡང་ཡང་ཁོ་བརྒྱུད་རིམ་ཅིག་འགྲོ་དགོས་ཀྱི་ཡོད་རེད། ད་བཅའ་ཁྲིམས་ལ་ཡང་འགྱུར་བ་གཏང་དགོས་ཀྱི་ཡོད་རེད་བ། བཅའ་ཁྲིམས་ལ་འགྱུར་བ་གཏང་དུས་ཙམ་པ་ལ་ཡང་ཁོ་བརྒྱུད་རིམ་ཅིག་གི་འོག་ནས་ཡང་གྲོས་ཚོགས་ལ་ཡང་ཞུ་དགོས་ཡ། བཅའ་ཁྲིམས་གཞི་བཟུང་ཞུ་དགོས་ཡ། རྒྱུན་ལས་ནང་ལ་ཡང་གྲོས་བསྡུར་ཡོང་དགོས་ཡ། ད་ཁོ་བརྒྱུད་རིམ་ཅིག་འགྲོ་ཡ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་བ། སོང་ཙང་འདི་རེད། ཨ་ནི་འདི་ནས་ད་ང་ཚོ་དེ་ཨ་རི་ལ་ཡ་ད་ཐོག་མ་སླེབས་ཡ་དེ་ཨ་རི་གཞུང་གི་ད་ཐུགས་རྗེ་བཀའ་དྲིན་རེད། ད་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་བ། སྐུ་མདུན་སྐབས་དེ་དུས་ད་70་80་དེ་བ་ལ་ཡ་ཨ་རི་ལ་ཡ་ཕེབས་འགོ་བཙུགས་པའི་སྐབས་སུ་ད་གང་ལྟར་ཐོག་མ་ཨ་རི་ལ་ཡ་ལོ་ལ་ཐེངས་མ་གཉིས་གསུམ་འདི་འདྲ་བཅར་འདུག་བ། འདི་བཅར་བྱས་གང་ལྟར་སྐབས་དེ་དུས་ཀྱི་གྲོས་ཚོགས་འཐུས་མི་ཚོ་མཉམ་དུ་ལ་ཐུག་བྱས་འབྲེལ་བ་བཟོས་རེད་བ། འབྲེལ་བ་ཉར། བྱས་ཙང་ད་ལྟ་ཡིན་པ་ནས་ཨ་ནི་གྲོས་ཚོགས་འཐུས་མི་ཚོ་གིས་གསུང་གི་འདུག His Holiness the Dalai Lama is very old friend of ours ལབ་ཡ་ཅིག་ཡོད་རེད་བ། ཨ་ཡ་སྐབས་དེ་དུས་ནས་ད་སྐུ་མདུན་གྱི་འབྲེལ་བ་ཉར་ཡ་དང་འབྲེལ་བ་བཟོ་ཡ་འོ་དེ་འདྲའི་གི་ཅིག་གི་བརྒྱུད་རིམ་ཅིག་གི་ཐོག་ནས་ཨ་ནི་ང་ཚོ་ལ་ཡ་ཨ་ནི་ཆིག་སྟོང་ཟེར་བྱས་ད་ཐོག་མ་ཨ་རི་གི་1990གི Immigration Act དེ་གི་ཐོག་ནས་ཨ་ནི་ང་ཚོ་དེ་ཨ་རི་ལ་ཡ་ཕེབས་ཡ་གི་གནས་སྟངས་འདུག་བྱུང་བ་རེད། ཨ་ནི་སྐབས་དེ་དུས་ད་ད་ལྟ་གཙོ་བོ་དེ་ད་སྐུ་མདུན་གྱིས་འབད་བརྩོན་གནང་བ་རེད། ཨ་ནི་ཞུ་བ་རེད། ཨ་ནི་ད་ག་ནང་བཞིན་ད་དེ་ལ་ཡ་ང་ཚོ་དོན་གཅོད་དང་ཚང་མས་ཀྱི་སྐུ་ལས་བསྐྱོན་འདུག་བ། ད་དེ་ཚོ་ལོ་རྒྱུས་ནང་ནས་གཟིགས་ཡ་ཡོད་རེད་བ། དེ་འདྲའི་གི་ཐོག་ནས་ང་ཚོ་ཕེབས་ཡ་རེད། ཨ་ནི་སྐུ་མདུན་སྐབས་དེ་དུས་ད་ག་རེ་ཟེར་དགོས་རེད། 87ལ་ཡ་ང་ཚོ་ཨ་རིའི་གྲོས་ཚོགས་ནང་ལ་ཡ་ད་གཏམ་བཤད་དང་པོ་Human Rights Caucus དེ་སྐབས་དེ་དུས་གནང་བ་རེད། 87ལ་ཡ་རེད། 88ལ་ཡ་ད་ལྟ་Strasbourg ཡུ་རོབ་ནང་ལ་ཡ་གཏམ་བཤད་གནང་བྱས། གང་ལྟར་སྐབས་དེ་དུས་ད་ང་ཚོ་ད་ལྟ་དབུ་མའི་ལམ་གྱི་ཐོག་ནས་ད་ཐོག་མ་གི་བཀའ་སློབ་དེ་ནས་མར་བྱུང་བྱས་རེད་བ། 87ལ་ཡ་རེད། ཨ་ནི་དེ་ནས་Strasbourg Proposal གསུང་གི་འདུག་བ། འོ་དེ་ནས་མར་ཅིག་བྱུང་བྱས། ཨ་ནི་99ལོ་ལ་ཡ་ད་སྐུ་མདུན་ལ་ཡ་ད་ལྟ་ནོ་བེལ་གཟེངས་རྟགས་ཕུལ་ཡ་གི་གནས་སྟངས་བྱུང་ཡོད་རེད་བ། ཨ་ནི་སྐབས་དེ་དུས་ང་ཚོ་87ནས་99བར་ལ་ཡ་ད་བོད་ནང་ལ་ཡ་ག་རེ་བྱུང་ཡོད་རེད། གྱེན་ལངས་ཆེན་པོ་ཞིག་བྱུང་ཡོད་རེད་བ། དེ་དུས་རེད་བ། གསུམ་པའི་བདུན་བརྒྱད་དགུ། འོ་དེ་མཉམ་དུ་མཉམ་དུ་འགྲོ་བསྡད་ཡོད་རེད། དེ་གནས་སྟངས་མི་ཚོ་ཨ་འདི་ཚོ་ཁོ་གནས་སྟངས་གཅིག་ཆགས་བསྡད་ཀྱི་ཡོད་རེད་བ། སོང་ཙང་བོད་ནང་གི་བོད་མི་ཚོ་གིས་དེ་ནས་དོ་སྣང་གནང་གི་ཡོད་རེད། ང་ཚོ་ལ་རེ་བ་གནང་གི་ཡོད་རེད། རེད་བ། ང་ཚོ་ངོས་ནས་ཡིན་པ་ནས་ག་རེ་ཟེར་དགོས་རེད། ད་རེ་བ་དེ་འཕྲོ་བརླག་ཆུད་ཟོས་མ་འགྲོ་ཡ་གི་འབད་བརྩོན་བྱེད་ཡ་དེ་ང་ཚོའི་འགན་ཆགས་བསྡད་ཀྱི་ཡོད་རེད། རེད་བ། འོ་འདུག་བྱས་བྱས་གང་ལྟར་ཨ་རི་གཞུང་ལ་ཡ་ཞུས་བྱས་སྐུ་མདུན་བུཤ་ལ་ཡ་མཇལ་བ་རེད། བུཤ་སི་ནི་ཡར་རེད་བ། པཱ་ལགས་མཇལ་བ་རེད། ཀླིན་ཊོན་མཇལ་བ་རེད། 2011ལ་ཡ་ཨོ་བྷ་མ་མཇལ་བ་རེད། འོ་འདུག་བྱས་བྱས་ད་གང་ལྟར་བོད་པའི་གི་ད་ཐོག་ལ་ཡ་ཨ་རི་གི་གཞུང་ནང་ལ་ཡ་ལངས་ཕྱོགས་ཟེར་ནས་མིན་ན་སྲིད་བྱུས་ཟེར་ནས་མིན་ན་རིན་ཐང་འདུག་སེ་བྱུང་བ་རེད། རེད་བ། ནི་གང་ལྟར་གྱི་ད་ཨ་རིའི་གཞུང་ནང་ལ་ཡ་བོད་དོན་ཐོག་ལ་ཡ་སྲིད་བྱུས་དེ་གཙོ་བོ་དེ་ནི་2002ཀྱི་Tibet Policy Act འོ་དེ་སྒང་ལ་གཞི་བཞག་པའི་ཐོག་ནས་ཨ་རིའི་གཞུང་གིས་ད་སྲིད་བྱུས་ལག་བསྟར་བཏང་ཡ་གི་གནས་སྟངས་ཅིག་འདུག་ཆགས་ཀྱི་ཡོད་རེད་བ། ཨ་ནི་ད་ལྟའི་ཆ་ལ་ཡ་ད་ཨ་རིའི་གཞུང་ཡིན་པ་ནས་གང་ལྟར་ཁོ་གཞུང་དེ་འགྱུར་བ་འགྲོ་བའི་སྐབས་སུ་གནས་སྟངས་ག་རེ་ནས་ཡོང་སྲིད་ཀྱི་རེད། གནས་སྟངས་ག་རེ་ནས་ཡོང་སྲིད་ཀྱི་རེད། ད་ལྟ་ཡིན་པ་ནས་ད་ལྟ་གནས་སྟངས་མང་པོ་ཅིག་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད་བ། ད་ཡིན་ནའི་བོད་དོན་གྱི་གནས་སྟངས་འདི་ལ་ཡ་ད་གྲོས་ཚོགས་ཀྱི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཆབ་སྲིད་ཚོགས་པ་གཉིས་ཆའི་གི་རྒྱབ་སྐྱོར་ཡོད་བསྡད་པ་འདི་ད་ང་ཚོ་སྐུ་མདུན་གྱི་ཐོག་མ་སྐུ་ལས་སྐྱོན་ཆ་བྱུང་གནས་སྟངས་ཅིག་རེད་བ། Bipartisan support, bicameral support. ཆབ་སྲིད་ཚོགས་པ་གཉིས་ཆ་གི་རྒྱབ་སྐྱོར་ཡོད་པ་དང་གྲོས་ཚོགས་གོང་མ་དང་འོག་མ་གཉིས་ཆ་གི་རྒྱབ་སྐྱོར་ཡོད་པ་འདི་དཀོན་པོ་ཞེ་པོ་ཅིག་རེད། དཀོན་པོ་ཞེ་པོ་ཅིག་རེད་ཨ་རི་ནང་ལ་ཡ། རེད་བ། ད་ཡིན་པ་ནི་བོད་དོན་ཐོག་ལ་ཡ་རག་བསྡད་ཀྱི་ཡོད་རེད། རེད་བ། འོ་འདི་འདྲའི་གི་གནས་སྟངས་ཅིག་རེད། ཨ་ནི་ད་ལྟའི་ཆ་ལ་ད་བོད་རྒྱ་དཀའ་ངལ་སེལ་ཐབས་ཀྱི་ཁྲིམས་འཆར་ད་གིན་ལོ་ང་ཚོ་བཞག་པ་རེད། དེ་ནང་ལ་ཡ་ད་ནང་གི་ལྷན་རྒྱས་ཚོ་མཁྱེན་གྱི་རེད། གསལ་པོ་ཞེ་པོ་ཅིག་གནས་སྟངས་ག་རེ་ཡོད་རེད་ཟེར་བྱུང་ན་ལོ་རྒྱུས་ཐོག་ནས་ཨ་ནི་བོད་དེ་རང་བཙན་ཡིན་པའི་གི་རྒྱལ་ཁབ་རེད་བ། ད་ལན་ད་འདི་ང་ཚོའི་གི་ད་བཤད་བསྡད་ཡ་དེ་ལ་ཡ་ཁྲིམས་ཀྱི་ནུས་པ། ཁྲིམས་ཀྱི་ཐོག་ནས་ནུས་པ་ཅིག་རག་ཡོད་རེད། རེད་བ། ག་རེ་ཡིན་ཟེར་ན་ད་ང་ཚོ་བོད་དོན་ཐོག་ལ་སྐད་ཆ་བཤད་པའི་སྐབས་ལ་ང་ཚོ་ལ་ཚུར་བཤད་མཁན་ཚོ་གིས་ཨ་ནི་ཁྱེད་རང་ཚོ་བོད་དེ་རང་བཙན་ཡིན་པ་དེ་རྒྱལ་སྤྱིའི་གི་ཁྲིམས་ག་བ་ལ་གསན་ཡོད་རེད་ལབ་ཡ་ཅིག་ཡོད་རེད། དྲི་བ་དེ་སླེབས་ཀྱི་ཡོད་རེད། ད་མང་པོ་ཅིག་བཏང་གི་འདུག་རེད་བ། ད་ད་ལན་ང་ཚོ་ཉིས་སྟོང་ག་རེ་ཟེར་དགོས་རེད། 24གི་Resolve Tibet Act ནང་ལ་ཡ་ཁོ་གསན་བསྡད་ཡོད་རེད། ཁོ་ཁྲིམས་ཆགས་བསྡད་ཀྱི་ཡོད་རེད། སྲིད་འཛིན་གྱི་མཚན་རྟགས་བརྒྱབ་ཚར་བའི་གི་གནས་སྟངས་ཅིག་རེད། ཇོ་བྷའི་ཌེན་གྱི་མཚན་རྟགས་བརྒྱབ་རེད་བ། དེ་ནང་ལ་ཡ་བོད་དེ་ལོ་རྒྱུས་ཐོག་ནས་རང་བཙན་ཡིན་པའི་གི་གནས་སྟངས། བོད་པ་ཚོ་ལ་ཡ་སོ་སོ་གི་ག་རེ་ཟེར་རང་ཐག་རང་གཅོད་རྩོད་ཡ་གི་གནས་སྟངས། Self Determination for the Tibetan People ཟེར་དེ་འདྲ་ཅིག་ཚུད་ནང་ལ་ཚུད་རེད་བ། འོ་དེ་འདྲའི་གི་གནས་སྟངས་རེད། ད་ཡིན་ནའི་ང་ཚོའི་གི་ད་ལྟའི་གི་ག་རེ་ཟེར་དགོས་རེད། བོད་རྒྱ་དཀའ་ངལ་གི་ང་ཚོ་ལངས་ཕྱོགས་འདི་ད་དབུ་མའི་ལམ་གྱི་ལངས་ཕྱོགས་ཆགས་བསྡད་ཀྱི་རེད་བ། ང་ཚོ་རང་བཙན་བཤད་ཀྱི་ཡོད་མ་རེད། ང་ཚོ་རང་བཙན་རྩོད་ཀྱི་ཡོད་མ་རེད། ནས་རང་བཙན་གྱི་བཤད་ཀྱི་ཐོབ་ཐང་ཡོད་མ་རེད་ཟེར་ཆ་འདི་ཡང་ཞུ་གི་ཡོད་མ་རེད། ལོ་རྒྱུས་ཐོག་ནས་རང་བཙན་ཡིན་པའི་སོང་ཙང་ང་ཚོ་རང་བཙན་བཤད་ཀྱི་ང་ཚོ་ཐོབ་ཐང་ཡོད་རེད། ད་ཡིན་པ་ནས་སྲིད་བྱུས་ཀྱི་ཆ་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་སྤྱི་མོས་ཀྱིས་གཏན་འབེབས་བྱས་ཡོད་པའི་སྲིད་བྱུས་དེ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་སྒང་ལ་ང་ཚོ་འགྲོ་གི་ཡོད། དེ་ལ་ཡང་ཡིན་པ་ནས་ང་འགྲོ་བ་ཡིན་ན་གུས་བརྩི་ཞུ་གི་ཡོད། གྲོས་ཚོགས་ནང་ལ་ཡང་ཞུས་པ་ཡིན། ང་ཚོ་གུས་བརྩི་ཞུ་དགོས་ཀྱི་ཡོད་རེད་བསམ་གྱི་འདུག་རེད་བ། གང་ཡིན་ཟེར་ན་ཁོ་དཀའ་ངལ་སེལ་ཡ་གི་ཐབས་ལམ་ཞིག་རེད་བ། ཐབས་ལམ་ཞིག་རེད། ང་ཚོ་ཚང་མ་ལོག་གི་བོད་ཀྱི་དཀའ་ངལ་སེལ་ཡ་གི་བསམ་བློ་ནང་ལ་ཡ་ཡོད་རེད། འབད་བརྩོན་བྱེད་ཀྱི་ཡོད་རེད། སྨོན་ལམ་རྒྱག་གི་ཡོད་རེད། རེ་བ་ཞུ་གི་ཡོད་རེད། ཐབས་ལམ་འདི་ལ་ཡ་ང་ཚོ་ཚང་མ་ལོག་གི་གུས་བརྩི་བྱེད་ཡ་འདི་དཔེ་གལ་ཆེན་པོ་རེད། ད་ལྟའི་ཆ་ལ་ཡ་ད་དཀའ་ངལ་ཆེ་ཤོས་འདི་རྒྱ་མིས་སྐད་ཆ་བཤད་ཀྱི་ཡོད་མ་རེད། ང་ཚོ་ཁས་ལེན་བྱེད་ཀྱི་ཡོད་མ་རེད། འདི་གནས་སྟངས་འདི་རེད་བ། སྔོན་མ་རྒྱ་མི་རྒྱ་ནག་གིས་བཤད་ཡ་འདི་རེད། སྐུ་མདུན་གྱིས་ད་ཐའེ་ཝན་འདི་ ལོ་རྒྱུས་ཐོག་ནས་ཁོ་ག་ཚོད་རྒྱ་ནག་གི་ཆ་ཤས་ཡིན་པ་དང་། ཨ་ནི་བོད་དེ་ཡིན་པ་ནས་ལོ་རྒྱུས་ཐོག་ནས་རྒྱ་ནག་གི་ཆ་ཤས་ཡིན་པ་དེ་ཨ་ནི་ཁས་ལེན་གྱི་ཡོད་ན། ཨ་ནི་ང་ཚོ་སྐད་ཆ་བཤད་ཀྱི་ཡིན་ལབ་ཡ་དེ་ཁོ་འདི་ནམ་ཡང་ཁས་ལེན་ཐུབ་ཀྱི་མ་རེད་ཟེར་བྱས། གནས་སྟངས་འདི་རེད། འོ་འདི་འདྲའི་གི་ཆ་ནས་ད་ང་ཚོ་ད་ལྟའི་ཆ་ལ་ཡ་གྲོས་མོལ་ཅིག་ཡོང་གི་ཡོད་མ་རེད། ཌའི་ལོག་ད་དཀའ་ངལ་སེལ་བ་ལ་ད་མི་གཉིས་ཐུག་བྱས་སྐད་ཆ་བཤད་དགོས་ཀྱི་ཡོད་རེད་བ། སྐད་ཆ་བཤད་ཡ་གི་གནས་སྟངས་འདི་ད་ལྟ་ཡོང་གི་ཡོད་མ་རེད། ད་ཡིན་པ་ནས་ལོ་རྒྱུས་ནང་ལ་གཟིགས་པ་བྱས་ན་འདི་འདྲའི་གནས་སྟངས་སྔོན་མ་ཡང་བྱུང་འདུག་བ། བྱུང་བྱས་གང་ལྟར་བར་ལ་ག་ཙམ་ཅིག་ང་ཚོ་དཀའ་ངལ་ག་ས་འབྲེལ་བ་འདི་ཆད་བྱས་2002་ནས་ནི་ཡང་ཡོར་ང་ཚོ་གྲོས་མོལ་གྱི་ད་གནས་སྟངས་ཅིག་2002་ནས་8་བར་དུ་ང་ཚོ་སྐད་ཆ་བཤད་ཡོད་རེད་བ། འདི་སླར་གསོ་ཡོང་ཡ་དེ་ཡིན་པ་ནས་གང་ལྟར་ཁྱེད་རང་ཚོ་གི་ཀ་ལི་ཧྥོར་ནི་ཡ་གི་གྲོས་ཚོགས་འཐུས་མི་ད་དམ་པ་སེ་ནེ་ཊར་ཌའི་ཨན་ཕའིན་སི་ཊན་གྱིས་སྐུ་ལས་ཞེ་པོ་ཅིག་བསྐྱོན་ཡོད་རེད། འདི་འབྲེལ་བ་འདི་སླར་གསོ་ཡོང་ཡ་ཆེད་དུ། རེད་བ། སེ་ནེ་ཊར་ཌའི་ཨན་ཕའིན་སི་ཊན་ད་ང་ཚོ་སྔོན་མ་ཝ་ཤིང་ཊོན་ཌི་སི་ལ་ཡ་མཇལ་ཡས་ཀྱི་གོ་སྐབས་བྱུང་ཞུ་དུས་བོད་དོན་ཐོག་ལ་ཧང་སང་ངེས་རེད་འདུག་བ། ལྷན་རྒྱས་ཚོ་མཁྱེན་གྱི་རེད་བ། ད་ས་གནས་ལ་བཞུགས་མཁན་རེད། ཧང་སང་ངེས་རེད་འདུག་བ། ཨ་ནི་སྔོན་མ་སྔོན་ལ་ད་ཆབ་སྲིད་ནང་ལ་ཡ་དང་པོ་ང་ཐོག་མར་ཞུ་བའི་སྐབས་སུ་སན་ཧྥ་རན་སིས་ཀོ་མེ་ཡར་རེད་བ། མེ་ཡར་རེད། མེ་ཡར་གནང་བའི་སྐབས་སུ་ཤང་ཧའེ་མཉམ་དུ་ལ་ཡ་ཨ་ནི་སིས་ཊར་སི་ཊི་གི་འབྲེལ་བ་ཅིག་འགོ་བཙུགས་འདུག་བ། ཤང་ཧའེ་ཅའི་ན་མཉམ་དུ། ཨ་ནི་ཤང་ཧའེ་གི་མེ་ཡར་སྐབས་དེ་དུས་སུ་ཆགས་འདུག་ཟེར་ཞུ་ན་ཅང་ཙེ་མིན་ཆགས་འདུག་བ། ཅང་ཙེ་མིན། འོ་འདུག་བྱས་རྗེས་ཨ་ནི་ཌའི་ཨན་ཕའིན་སི་ཊན་དང་ཅང་ཙེ་མིན་གྱི་འབྲེལ་བ་དེ་འདུག་འགོ་བཙུགས་ཤག་འགོ་བཙུགས་བྱས་གང་ལྟར་འབྲེལ་བ་ཡག་པོ་ཞེ་པོ་ཅིག་ཡང་དབྱིན་ཇི་དེ་ཚོ་འབྲེལ་བ་ཡག་ཉར་མཁས་པོ་ཡོད་བ། སྐད་ཆ་སྙན་པོ་བཤད་མཁས་པོ་ཡོད་རེད་བ། འབྲེལ་བ་བཞག་དཔེ་མཁས་པོ་འདུག་བ། འོ་འདུག་བྱས་རྗེས་གང་ལྟར་འབྲེལ་བ་བཞག་བྱས་ཐོག་མ་དེ་ལ་ཡ་ཌའི་ཨན་ཕའིན་སི་ཊན་ཨ་རིའི་གྲོས་ཚོགས་འཐུས་མི་ཆགས་པ་རེད། ཅང་ཙེ་མིན་རྒྱ་ནག་གི་སྲིད་འཛིན་ཆགས་པ་རེད། རེད་བ། ད་ལས་ལ་ནས་མི་འདུག་ད་ཡིན་དུས་ཐོག་ཅིག་ཆགས་བྱས། ཨ་ནི་ཌའི་ཨན་ཕའིན་སི་ཊན་བོད་དོན་ཐོག་ལ་རྒྱབ་སྐྱོར་བྱེད་མཁན། སྐུ་མདུན་ཉེ་བ་གནང་ཡིན། སྐུ་མདུན་ལ་ཡ་གུས་བརྩི་ཞུ་མཁན། རྡ་རམ་ས་ལ་ལ་ཡ་བཅར་བྱས། ད་ལྟ་ཁོ་རང་དང་ཁོ་རང་གི་ཁྱོ་ག་དམ་པ་རི་ཅར་བླུམ་གཉིས་ཆ་རེད་བ། ཧང་སང་ཡ་རེད་འདུག་ཨ་ནི་ཕ་གིའི་བཀའ་ཤག་ལ་བཅར། སྐུ་མདུན་ལ་ཡ་བཅར། ལངས་ཕྱོགས་ག་རེ་ད་ངེད་ཚོ་སྐད་ཆ་བཤད་དགོས་བྱས་བྱས་ད་ག་རེ་ཟེར་རྒྱ་ནག་ལ་བཅར། ཅང་ཙེ་མིན་མཉམ་དུ་སྐད་ཆ་བཤད་ཐེངས་མ་གཉིས་གསུམ་ཙམ་བཅར་འདུག་བ། འོ་འདུག་སེ་འདུག་སེ་བྱས་གང་ལྟར་སྐུ་ལས་བསྐྱོན་ཡོད། ད་དེ་མཉམ་དུ་ལ་ཡ་འདི་གི་ང་ཚོ་སྐབས་དེ་དུས་ཀྱི་ད་ང་རང་ཚོ་བཀའ་ཤག་ད་ཚང་མས་ཀྱི་འབད་བརྩོན་གནང་ཡོད་རེད། ཡིན་ནའི་ད་དེ་འདྲས་ཅིག་དགོས་འདུག་བ། ད་དེ་ལོ་རྒྱུས་རེད། ད་དེ་དེབ་དེ་ཚོ་ནང་ངས་བཟོས་བཞག་སྐད་ཆ་ཡིན་མ་རེད། ད་ཡ་རྒྱ་རི་རིན་པོ་ཆེ་གི་དེབ་དེ་ཚོ་ནང་ལ་ཡོད་རེད། ད་དེ་གནས་སྟངས་དེ་ཚོ་ཡོད་རེད་བ། ཁ་སང་སྐུ་ཡི་གཅེན་པོ་ང་ཚོ་ད་དགོངས་པ་རྫོགས་རེད་བ། གཤེགས་རེད་བ། ད་ལྟ་ནུ་རུ་ནེ་ཀར་ཁོ་འདི་དེབ་དེ་ཚོ་ལྟ་ཡ་དཔེ་གལ་ཆེན་པོ་རེད། ད་ང་ཚོ་ཆབ་སྲིད་ནང་ལ་ཡ་ད་ང་ཚོ་ཅིག་བསྡད་ཀྱི་ཡོད་རེད། དེ་འདྲ་དོ་སྣང་བྱེད་དགོས་ཡ་ད་དེ་ཚོ་དཔེ་གལ་ཆེན་པོ་རེད་འདུག་བ། དེབ་དེ་ཚོ་ཅིག་གཟིགས་པ་ཅང་འདི་ནང་ལ་ཡ་ད་ང་ཚོ་ཨ་ཁ་ལ་ཡ་དགོས་ཡ་གནས་སྟངས་ངེས་གཏན་ཡོང་གི་ཡོད་རེད། ལོ་རྒྱུས་ནང་ལ་བྱུང་ཤག་བ། ཡང་ཨོ་སྤོབས་པ་བྱེད་དགོས་ཡ་གནས་སྟངས་ངེས་གཏན་མང་པོ་འདུག་བ། ད་ང་ཚོ་ཆུ་བཞི་སྒང་དྲུག་གི་གནས་སྟངས་གཅིག་རེད། ང་ད་ཉིན་ལོ་ཕ་གི་ཁོ་ལོ་ར་ཌོ་ལ་ཡ་ཁོ་ཚོ་སྐད་བཏང་སོང་བ། ངོ་མ་དམག་སྦྱོང་སྤྲད་ས་གི་ས་ཆ་དེ་ལ་ཡ། ས་ཆ་རྒྱ་ཆེན་པོ་ཞེ་པོ་ཅིག་རེད་ཤག་རི་ཅིག་རེད་ཤག་ད་རིའི་ནང་ལོགས་ལ་ཡ་རི་དེ་ཡིན་པ་དེ་ཚང་མས་ཤེས་ཀྱི་འདུག་ད་རི་གི་ནང་ལ་ཡ་ཕ་གི་ས་ཆ་ག་བ་ཡིན་པ་དེ་ཁ་སང་གཞི་ནས་ཁོ་ཚོ་རྩད་གཅོད་བཏང་བྱས་རྙེད་འདུག་བ། Colorado University གི་ཨན་ཐྲོ་པོ་ལོ་ཇི་པྲོ་ཕེ་སར་ཅིག་འདུག་ཁེ་རོལ་མེག་རེ་ན་ཧན་ཟེར་བྱས། མོ་རང་གཙོ་བོ་དེ་སྒང་ལ་འགན་འཁྱེར་བྱས། ཨ་ནི་ཁོ་རང་ཚོ་ཅག་སྔོན་མ་གི་ད་ཅིག་ཨ་རིའི་གཞུང་གི་ཨར་ཀའིབ་དེ་འདྲ་མ་རེད་བ། པར་དེ་ཚོ་འཁྱེར་བྱས། ཨ་ནི་ཕ་གིར་རི་ལ་ལྟ་གི་ལྟ་གི་བྱས་བྱས། ད་མཐའ་མ་དེ་ལ་ཁོང་ཚོ་ས་ཆ་གང་ཡིན་པ་དེ་ད་ར་འཕྲོད་བྱས། ར་འཕྲོད་བྱས་ད་ཕ་གི་ས་གནས་དེ་ལ་མཛད་སྒོ་ཅིག་ཚུགས་རེད། ད་ཡིན་ནོ་མཛད་སྒོ་ཚུགས་བྱས་ཧ་ད་བོད་མི་སྒྲིག་འཛུགས་ནས་བདེ་སྲུང་བཀའ་བློན་ཕེབས་ཤག་ང་བཅར་བ་ཡིན། ཨ་ནི་འདིའི་ནང་ལ་སྐབས་དེ་དུས་ད་མཛད་སྒོ་སྐབས་ལ་ཡ་ད་སྔོན་མ་འདི་དམག་སྦྱོང་གི་འདི་ནང་ལ་ཡ་ད་ཅིག་དམག་སྦྱོང་སྤྲད་མཁན་གཅིག་ལོ་རྒན་པ་གཅིག་ལྷག་རེད་ཤག་དབྱིན་ཇི་གཅིག་ཏུ་བྷུ་རུ་སི་ཝོ་ཀར་ཟེར་གྱི་ཁོ་རང་མིང་རེད་ཤག་ཨ་ནི་བོད་པ་ཁ་ཤས་ཤིག་འདུག་ཨ་ནི་ཁོ་རང་ཚོ་གིས་ད་ཅིག་ཕ་གིར་ཅིག་མཛད་སྒོ་སྐབས་ལ་ཡ་སྡིངས་ཆ་སྒང་ནས་གཏམ་བཤད་གནང་མཁན་དང་སྔོན་མ་གི་ལོ་རྒྱུས་དེ་ཚོ་དང་སྒྲུང་དེ་ཚོ་བཤད་པའི་སྐབས་ལ་དངོས་གནས་སྤོབས་པ་བྱེད་དགོས་ཡ་གནས་སྟངས་རེད་བ། གང་ལྟར་སྐབས་དེ་དུས་ད་བོད་ནང་ལ་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་བྱས་པའི་སྐབས་ལ་ཡ་གང་ལྟར་ཆོལ་ཁ་གསུམ་གྱི་མི་མང་ཚོ་གིས་རྡོག་རྩ་གཅིག་ཏུ་སྒྲིལ་བའི་ཐོག་ནས་ཁ་གཏད་བཅག་འདུག་བ། རེད་བ། ཁྱེད་དབུས་གཙང་རེད། ཁྱེད་ཁམས་པ་རེད། ཁྱེད་ཨ་མདོ་རེད། སྐད་ཆ་གང་ཡོད་མ་རེད། བོད་པ་ཅིག་ཡིན་པའི་ཆ་ནས། འགན་ཅིག་ཡོད་པའི་ཆ་ནས་སོ་སོ་རྒྱལ་ཁབ་ཆེད་དུ། སོ་སོ་མི་རིགས་ཆེད་དུ། སོ་སོ་དབུ་ཁྲིད་ཆེད་དུ་བློས་བཏང་གནང་བྱས་ཁ་གཏད་བཅག་པ་རེད་བ། དེ་འདྲའི་གི་ང་ཚོ་སྤོབས་པ་བྱེད་དགོས་ལུགས་ཡོད། དེ་ནས་ཕར་བལྟས་དུས་ཙམ་པ་ལ་ད་དེ་མཛད་སྒོ་དེ་གྲུབ་ཚར་བའི་རྗེས་ལ་ང་ལ་ཚོར་བ་ཅིག་ག་རེ་བྱུང་ཟེར་དུས་ཞུས་ན། ད་དངོས་གནས་སྤོབས་པ་བྱེད་དགོས་གནས་སྟངས་ཅིག་ད་རེད་ཤག་ད་ཡིན་པས་ཉམས་མྱོང་ཡག་པོ་ཅིག་བསགས་འདུག་བ་ལབ་ཡ་ཅིག་ཡོད་རེད་བ། གང་ཡིན་ཟེར་ན་ད་ཨ་རི་གི་སྐབས་དེ་དུས་ད་སྲིད་བྱུས་ཅིག་གི་འོག་ལ་ཡ་ང་ཚོ་ལོ་གི་བྱུང་སྟངས་ཤིག་སྤྲད་པ་རེད་བ། ཨ་རི་གི་སྲིད་བྱུས་ཅིག་ཟིན་པ་རེད། བོད་པ་ཚོ་ཕར་ཁྲིད་པ་རེད། མར་སྦྱོང་བརྡར་སྤྲད་པ་རེད། ཨ་ནི་ ཕ་གི་བལ་ཡུལ་མུས་ཏང་ལ་ཡང་ཕབ་བྱས་གང་ལྟར་ད་བཏང་རོགས་ཨ། གང་ལྟར་དམག་གི་ད་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་ཨ་ནི་ཞུ་གུ་ལ་ཡ་ཨ་རི་གི་ད་འཛམ་བུ་གླིང་ལ་འདི་ཚོ་མང་པོ་འགྲོ་བསྡད་ཡོད་རེད། ཀོ་རི་ཡ་ལ་དམག་ཅིག་འགྲོ་བསྡད་ཡོད་རེད། ར་ཤི་ཡ་མཉམ་དུ་དམག་ཅིག་འགྲོ་བསྡད་ཡོད་རེད། ཨ་ནི་ར་ཤི་ཡ་དང་རྒྱ་ནག་བར་ལ་ཡ་ས་མཚམས་ཀྱི་དམག་ཅིག་ཡོད་པའི་སྐབས་སུ་ཨ་ནི་ཨ་རི་གི་ད་གང་ལྟར་ར་ཤི་ཡ་དང་ཨ་རི་གི་དགྲ་བོ་ཡོད་ན་མེད་ན་ཚིག་འདི་ཙམ་པ་ད་རྒྱ་མིའི་མཉམ་དུ་ལ་ཡ་འགྲིག་ཡས་ཁ་ཞིག་གནས་སྟངས་ཤིག་ཡིན་དུས་ཙམ་པ་ལ་ཨ་ནི་སྐབས་དེ་སྲིད་འཛིན་ནིག་སོན་རེད་རོ། ནིག་སོན་གྱི་ཕྱི་སྲིད་དྲུང་ཆེ་ཧེན་རི་ཀི་སིན་ཇར་རེད། ཁོ་ཕར་རྒྱ་ནག་ལ་ཕྱིན། སྐད་ཆ་བཤད་སང་ཉིན་སླེབས་བྱས་ང་ཚོ་མཉམ་དུ་འབྲེལ་བ་བཞག་པ་རེད་ད། རོ། ད་འདི་ང་ཚོ་ག་རེ་རེད་ལ་ང་ཚོ་ཉམས་མྱོང་རེད། རྒྱལ་ཁབ་སུ་ཡིན་པ་ནས་རོ། སྒྲིག་འཛུགས་སུ་ཡིན་པ་ནས་གཞུང་སུ་ཡིན་པ་ནས་སོ་སོ་གི་ཁེ་ཕན་དང་པོ་བཞག་གི་རེད་ལབ་ཡ་དེ་རེད་བ། ང་ཚོ་ཉམས་མྱོང་ཡག་པོ་ཞིག་བསགས་པ་རེད། ད་དེ་ལ་59་སྐབས་ལ་ཡིན་པ་ནས་ང་ཚོ་ཉམས་མྱོང་བསགས་འདུག་བ། ང་ཚོ་རྒྱ་གར་ལ་སླེབས་པ་སྐབས་སུ་ཡིན་པ་ནས་ནེ་རུ་གིས་ག་རེ་བཤད་ཡོད་རེད་ལབ་ཡ་ཚང་མ་ད་ཡོད་རེད་ཟེར་མི་ཚོ་རེད་བ། ཨ་འདུག་སེ་ད་དེ་དམིགས་ཡུལ་ཆུང་ཆུང་འདྲ་ང་ཚོ་ཉམས་མྱོང་ཅིག་བསགས་སོང་ཙང་ད་ང་ཚོ་ཡིན་པ་ནས་ད་ང་རང་ཚོ་གི་བཙན་བྱོལ་ནང་ནས་སླེབས་ཀྱི་ད་ང་ཚོ་ལོ་60་ལྷག་འདུག་ཙམ་ང་ཚོ་ཁང་པ་ནང་ལ་སོ་སོ་སོའི་ཁང་པ་ནང་ལ་ལངས་འགྲོ་ཡ་དཔེ་གལ་ཆེན་པོ་རེད་འདུག་བ། རང་ཁ་རང་གསོ་བྱ་ཡ་གི་གནས་སྟངས། ད་ལྟ་དཔལ་འབྱོར་གྱི་གནས་སྟངས་དང་དེ་ཚོ་རོགས་དངུལ་དང་སྐད་ཆ་ཡིན་པའི་ད་རྣམ་པ་ཚོ་གསན་ཡོད་ཀྱི་རེད། ད་གལ་ཏེ་བ་ལ་ཨ་རི་གི་ད་ད་ལྟའི་གི་སྲིད་བྱུས་ཀྱི་འོག་ལ་ཡ་རོགས་དངུལ་མང་པོ་ཞིག་ད་བཅད་ཀྱི་ཡོད་རེད་རོ། མཚམས་བཞག་གི་ཡོད་རེད། ང་གཉིས་གྲོས་ཚོགས་ནང་ལ་ཡ་ཕྱི་ཟླ་9་པའི་གྲོས་ཚོགས་ནང་ལ་ངས་སྐད་ཆ་བཤད་མྱོང་། ང་ཚོ་གསན་ཡོད་ན་མེད་ན་ཁྱེད་གཉིས་ཤེས་ཀྱི་མེད་རེད་བ། ངས་སྐབས་དེ་དུས་ཞུས་ཡིན། རེད་བ། ཆབ་སྲིད་ལ་འགྱུར་བ་འགྲོ་གི་རེད། སྲིད་འཛིན་གསར་པ་སླེབས་སྲིད་ཀྱི་རེད། སྲིད་བྱུས་ལ་འགྱུར་བ་འགྲོ་གི་རེད། ང་ཚོ་འདི་ནས་90%་ལྷག་ང་ཚོ་ད་ཅིག་ག་རེ་ཟེར་བའི་ཕྱི་གི་རོགས་དངུལ་ལ་བསྟུན་བསྡད་པ་འདི་ཉེན་ཁ་ཆེན་པོ་རེད་འདུག་བ། རེད་བ། སྲིད་བྱུས་ལ་འགྱུར་བ་འགྲོ་ཚར་བའི་གཞུག་ཉི་མ་གཅིག་ལ་ཡ་ཁ་ཡ་གི་གནས་སྟངས་ཡོང་སྲིད་རོ། ང་ཚོ་90%་ད་ཕྱི་གི་རོགས་དངུལ་ལ་གནས་བསྡད་ད་སྟབས་ཡག་ཅིག་ལ་ང་ལས་མི་འདུག་ད་ག་ཟེར་རེད། ང་ཚོ་ལ་རྒྱ་གར་གྱིས་ད་རྒྱབ་སྐྱོར་ཡག་པོ་ཞེ་པོ་ཅིག་གནང་གི་ཡོད་རེད་བ། དེ་བཀའ་དྲིན་ཆེན་པོ་རེད། ཡུ་རོབ་ནས་ཏིས་ཀེ་ན་ཌ་ནས་ཏིས་ཏིས་ཡོང་ཅིག་ད་ཡིན་ནའི་ད་རིང་ཕྱི་ཟླ་3་པའི་གི་གྲོས་ཚོགས་སྐབས་སུ་ད་ཕལ་ཆེར་གནས་སྟངས་འདི་ཚོའི་ཐོག་ལ་ཡ་གསལ་བཤད་ཅིག་དེ་འདྲ་ཕེབས་ཀྱི་རེད་བསམ་གྱི་འདུག་བཀའ་ཤག་ངོས་ནས་རེད་བ། ཕེབས་པ་བྱེད་ཀྱི་རེད་བ། ད་གནས་སྟངས་ག་པར་སླེབས་ཡོད་མེད་ག་འདྲ་ཆགས་ཡོད་མེད་འདི་ཚོའི་ཐོག་ལ་ཡ། ད་ལྟ་ད་ཕ་མེས་ཀྱི་ང་ཚོ་ལ་ཡ་ད་ཉམས་མྱོང་ཟེར་ནས་མི་འདུག་ད་འདི་ག་རེ་རེད་ལབ་ན་ང་ཚོ་རང་ཁ་རང་གསོའི་ཆ་དཔེ་གལ་ཆེན་པོ་རེད་ཤག་རེད་བ། ཨ་ནི་ལོ་10་15་འདི་འདྲའི་ང་ཚོ་འཆར་གཞི་བཏིང་བྱས་ག་ལྟར་ལོ་10་ནང་ལ་ང་ཚོ་ག་འདྲ་བྱེད་ཀྱི་ཡིན་པས། 15་ནང་ལ་ག་འདྲ་བྱེད་ཀྱི་ཡིན་པས་རེད་བ། ད་བསམ་བློ་ཡོད་ན་བསམ་བློ་བཏང་ཡ་དུས་ཚོད་རེད་བ། སློབ་སྦྱོང་ཡོད་ན་སློབ་སྦྱོང་བཏང་ཡ་དུས་ཚོད་རེད་བ། འདི་འདྲའི་གི་ཆ་ནས་སོ་སོའི་གཞུང་ལ་ཡ་ད་དངོས་གནས་ཞབས་ཕྱི་ཞུ་ཡ་གི་ག་རེ་ཟེར་དགོས་རེད། དུས་ཚོད་ཅིག་ད་རྒན་པ་ཚོ་ངོས་ནས་དུས་དང་སྐབས་ཅིག་ལ་གནང་རེད། ད་གཞོན་པ་ཚོ་ངོས་ནས་གནང་ཡ་གི་དུས་ཚོད་ཅིག་རེད། འོ་ད་དེང་སང་སློབ་སྦྱོང་གི་ཆ་ནས་ང་ཚོ་ལ་དཀའ་ངལ་ཡོད་མ་རེད་བ། གོ་སྐབས་ཀྱི་ཆ་ནས་དཀའ་ངལ་ཡོད་མ་རེད་བ། ད་ལྟ་དེ་འདྲའི་གི་གནས་སྟངས་ཅིག་རེད། ཆབ་སྲིད་ལབ་ཡ་དེ་ད། ད་ཕྱོགས་གཅིག་ནས་ཁོ་ག་རེ་ཟེར་དགོས་རེད། གནས་སྟངས་ཤིག་རེད། ད་ཡིན་པ་ནས་ཉེན་ཁ་ཆེན་པོ་རེད་བ། ཆབ་སྲིད་ལབ་ཡ་དེ་ཁོ་ལྷག་པར་དུ་རང་བཙན་ཡོད་པའི་རྒྱལ་ཁབ་ད་ཚང་མ་སོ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 ་གི་ག་རེ་ཟེར་དགོས་རེད། ད་ཁེ་ཕན་ཟེར་ནས་མེད་ད་དང་པོ་བཞག་ཅིག་འགྲོ་མཁན་རྐྱང་རྐྱང་རེད་ད། རྒྱ་གར་ཡིན་པ་ནས་ད་ག་རང་རེད་ད། བལ་ཡུལ་ཡིན་ན་ད་ག་རང་རེད། ཨ་རི་ཡིན་ན་དེ་བས་ཀྱང་ད་དེ་འདྲ་ང་ཚོ་མཐོང་གི་འདུག་ཨ། གཞུང་གཅིག་སྲིད་འཛིན་གསར་པ་གཅིག་སླེབས་པ་ན་གནས་སྟངས་ཞེ་པོ་ཅིག་འགྱུར་བ་འགྲོ་ཐུབ་པའི་གི་གནས་སྟངས་ཡིན་རེད་ད། རེད་བ། ཡོང་གི་འདུག་ཨ། རེད་བ། སོང་ན་ད་དེ་ཚང་མ་ང་ཚོ་ཉམས་མྱོང་ཞིག་རེད། གཙོ་བོ་འདི་ད་ཨ་རི་ནང་ལ་ཡ་ད་སྟབས་ཡག་ག་ཅིག་ཟིན་ནས་མི་འདུག་ང་ཚོ་ལ་ཡ་ད་སྤྱིར་བཏང་གྲོས་ཚོགས་ཀྱི་བརྒྱུད་རིམ་ཅིག་ཡིན་པའི་གི་གནས་སྟངས་ཤིག་རེད་བ། གྲོས་ཚོགས་ནང་ལ་ཡ་ད་ང་ཚོ་གི་རྒྱབ་སྐྱོར་ག་ལ་གང་ཙམ་ཡོད་པའི་གི་གནས་སྟངས་ཤིག་ཡིན་དུས་ཙམ་པ་ལ། ཨོ་ཨོ་སུ་མེད་འགྲོ་བསམ་བསམ་ར་ཞིག་ཡོང་གི་ཡོད་རེད། དེ་ཡིན་པས་ནས་སྲིད་འཛིན་གྱི་བཀའ་རྒྱ་དེ་བཏང་ཚར་བ་བྱས་ན་གྲོས་ཚོགས་ཀྱིས་ཞུ་བྱེད་ཡ་ཟེར་མཁན་མི་འདུག་བ། གྲོས་ཚོགས་ནང་ལ་དེ་འདྲའི་ཆ་ལ་སྤྱི་མཐུན་ཚོགས་པ་མང་ང་ཡོད་རེད་བ། གོང་མའི་ནང་ལ་མང་ང་ཡོད་རེད། འོག་མའི་ནང་ལ་མང་ང་ཡོད་རེད། ཨ་ནི་ཁྲིམས་ཁང་ནང་ལ་མང་ང་ཡོད་རེད། སོང་ཙང་འདུག་སེ་འདུག་སེ་བྱས་བྱས་ད་གང་ལྟར་སེམས་ཤུགས་ཆག་རྒྱུ་མི་འདུག་བསམ་གྱི་འདུག་བ། ང་ཚོ་གལ་ཆེ་ཤོས་དེ་འདི་རེད་ཤག་ད། ང་ཚོ་ངས་ཞུ་གི་ཡོད། ང་ཚོ་ལ་ཡ་ད་རེ་བ་དང་ང་ཚོ་སེམས་ཤུགས་དང་འདི་ཚོ་ཡོད་རེད་བ། ཅིག་ག་ཚོད་ཨ་རིའི་གཞུང་གིས་སྤྲད་ཀྱི་ཡོད་མ་རེད། རྒྱ་གར་གཞུང་གིས་སྤྲད་ཀྱི་ཡོད་མ་རེད། ང་ཚོ་སྤྲད་བོད་ནང་གི་བོད་མི་ཚོ་གིས་སྤྲད་ཀྱི་ཡོད་རེད་བ། སོང་ཙང་ང་ཚོ་བོད་ནང་ལ་ཡ་ཡིན་ན་བོད་མི་ཚོ་གིས་ཕྱི་ལ་དེ་ནས་ཚོ་ལ་རེ་བ་ཆེན་པོ་བྱེད་ཀྱི་ཡོད་རེད་ད། དངོས་གནས་རེད་ད། ད་སྐད་ཆ་ཁེངས་ཆབ་སྲིད་བཙོན་ཟུར་ཨ་ས་རྣམ་རྒྱལ་ལགས་རེད་བ། ད་ཕལ་ཆེར་བཀའ་མོལ་ག་རེ་གནང་གི་གནང་སོང་ཨེ་སི་ཡོད་རེད་བ། དངོས་གནས་བློ་ཕམ་བྱེད་ཀྱི་འདུག་ཨ། བོད་ནང་ལ་ཡ་ད་ལྟའི་ང་ཚོ་བཙན་བྱོལ་གྱི་གནས་སྟངས་ལ་གཟིགས་པ་ཅིག་ཡིན་ན། དང་དེ་འདྲའི་གནས་སྟངས་ཅིག་རེད། རེད་བ། སོང་ཙང་ད་ང་ཚོ་ཚང་མ་ལོག་ནས་ཧུར་ཐག་བྱེད་ཡ་གི་དུས་ཚོད་རེད། རྡོག་རྩ་གཅིག་སྒྲིལ་བྱེད་ཡ་གི་དུས་ཚོད་རེད། རེད་བ། རྡོག་རྩ་གཅིག་སྒྲིལ་ལབ་ཡ་འདི་ལོ་ཁ་ནས་བཤད་ནས་བྱུང་ཡ་ཟེར་མཁན་མ་རེད། སོ་སེམས་ནང་ནས་དགོས་རེད། རེད་བ། ནང་ཁུལ་ལ་འཆམ་མཐུན་ཞིག་ལབ་ཡ་དེ་ཚོ་དཔེ་གལ་ཆེན་པོ་རེད། Unity and Harmony ལབ་ཡ་ཅིག་འདུག་བ། ཁོ་འཐབ་རྩོད་བྱེད་མཁན་གྱི་མི་རིགས་ཅིག་ཡིན་པའི་ཆ་ནས་གལ་ཆེན་པོ་ཆགས་ཀྱི་འདུག་བ། སྤྱིར་བཏང་མང་གཙོའི་གི་སྤྱི་ཚོགས་ཤིག་ནང་ལ་ཡ་བསམ་ཚུལ་འདྲ་མིན་སྣ་ཚོགས་ཡོང་གི་རེད། ཡོང་སྲིད་ཀྱི་རེད། ཡོང་ཆོག་པ་ཞིག་རེད། རེད་བ། ད་ཁྱིམ་ཚང་ཞིག་ནང་ལ་ཡོང་གི་རེད། ཨ་ནི་རེད་བ། ནང་མིའི་ནང་ལ་ཡོང་གི་རེད། ཨ་ནི་སྤྱི་ཚོགས་ནང་ལ་དེ་བས་ཀྱང་བསམ་ཚུལ་འདྲ་མིན་སྣ་ཚོགས་ཡོང་གི་རེད། ལངས་ཕྱོགས་ཡོང་གི་འདྲ་མིན་སྣ་ཚོགས་ཡོང་གི་རེད། ལྟ་བ་འདྲ་མིན་སྣ་ཚོགས་ཡོང་གི་རེད། ཡིན་ནའི་གལ་ཆེ་ཤོས་དེ་ང་ཚོ་ཕར་ཚུར་གུས་བརྩི་བྱེད། སྐད་ཆ་བཤད། བགྲོ་གླེང་བྱེད། སྐད་ཆ་ཉན། སྐད་ཆ་ཉན་ལ་ཁག་པོ་ཞིག་འདུག་བ། དེ་ཚོ་བཤད་མཁན་མང་དྲགས་ཉན་མཁན་ཞིག་མ་སོང་བ། ད་གང་ལྟར་འདུག་བྱས་བྱས་རེད་བ། ཨ་ནི་མཐའ་མའི་ད་ལྟའི་དམངས་གཙོ་གི་བརྒྱུད་རིམ་ཞིག་གི་ཐོག་ནས་ཐག་གཅོད་ཅིག་ཡོང་གི་རེད། གྲུབ་འབྲས་ཅིག་ཐོན་གྱི་རེད། ང་ཚོ་ལ་གྲོས་ཚོགས་ནང་ལ་ཡིན་པ་ནས་ད་ལོ་གསུམ་དཀའ་ངལ་འཕྲད་སོང་བ། ད་ལྟ་གནས་སྟངས་ཅིག་གི་ཐོག་ནས་ཁྲིམས་ཞིབ་པའི་ཡིན་ན་ཡིན་ས་ནས་མཐའ་མ་དེ་ལས་ག་ལ་ཕྱི་རྒྱལ་སྤྱི་འཐུས་ཚོ་གི་ཐབས་ལམ་འདྲ་བོ་ཅིག་བཙལ་བྱས་པ་རེད། བཙུགས་བྱས་ག་ལ་རང་གི་གྲུབ་འབྲས་ཅིག་ཐོན་ཡོང་རེད་བ། ངས་གཟིགས་ཡོད་ཀྱི་རེད་བ། སྐབས་དེ་དུས་ངས་ཞུ་གི་བྱུང་། ད་རིང་དངོས་གནས་ང་ཚོ་བགྲོ་གླེང་བྱས་བྱས་ག་ལྟར་ཕར་ཚུར་སྐད་ཆ་བཤད་བྱས་ཐག་གཅོད་བྱུང་བ་དེ་ནི་ངས་དམངས་གཙོའི་རྒྱལ་ཁ་རེད་ཟེར་ཞུ་གི་ཡིན། Victory of Democracy རེད་བ། མི་གཅིག་གི་གནས་སྟངས་འདི་གལ་མ་རེད། ཚོགས་པ་གཅིག་གི་གནས་སྟངས་གལ་མ་རེད། ཆོལ་ཁ་གཅིག་གི་གནས་སྟངས་གལ་མ་རེད། རེད་བ། འོ་དེ་འདྲའི་གཅིག་གི་ཆ་ནས་ང་ཚོ་ཕར་ཚུར་གུས་བརྩི་བྱས་བྱས་འགྲོ་ཐུབ་དགོས་པ་དེ་དཔེ་གལ་ཆེན་པོ་རེད་ཤག་རེད་བ། ང་ཚོ་བོད་ནང་ལ་ཡ་བོད་མི་ཚོ་ལ་དཀའ་ངལ་འཕྲད་པའི་སྐབས་སུ་རྒྱ་ནག་གཞུང་གིས་ཁྱེད་ཅིག་བཙོན་ཁང་ནང་བླུགས་པའི་སྐབས་སུ་ཁྱེད་རང་དབུས་གཙང་ཡིན་པས། ཁྱེད་རང་ཁམས་པ་ཡིན་པས། ཁྱེད་རང་ཨ་མདོ་ཡིན་པས་ལབ་ནས་འགྲིག་གི་མི་འདུག་བ། རེད་བ། བོད་པ་ཅིག་ཡིན་པའི་ཆ་ནས་ད་ལྟ་ཉམ་ཆུང་བཤད་ཀྱི་ཡོད་རེད། དབྱེ་བ་ཕྱེ་གི་ཡོད་རེད། མ་རེད་ཁ་ཡོད་བྱེད་ཀྱི་ཡོད་རེད། རྡུང་གི་ཡོད་རེད། གཏོང་གི་ཡོད་རེད། རེད་བ། དབྱེ་བ་ཕྱེ་གི་ཡོད་མ་རེད་ད། སོང་ཙང་ང་ཚོ་བཙན་བྱོལ་ནང་ལ་ཡ་རང་དབང་ལུང་པ་ལ་ཡོད་མཁན། མང་གཙོའི་ལུང་པ་ལ་ཡ་ཡོད་མཁན་ཚོ། ཁྱེད་ཚོ་དང་ང་ཚོ། ང་ཚོ་དང་ཁྱེད་ཚོ། ཁམས་པ་དང་དབུས་གཙང་དང་ཨ་མདོ་དང་འུ་ཅག་ང་ཚོ་དངོས་གནས་ངེས་པར་དུ་སྤང་དགོས་འདུག་ཐབས་ཀྱི་བསམ་བློ་དེ་ཚོ་ཡོད་ན་དངོས་གནས་རེད་ད། རེད་བ། ངས་རྒྱལ་བ་རིན་པོ་ཆེ་ད་དགུང་ལོ་90་བོད་ལ་ཕེབས་ཀྱི་ཡོད་རེད་བ། ད་བར་དུ་སྐུ་མདུན་གྱིས་ང་ཚོའི་ཆེད་དུ་སྐུ་ལས་ག་ཚོད་བསྐྱོན་ཡོད་རེད། བློས་བཏང་ག་ཚོད་གནང་ཡོད་རེད། ད་ག་ཚོད་ཆེད་དུ། རེད་བ། ང་ཚོའི་ངོས་ནས་ད་གང་ལྟར་འཆམ་མཐུན། རྡོག་རྩ་གཅིག་སྒྲིལ། སོ་སོ་གི་འཐབ་རྩོད་སོ་སོ་གི་གཞུང་ནང་ལ་ཡར་ཞུགས་ཡ་མཉམ་ཞུགས་བྱེད་དགོས་ཡ་འགན་འཁུར་ཡ་དེ་ཚོ་ཤིན་ཏུ་ནས་གལ་ཆེན་པོ་རེད། ཤིན་ཏུ་ནས། ཨ་ནི་ང་རང་ཚོ་སྒྲིག་འཛུགས་ནང་ལ་ཡ་ད་ང་རང་ཚོ་འགོ་ཁྲིད་མཁན་ཚོ་གི་ཡིན་ན་ཕྱག་ལས་གནང་བའི་སྐབས་ལ་ཡ་མོས་མཐུན་ཡོད་པ་མོས་མཐུན་མེད་པ་ཡོང་གི་རེད། རེད་བ། བསམ་ཚུལ་མཐུན་པ་ཡོང་གི་རེད། བསམ་ཚུལ་མ་མཐུན་པ་ཡོང་གི་རེད། འདོད་པ་ཡོད་པ་ཡོང་གི་རེད། འདོད་པ་མེད་པ་ཡོང་སྲིད་ཀྱི་རེད་ད། ཁོ་དམངས་གཙོའི་བརྒྱུད་རིམ་ཞིག་རེད། ད་ཡིན་ན་ནི་ང་ཚོ་སྐྱ་དེ་ལ་ཡ་གལ་ཆེན་པོ་བརྩི་ཡས། རྩ་ཆེན་པོ་བརྩི་ཡས། རྒྱབ་སྐྱོར་ཞུ་ཡས། གུས་བརྩི་ཞུ་ཡས་དཔེ་གལ་ཆེན་པོ་རེད། རེད་བ། འདུག་སེ་བྱས་ང་ཚོ་འགྲོ་ན་དངོས་གནས་ང་ཚོ་གལ་ཡོད་རེད་བ། གྲུབ་འབྲས་ཅིག་ཏུ་ཏན་ཏན་ཐོན་གྱི་རེད། ཏན་ཏན་ཐོན་གྱི་རེད། རེད་བ། ཁ་སང་གཅིག་གིས་ག་རེ་ཟེར་རེད། གྲོས་ཚོགས་འཐུས་མི་འདི་འདྲ་ཅིག་ཐུག་པའི་སྐབས་སུ་ཆུ་ཞིག་དང་། ཁོང་ཚོས་འདི་བཤད་ཀྱི་འདུག་ད། རྒྱ་ནག་ཡར་རྒྱས་ཞེ་པོ་ཅིག་འགྲོ་ཡོད་རེད། ཨོ་ད་ཁྱེད་ཚོ་ལ་རེ་བ་ཡོད་མ་རེད་ལབ་ཞེས་བཤད་མཁན་ཡོང་གི་འདུག་ཌི་ཝེ་ལོབ་ཞེ་པོ་ཆགས་ཡོད་རེད་ལབ་ཅིག་ཡོད་པ། ངས་ལབ་ཀྱི་ཡོད་པ། ཌི་ཝེ་ལོབ་ལབ་ཡ་དེ་ཁྱེད་རང་གིས་ག་རེ་ལ་ཡ་གཞི་བཞག་ནས་ལབ་ཀྱི་ཡོད་ཟེར་ནས་ཞུས་ཡིན་པ། ད་ཏག་ཏག་ལབ་ཀྱི་ད་ཁོང་ཚོ་ཁང་པ་ག་རེ་བརྒྱབ་ཤག་ལབ་ཀྱི་ཡོད་པ། མོ་ཊ་འདི་ཚོ་ཏག་ཏག་ལབ་ཀྱི་ཨི་ལེག་ཊི་རིག་བེ་ཧི་ཀལ་འདི་ཚོ་ཞེ་པོ་ཅིག་ཐོན་གྱི་འདུག་ཨ་ཟེར་གྱི་ན་ནི། ཨ་ནི་ག་རེ་ཟེར་རེད། རེ་ལི་འདི་ཚོ་གཟིགས་ད་ལབ་ཡ་བྱས་པ། ཨོ་ཀེ། ད་ཁོ་རང་གི་ཌི་ཝེ་ལོབ་མེན་ཊི་དེ་ཁྱེད་རང་གི་ཡར་རྒྱས་འགྲོ་ཤག་ལབ་ཡ་འདི་གཞི་བཞག་ས་དེ་ད་རྒྱལ་ཁབ་དེ་གི་ད་ཅིག་དཔལ་འབྱོར་གྱི་གནས་སྟངས་དང་ཨ་ནི་ཅིག་ཨིན་ཕ་ར་སི་ཊྲག་ཅར་ཟེར་བ་རེད་བ། འཛུགས་སྐྲུན་གྱི་གནས་སྟངས་འདི་ཚོ་ལ་ཡ་གཞི་བཞག་གི་འདུག་བ་རེད། ང་ཚོ་འདྲ་བ་ཡིན་ན་འདི་གཅིག་པོ་ཅིག་ལྟ་གི་མེད་ད། རེད་བ། ང་ཚོ་ག་རེ་ལྟ་གི་ཡོད་ཟེར་ན། མི་མང་ཚོ་ལ་ཡ་བདེ་སྐྱིད་འདུག་དང་མི་འདུག་ལྟ་གི་ཡོད། མི་མང་ཚོ་ལ་ཡ་རང་དབང་འདུག་དང་མི་འདུག་ལྟ་གི་ཡོད། མི་མང་ཚོ་ལ་ཡ་ཐོབ་ཐང་འདུག་དང་མི་འདུག་ལྟ་གི་ཡོད། མི་མང་ཚོ་ལ་ཡ་སྤྱི་སྙོམས་འདུག་དང་མི་འདུག་ལྟ་གི་ཡོད། རེད་བ། ཡར་རྒྱས་ལབ་དུས་ཙམ་པ་ལ་ཡ་གཞི་བཞག་ས་གཅིག་དེ་དཔལ་འབྱོར་དང་དེ་འདྲའི་ཐོག་ནས་རེད་དེ། ཡིན་པ་ནི་མི་མང་ནང་ལ་ཡ་སེམས་ནང་ལ་ཡ་བདེ་སྐྱིད་མེད་ན། རང་དབང་མེད་ན། ཐོབ་ཐང་མེད་ན། ད་ལུང་པ་དེ་ཡར་རྒྱས་འགྲོ་ཡོད་རེད་ཡོད་མ་རེད་ཟེར་ནས་ཕར་དྲི་བ་དྲིས་ཙམ་པ་ལ། You got a point. ཁྱེད་རང་སྐད་ཆ་དེ་ལ་རྒྱུ་མཚན་འདུག་ཟེར་བྱས་གསུང་གི་འདུག་རེད་བ། དེ་ཡང་ཚན་རིག་པ་ཡིན་ནའི་གི་ལབ་ཀྱི་འདུག་བ། ཕི་རི་ཌམ་ལབ་དུས་ཙམ་པ་ལ། ཌི་ཝེ་ལོབ་མེན་ཊི་ལབ་དུས་ཙམ་པ། It's not only infrastructure དང་དཔལ་འབྱོར་གཅིག་པོ་གཅིག་སྐད་ཆ་མ་རེད་ད། དཔེར་ན་འདི་ཡོད་པ་འབྲུག་ལ་ཡ་འདི་སྐད་ཆ་བཤད་ཀྱི་ཡོད་རེད། GDP། Gross Domestic Product ལབ་ཡ་འདི་ད་ང་ཚོ་དཔལ་འབྱོར་རྒྱལ་ཁབ་ཅིག་གི་གནས་སྟངས་ཅིག་ཡོད་ཡར་རྒྱས་འགྲོ་འདུག་མི་འདུག་ལབ་ཡ་ལྟ་ཡ་ཅིག་ཡོད་རེད། ཨ་ནི་འབྲུག་ལ་ཡ་GNH། Gross National Happiness། ཨོ། མི་མང་ཚོ་ལ་ཡང་བདེ་སྐྱིད་འདུག་དང་མི་འདུག་འདི་བྱས་ནས་རྒྱལ་ཁབ་ཡར་རྒྱས་འགྲོ་དང་མི་འདུག་ལབ་ཡ་བྱེད་པ་འདི་ལ་ལྟ་གི་འདུག་བ། དངོས་གནས་བདེན་པ་རེད་འདུག་བ། འདི་ལྟ་བ་ཡང་ད་བོད་ནང་ལ་བོད་མི་ཚོ་ལ་ཡང་བདེ་སྐྱིད་ཡོད་དང་མེད་ད་ང་ཚོ་ཤེས་ཀྱི་ཡོད། རྒྱ་མི་ཁོ་རང་ཚོ་གཟིགས་དང་། ཁོ་རང་ཚོ་ལ་ཡང་ཡོད་མ་རེད། ད་ལྟ་རང་དབང་མེད་པ། ཐོབ་ཐང་འདྲ་མཉམ་མེད་པ། རེད་བ། དེ་འདྲའི་གི་ཆ་ནས་འགྱུར་བ་ཏན་ཏན་འགྲོ་གི་རེད། རྒྱ་ནག་ནང་ལ་ཡ་གནས་ཚུལ་མང་པོ་ཅིག་ཡོང་གི་ཡོད་རེད། ད་ཡིན་ན་ཚང་མ་བཀག་བཞག་ནས་ང་མཐོང་གི་ཡོད་མ་རེད། གོ་གི་ཡོད་མ་རེད། ཤེས་ཀྱི་ཡོད་མ་རེད། ད་ཡིན་ནའི་ང་ཚོ་ད་བརྒྱུད་ལམ་གཞན་དག་ནས་ག་ཚོད་གནས་ཚུལ་ཡིན་ནའི་གཟིགས་པའི་སྐབས་ལ་བོད་པ་མང་ཆེ་གནས་སྟངས་ད་ཕ་གིའི་ག་ཚོད་ཆབ་སྲིད་ཀྱི་གནས་སྟངས་འགྱུར་བ་འགྲོ་གི་རེད་ཟེར་ནས་ཏན་ཏན་རེ་བ་བྱེད་ཀྱི་འདུག་རེད་བ། སོ་འདི་འདྲའི་གི་ཆ་ནས་ད་ང་ཚོ་ལ་ཡང་གོ་སྐབས་རག་གི་རེད། འདི་གོ་སྐབས་རག་གི་རེད། གོ་སྐབས་དམ་འཛིན་བྱས་ཏེ་ང་ཚོ་ད་ང་ཚོ་ལས་འགན་རེད་བ། གོ་སྐབས་དམ་འཛིན་བྱེད་མ་ཐུབ་ན་ཡང་ཁོ་འཐུས་ཤོར་ཅིག་ཆགས་འགྲོ་གི་རེད། སོ་འདི་འདྲའི་ང་ཚོ་ཡང་བསམ་བློ་ནང་ལ་ཡང་འཁྱེར་དགོས་དེ་ད་དཔེ་གལ་ཆེན་པོ་རེད་ཤག་རེད་བ། སོང་ཙང་ང་ཚོ་སེམས་ཤུགས་ཆག་གི་མི་འདུག་ང་ཚོ་རེ་བ་ཆག་གི་མི་འདུག་མུ་མཐུད་ནས་དཀའ་ལས་རྒྱག་དགོས་འདུག་རྡོག་རྩ་གཅིག་སྒྲིལ་བྱེད་དགོས་འདུག་རེད་བ། ང་ཚོ་ཕན་ཚུན་བར་ལ་ཡ་གང་ལྟར་མཐུན་མ་མཐུན་ཡོང་གི་རེད། ཏིས་ཏིས་ཡོང་གི་རེད་རེད་བ། རྒྱ་ཆེ་ས་ནས་ང་ཚོ་བསམ་བློ་བཏང་དགོས་དེ་དཔེ་གལ་ཆེན་པོ་རེད་ཤག་སོང་ཙང་ད་ངས་དེ་རིང་ཞུ་ཡ་དེ་ཨིན་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་ང་ཚོ་དྲི་བ་དྲིས་ལན་གྱི་ཐོག་ནས་ཡང་ཅིག་སྐད་ཆ་ཅིག་ཡོང་གི་རེད་བ། སོང་འདི་ལ་ཡང་དུས་ཚོད་ཅིག་བཞག་ཡ་བྱས། སོང་ཙང་ད་དེ་རིང་འདི་ལྷན་རྒྱས་ཚོ་མཇལ་བ་དགའ་པོ་ཞེ་དྲག་བྱུང་རེད་བ། ད་ཁ་སང་སྔོན་མ་ནས་ང་ཚོ་བཅར་དགོས་བཅར་དགོས་བསམ་བྱས་ད་བར་ཆད་ཏིས་འདུག་ཟེར་བྱས་རེད་བ། ད་རིང་བས་ད་འདུག་བཅར་ཡ་གི་གོ་སྐབས་ཅིག་རག་སོང་། ད་ཡང་མཇུག་མ་ཡང་གཞུང་འབྲེལ་ཐོག་ནས་ང་ཚོ་སྤྱི་འཐུས་གཉིས་ཆ་བཅར་ཡ་གི་ཡང་ང་ཚོ་གོ་སྐབས་ཅིག་འཚོལ་གྱི་ཡིན་ཟེར་ཏེ་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། རེད། ད་དྲི་བ་དྲིས་ལན་འདི་ནས། དྲི་བ་ལན་གསུམ་དེ་ཕེབས་རོགས་གནང་དགོས་ཤིག། བཀྲ་ཤིས་བདེ་ལེགས་འཇིགས་མེད་ལགས། ང་དྲི་བ་འདི་ཡོད། ད་གིན་འཇིགས་མེད་ལགས་ཀྱིས་ད་ལྟ་ཨ་རིའི་གཞུང་གི་ད་ལྟ་རོགས་དངུལ་བཅོལ་བ་བོད་པའི་ང་ཚོའི་གཞུང་གི་བ་ཇེཊ་ནས་90་ཨ་རིའི་གཞུང་ནས་རག་གི་གསུངས་ཡིན་ན། ཨ་ནི་གལ་སྲིད་འདི་ཡིན་པ་ཡིན་ན་ཨ་ནི་ད་ལྟ་ཛ་དྲག་གི་གནས་སྟངས་འདྲ་ཆགས་བསྡད་ཡོད་རེད་བ། ང་རང་ངོས་ནས་དམིགས་བསལ་ད་ལྟ་བོད་གཞུང་གི་ད་ལྟ་འདི་གནས་སྟངས་ག་འདྲས་འདྲ་ཅིག་ཆགས་ཡོད་མེད་དམིགས་བསལ་ཕོ་ལོ་བྱས་རག་མ་སོང་། ཨ་ནི་འདི་སྐོར་ལ་ཅིག་གསལ་བཤད་གནང་རོགས་བྱེད། ཨ་ནི་ད་བེག་ཨེན་ཌ་ལ་ནི་ག་རེ་ག་རེ་སྐད་ཆ་འགྲོ་བསྡད་ཡོད་མེད་དེ་འདྲའི་སྐོར་ལ་ཡང་ཅིག་གལ་སྲིད་མཁྱེན་གྱི་ཡོད་ན་ང་ཚོ་གསུང་རོགས་བྱེད། ག་རེ་གཞུང་གིས་ད་ལྟ་ག་རེ་གནང་བཞུགས་ཀྱི་ཡོད་རེད་ཅིག། ད་ག་ལ་བ་ད་ཛ་དྲག་སྐད་ཆ་རེ་ཆགས་བསྡད་ར། ང་རང་རོགས་ཚོགས་ལ་ལས་ཀ་བྱེད་ཀྱི་ཡོད། ང་ཚོའི་ཕོན་ཆེན་པོ་དངུལ་འདི་བྱས་སོང་ར། ད་བོད་གཞུང་དེ་འདྲའི་ཤུགས་ཆེན་པོ་ཞིག་ཨ་རིའི་གཞུང་ལ་དེ་ངས་བསྟན་བསྡད་ན་ད་ཨིཊས་ད་ག་ལ་བ་རེད། It's scary. So འདི་སྐོར་གཅིག་གསུང་རོགས་བྱེད། ཐུགས་རྗེ་གནང་། ཡིད་གསུམ་སྐྱིད་འདུག་ནས་བྱས་ན་ཨོ་དེ། ཨོ་དེ་འཇིགས་མེད་བཀྲ་ཤིས་བདེ་ལེགས། ངས་དང་པོ་དེ་དེ་རིང་རིཆ་མོན་སི་ཊི་ཧོལ་ལ་བཀའ་སློབ་ཟབ་རྒྱས་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། སང་ཉིན་དེ་འདྲ་རང་གནང་གི་ཡོད་རེ་བ་བཞག་གི་ཡོད། ཨ་ནི་དྲི་བ་ལ་ནི་ད་དྲི་བ་རང་རེད་ཤག་འདུག་སྤྱིར་བཏང་གི་ད་ལྟ་USAID གི་སྐོར་ལ་ད་ཐེངས་བཀའ་སློབ་གནང་རྒྱུ་དེ་ཡིན། ཨ་ནི་USAID དེ་ད་ལྟ་བོད་པའི་གི་ཨེཌ་དེ་རྦད་དེ་བཀག་རེད་ལབ་ནི་ད་གསར་འགྱུར་ནང་གང་ཡང་མཐོང་མ་སོང་། ཨ་ནི་སྲིད་འཛིན་གྱིས་གསུང་དུས་ཡང་བོད་པ་ལ་བཀག་གི་ཡོད་དེ་འདྲ་གང་ཡང་གསུངས་མ་རེད། སྤྱི་ཡོངས་ཀྱི་ཁོང་གིས་ག་རེ་གསུངས་ཡོད་ཟེར་ན། ད་ང་ཚོ་USAID དེ་ད་ག་ལབ་པ་མིས་ཡུས་མང་པོ་བྱེད་ཀྱི་འདུག་ཨ་ནི་ཡག་པོ་བྱས་ན་བཀག་ནས་ཨ་ནི་ག་ལབ་ད་སར་ཝེ་དེ་བྱས་ནས་ཏག་ཏག་ག་པར་འགྲོ་འདུག་མི་འདུག་དེ་ལ་བཏང་གི་གསུངས་ཡོད་རེད། དེ་ནས་ད་ལྟ་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་ཡིན་ན་ད་ཨ་རིའི་སྤྱི་འཐུས་ཀྱི་བརྒྱུད་ནས་ཡ་ང་ཚོ་བོད་པ་ཚང་མ་གི་ཡ་ད་ཨ་རིའི་གཞུང་ལ་ཡ་ཞུ་ཡ་གི་ཐབས་ཤེས་ག་རེ་ཡོད་རེད། ད་ལྟ་ང་ཚོར་བཀག་བསྡད་ཡོད་མ་རེད་བསམ་གྱི་ཡོད། ནས་གལ་སྲིད་བཀག་འགྲོ་ཡིན་ན་ང་ཚོ་གི་བོད་པ་ཚང་མའི་གི་བརྒྱུད་ནས་ཐབས་ཤེས་ཞུ་ཡ་དེ་ད་སྤྱི་འཐུས་དང་ནི་ཨ་རིའི་དོན་གཅོད་བྱས་ནི་ང་ཚོ་ཕ་གི་ཨ་རི་ཝ་ཤིང་ཊོན་ལ་ལས་ཁུངས་བོད་མི་དང་འབྲེལ་བ་ཡོད་ལས་ཁུངས་ཚང་མས་གི་ICT བརྒྱུད་ནས་ཡ་ག་རེ་ཐབས་ཤེས་གནང་ཡ་ཡོད་རེད་འདི་གཅིག་ཞུ་ཡ་ཡིན། ཨ་ནི་གཉིས་པ་དེ་ད་ལྟ་ང་ཚོ་རྡ་རམ་ས་ལ་ལ་གྲོས་ཚོགས་ཚོགས་པའི་སྐབས་ལ་ད་ང་ཚོ་མི་མང་པོ་ཅིག་གི་བསམ་ཚུལ་དེ་ཡོད་རེད། ཨ་རིའི་སྤྱི་འཐུས་གཉིས་ཀྱི་སྔོན་མ་རྙོག་དྲ་མང་པོ་ཡོད་པའི་སྐབས་ལ་ཁོང་གཉིས་ཀྱིས་ད་ག་ལབ་ད་ལམ་སྟོན་འདྲ་བོ་ཡིན་ན་རེད། མིག་དཔེ་འདྲ་བོ་ཡིན་ན་ཡག་པོ་ཞིག་གནང་མ་སོང་ལབ་ཞིག་མི་མང་པོ་ཞིག་བཤད་བསྡད་ཀྱི་ཡོད་རེད། ང་རང་ཡང་དེ་འདྲའི་ཚོར་མྱོང་ཡོད། ད་དུས་ཚོད་ཚང་མ་ལྟ་གི་ཡོད། བསྟན་འཛིན་འཇིགས་མེད་ལགས་ཀྱིས་ད་རིང་བཀའ་སློབ་ག་རེ་ག་རེ་གནང་རྒྱུ་ཕ་གིར་ག་རེ་གསུངས་ཡོད་ང་ཚང་མ་གོ་མྱོང་ཡོད། ད་ལྟ་ཀེ་ན་ཌ་གི་ཀོ་ལོ་ར་གི་ཀེམ་ཧེ་ལི་སྐོར་ལ་གསུངས་སོང་། དེ་ང་ལྟ་ཡིན། ཡག་པོ་གནང་སོང་། ཡིན་ན་ད་མ་གི་ལ་ཏག་ཏག་མ་འགྲོ་དུས་ཡང་ཏོག་ཙམ་བདེ་པོ་ཡང་བྱུང་མ་སོང་། ད་བསྟན་འཛིན་འཇིགས་མེད་ལགས་འགྲོ་ཡིན་ན་ཨ་རི་གི་ད་ང་ཚོ་ཨ་རི་རྒྱལ་ཡོངས་ནང་ནས་ཀེ་ན་ཌ་དང་ཨ་རི་ཚང་མ་ཅིག་ང་ཚོ་སྤྱི་འཐུས་གཉིས་མ་ཞིག་ཡོད་མ་རེད། ད་ཁོང་གཉིས་ཀྱིས་བཀའ་སློབ་མ་གནང་མ་ཐུབ་ན་ང་ཚོ་ཚང་མ་ཁ་གདངས་རྒྱུ་རུ་ཆགས་ས། ད་འདི་ཏོག་ཙམ་བློ་ཕམ་བྱུང་སོང་ཞུ་ཡ་ཡིན་ར། ཨ་ནི་རྗེས་ལ་ད་ང་ཚོ་ཁྲིམས་ཞིབ་ཁང་ད་ཁྲིམས་དོན་ཡར་བཙུགས་ཡ་གི་ད་བཀའ་མོལ་དེ་བྱུང་དེ་ཡིན་ནའི་དོན་དུ་ད་སྤྱི་ཟླ་གསུམ་པ་ནང་ཚོགས་དུས་ཁྲིམས་དོན་དེ་ཚོ་ཏག་ཏག་སླེབས་ཐུབ་ཀྱི་ཡོད་མེད་ཀྱི་ད་དོགས་པ་ཡོད། ག་ཅི་ན་ད་འདི་ནང་ཆ་རྐྱེན་མང་པོ་ཚང་དགོས་འདུག་དེ་འདྲས་ཡོད་མི་ཡོད་མ་རེད། ཡོད་རྒྱུ་ཚང་མ་བྱེད་ཀྱི་ལ་འགྲོ་ས་རེད། ད་རུང་རྩ་བ་ཞུ་མཁན་དེ་ཚོ་གང་ཡོང་ཅི་ཡོང་ཕྱག་ལས་གནང་དགོས་པ་ལས་ནས་གླ་ཆ་ཞེ་དྲག་མེད་པའི་རྐྱེན་ཡིན་རེད། ཨ་ནི་སོ་སོའི་གཞུང་གི་གནས་སྟངས་རྐྱེན་པས་མར་ཞུ་དགོས་མ་རེད། དེ་བྱས་ནས་ང་ཚོ་ཚང་མ་དེ་སླེབས་ཡ་རྒྱུ་མཚན་གཅིག་ཡ་དངུལ་བཏང་ནས་རང་སླེབས་རྒྱུ་རེད། ཨ་ནི་གཞུང་གི་ཞབས་ཞུ་བ་གནས་རིམ་མཐོ་རིམ་མཐོ་ཚད་ཚང་མ་ཕྱི་རྒྱལ་ཁག་ལ་ཕེབས་ཡོད་རེད། ད་ཕ་གི་དེ་ཞུ་བསྡད་མཁན་ཡོད་རྒྱུ་དང་ནི་ད་བརྒྱ་ཆ་ཁ་ཤས་ཅིག་གིས་བརྒྱ་ཆ་5་ལས་ཉུང་བ་ཡིན་གྱི་སེམས་ཤུགས་རང་གིས་ཞུ་རྒྱུ་རེད། གཞན་པ་ཚང་མ་འགྲོ་ཡ་གི་ལམ་ཁ་རང་སྟེང་ནས་ཞུ་དགོས་རེད། ད་འདི་འགྲོ་རྒྱུ་དེ་ནི་སྡུག་ཅག་ཅིག་ག་ལབ་ཀྱི་མེད། ད་བ་ཕྱུགས་ཡིན་ན་རེད། མི་ཡིན་ན་རེད། ག་བ་ཡག་པོ་འདུག་འདི་འགྲོ་གི་ར། ད་འགྲོ་ཐུབ་མཁན་དེ་ཚོ་ཡང་འཇོན་ཐང་ཅིག་ཡོད་ར། དེ་ཡག་པོ་ཅིག་རེད། ཨ་ནི་ཨ་རི་ལ་ཚུར་སླེབས་ནི་རེད། ཡུ་རོབ་ལ་ག་བ་འགྲོ་ཡིན་ན་ཡང་ང་ཚོ་བོད་པ་དེ་ཚོ་ད་དུས་ཚོད་འཕྲོ་བརླག་བཏང་བསྡད་ཡོད་མ་རེད། བོད་དོན་ཐོག་ལ་ཡིན་ན་རེད། ནང་མིའི་ཐོག་ལ་ཡིན་ན་རེད། སྤྱི་ཚོགས་ཐོག་ལ་ཡིན་ན་རེད། ཡར་རྒྱས་ག་བ་ལ་ག་ལ་གང་འཚམ་ཡག་པོ་འགྲོ་ཡོད་ད། ད་དེ་རིང་འགྲོ་ཡིན་ན་རིཆ་མོན་སི་ཊི་ཧོལ་ལ་ང་ཚོ་སྐད་འབོད་རྒྱབ། སང་ཉིན་སན་ཕ་རན་སི་སི་ཀོ་ལ་ང་ཚོ་སྐད་འབོད་རྒྱབ་ཀྱི་རེད། ད་འདི་ཚོ་ལོ་30་སྔོན་ལ་དེ་འདྲ་ཡོད་ན་ཡོད་མ་རེད། ད་འདི་ཚང་མ་ང་ཚོ་ཕྱི་རྒྱལ་ཁག་འགྲོ་ནས་དེ་སླེབས་རེད། ད་བཟང་ཕྱོགས་འགྱུར་བ་དེ་འདི་རེད། ད་སྡུག་ཕྱོགས་ཅིག་ལ་ང་ཚོ་རྡ་རམ་ས་ལ་ལ་མི་མེད་པ་ཆགས་ཀྱི་འདུག་གཞིས་ཆགས་ལ་མེད་པ་ཆགས་ཀྱི་འདུག་ད་འདི་ལ་བློ་ཕམ་ཏོག་ཙམ་ཡོད། ད་ཡིན་ན་འདི་ལ་ང་རང་གི་བསམ་ཚུལ་ཅིག་ད་ངས་བསྟན་འཛིན་འཇིགས་མེད་ལགས་ཞུ་ཡས་དེ་ད་ང་ཚོ་ཁྲིམས་གཞི་རྡ་རམ་ས་ལ་གི་ཁྲིམས་སྲོལ་བཟོ་མཁན་ཡིན་གསུངས་རེད། འདི་རེད་ར། ད་ང་ཚོ་ཁྲིམས་དང་སྒྲིག་གཞི་དེ་ཡག་པོ་བཟོ་དགོས། ད་འདི་གྲོས་ཚོགས་བཟོ་བའི་སྐབས་ལ་ད་ང་ཚོ་ཕྱི་རྒྱལ་སྤྱི་འཐུས་ཀྱི་དམིགས་བསལ་གྱི་དཀའ་ལས་གནང་དགོས་འདུག་བསམ་གྱི་འདུག་ཁ་སང་རྡ་རམ་ས་ལ་བསྡད་མཁན་དེ་ཚོ་ཡང་ཁོ་ཚོ་ཕྱོགས་གཉིས་ཆགས་བསྡད་ཀྱི་འདུག་ད་ལྟ་ཁྱེད་རང་གསུང་རྒྱུ་ལ་འགྲིག་པ་རེད། ད་ཁོ་ཚོ་ལ་དངོས་གནས་དེ་འདྲའི་ཕྱོགས་གཉིས་ཆགས་ཡས་ཀྱི་རྒྱུ་མཚན་གཏིང་ཟབ་པོ་འདུག་ན་འདི་འདྲ་བྱེད་དགོས་མེད་རྒྱུ་རེད་བསམ་གྱི་འདུག་ཡང་འདི་ག་དུས་ཡིན་ནའི་དེ་འདྲ་སླེབས་བསྡད་ཀྱི་འདུག་ད་འདི་འོ་བ་ལ་རྒྱུ་མཚན་ཁོ་ཚོ་དེ་འདྲ་གནང་ཡས་རྒྱུ་མཚན་ག་རེ་ཡིན་མིན་ཨ་མོ། བོད་པ་རང་ཡིན་པ་བྱས། བོད་པ་རང་གིས་བོད་རང་བཙན་རང་གི་ཆེད་དུ་བསམ་བློ་བཏང་གི་ཡིན་ན། ད་ང་ཚོ་མ་འོངས་པ་ལ་ཡག་པོ་ག་འདྲ་བྱེད་ཀྱི་འདུག་ལྟ་ཡ་མེད། དེ་རིང་ང་གཉིས་ལ་ག་རེ་ཟ་ཡ་འདུག་ལྟ་ཡ་མེད་པ་བྱེད་དགོས་ཀྱི་རེད། ད་འདི་ཏག་ཏག་མེད་རྒྱུ་རེད་ཟེར། འདི་ལ་བློ་ཕམ་ཡོད། འདི་མ་འོངས་པ་ལ་ད་ཕྱི་རྒྱལ་སྤྱི་འཐུས་ཡར་སྤར་ན་ཡང་རེད། ཡང་མ་སྤར་ན་ཡང་ཕྱི་རྒྱལ་སྤྱི་འཐུས་ཚོ་གི་ལམ་སྟོན་ཡག་པོ་གནང་ནི་ཡིན་ན་ཡང་རེད། ཡང་ཁོ་རང་ཚོ་ཕ་གིའི་བཞུགས་མཁན་དེ་ཚོ་ཡང་ད་ཉི་མ་རེ་རེ་ལ་སྐད་ཆ་བཤད་དུས་ག་བ་ག་བ་འགྲོ་དུས་ཁོ་རང་ཚོ་ལ་བཀའ་ཕུལ་གནང་མཁན་མང་པོ་ཡོད་རེད། ཡག་པོ་འདུག་ལབ་མཁན་མང་པོ་ཡོད། ཁོ་རང་ཚོ་འགྱུར་བ་འགྲོ་ནས་ང་ཚོ་བོད་གཞུང་ཡག་པོ་ཆགས་པའི་རེ་བ་ཡོད་ཞུ་བ་ཡིན། ཐུགས་རྗེ་ཆེ། ད་ལྟ་འདི་ཨ་རིའི་རོགས་དངུལ་དང་འབྲེལ་བའི་གི་ད་ལྟ་ངོ་ཤེས་པ་ཅིག་གིས་ང་ལ་ཡ་ད་ལྟ་སྐུ་ངོ་ལ་ཡ་དེ་བཀའ་འདྲི་གནང་བྱེད་ཟེར་ནས་གསུངས་བཞག་ར། ཨ་ནི་ཁོ་རང་ད་རེས་ཚོགས་འདུ་ལ་ཡ་བཅར་ཐུབ་མ་སོང་། ད་དེ་དབྱིན་ཇི་ནང་བཏང་བཞག་ང་ད་རང་མར་ཀློག་བཞག་གི་ཡིན། As the Central Tibetan Administration is going through a tough financial situation due to the discontinuation of regular funding from the US government, what do you think the Tibetans living in the West, especially US and Canada, can do to help, or do you have any idea or plans to help CTA overcome this crisis? ཁོང་ལ་དེ་ཕན་ཐོགས་པ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཡིན་མིན་ལ་ཤེས་རབ་ཟེར་གྱི་ཡོད། ང་ད་ལྟ་དེ་སྐུ་ངོ་ལགས་ཀྱིས་བཀའ་མོལ་ཡག་པོ་ཞུ་སོང་། ང་ཚོ་ལས་འགན་དང་ཐོབ་སྣང་ཐོག་ལ་ཕྱག་ལས་ཡག་པོ་ཞིག་གནང་གི་ཡོད་གསུངས་སོང་། དེ་དགའ་པོ་ཞེ་པོ་བྱུང་སོང་། གང་ཡིན་ཟེར་ན་ངས་ད་ལྟ་ལས་འགན་ཞིག་བྱེད་ཡ་དེ་ང་གལ་ཆེན་པོ་ཞིག་མཐོང་གི་ཡོད། ད་ཐོབ་སྣང་ད་མ་བསམ་བརྗོད་མེད་རེད་བ། ལས་འགན་དེ་ད་ང་རང་ཚོ་དཔེ་ཆ་བཞག་ན་ང་རང་རང་ངོས་ལ་ཆ་བཞག་པ་ཡིན་ན། བོད་སྤྱི་པའི་དོན་ལ་སོ་སོས་མ་ཐུབ་ནས་གནས་ཚུལ་ཁག་ཐུབ་པ་དེ་གང་ཐུབ་ཐུབ་བྱེད་ཀྱི་ཡོད། སྤྱིར་བཏང་ནས་བོད་རང་བཙན་དང་འབྲེལ་རང་བཙན་ལག་དེབ་ཐོག་ལ་1972་ནས་ད་ལྟ་བར་དུ་སྤྲད་བཞིན་པ་ཡིན། དེ་སོ་སོའི་ལས་འགན་དེ་རེད། ལས་ཀ་ཡིན་ནའི་སྤྱི་པའི་དོན་དུ་སོ་སོའི་བསམ་པ་རྣམ་དག་དེ་བྱེད་ཤེས་ཀྱི་ཡོད། ཐོབ་ཐང་དེ་ག་རེ་རྩོད་ཀྱི་ཡོད་ཟེར་ན། ད་ང་ཚོ་ལ་ཨ་རི་ནང་ལོགས་ལ་སྤྱི་འཐུས་གཉིས་ལས་ཡོད་མ་རེད། ཨ་ནི་ཁེ་ན་ཌ་དང་ཨ་རི་བསྡོམས་པས་གཉིས་རེད། ཨ་ནི་རྒྱ་གར་ལ་རྒྱ་གར་བལ་ཡུལ་འབྲུག་གསུམ་ལ་10་ཡོད་རེད། ཆོས་བརྒྱུད་སྤྱི་འཐུས་ལ་དེ་ད་ལྟ་12། གཉིས་ཡོད་རེད་བ། གཉིས་ཡོད་རེད་བ། བསྡོམས་པས་12་ཡོད་རེད་བ། 12་རེད། ཕྱོགས་གསུམ་རེ་བྱས་དང་གང་བྱེད། ག་རེ་ཟེར། ཆོས་བརྒྱུད་ཐོག་ནས་གཉིས་བྱས། ཨ་ནི་ཆོས་ལུགས་དེ་ནི་10་ཡོད་རེད་བ། བྱས་ནས་12་ཡོད་རེད་བ། བྱས་ཙང་ང་ཚོ་མི་མང་ལ་ཨ་རིའི་ཆ་བཞག་ན་གཉིས་མིན་ཡོད་མ་རེད། དེ་ཐོབ་ཐང་དེ་དགོས་ཀྱི་འདུག་ཟེར་ངས་དེ་ཞུ་ཡ་ཡིན། གང་ཡིན་ཟེར་ན། ཨ་རི་དང་ཁེ་ན་ཌ་ལ་གཉིས་ཡོད་རེད། ཡོ་རོབ་ལ་གཉིས་མིན་ཡོད་མ་རེད། ད་ལྟ་དེ་ཨོ་སི་ཀྲེ་ལི་ཡ་གཅིག་རེད་བ། ཁོང་ཚོ་ལ་གཅིག་གཅིག་མིན་ཡོད་མ་རེད། བྱས་ཙང་དེ་ཏག་ཏག་བསྡད་ཀྱི་མི་འདུག་དེ་དེ་ཐོབ་ཐང་བཟོས་ཡོད་ཀྱི་ཐོབ་ཐང་ཐོབ་ཡོད་རྒྱུ་དེ་དེ་ཡིན་ཙང་དེ་རིང་སྤྱི་ཟླ་3་པའི་ཏ་རིག་17་ལ་སྐུ་ངོ་ཚོ་ཕ་གིར་དེ་གྲོས་ཚོགས་ཚོགས་ཡོད་ཙང་དེ་དུས་ངའི་བསམ་འཆར་ཡིན། འདི་ཡི་ཞུ་དོན་ཡང་ཞུ་རོགས་བྱེད་ཟེར་གྲོས་ཚོགས་ནང་ཡིན་གཅིག་མིན་གཅིག་འདི་ང་དེ་རིང་ཞུ་ཡ་ཆེད་དུ་དེ་བཅར་ཡིན། ཐུགས་རྗེ་གནང་། ལགས་སོ། ཡ་ཐོ་ད་ག་ཟེར་རེད། ཨོ། སྐལ་བཟང་ལགས་ཀྱིས་ད་ཅི་དེའི་རོགས་དངུལ་ད་དྲི་བ་གསུམ་དེའི་རོགས་དངུལ་དང་འབྲེལ་བ་ཆགས་བསྡད་ཀྱི་འདུག་བ། སྤྱིར་བཏང་དེ་རེད། ང་ཚོའི་གི་ད་ལྟ་རོགས་དངུལ་དེ་སྔོན་མ་གྲོས་ཚོགས་ནང་ལ་ཡ་ག་རེ་གསུངས་ཡོད་རེད་ཟེར་ཅིག་ཞུས་ན། 90%་ཨ་ནི་ཕྱི་ཡི་ད་རོགས་དངུལ་ལ་ཡ་ང་ཚོ་ཡོད་རེད་བ། ང་ཚོ་བསྟུན་བསྡད་ཡོད་རེད་ལབ། 90%་ནང་ལ་ཡང་90%་ཨ་རི་རེད་ཟེར་ཅིག་གསུང་གི་ཡོད་མ་རེད། དེ་ནང་ལོགས་ལ་རྒྱ་གར་ནས་ང་ཚོ་ག་ལ་གང་འཚམ་རག་གི་ཡོད་རེད། ཁེ་ན་ཌ་ནས་ཏིས་རག་གི་ཡོད་རེད། ཡུ་རོབ་ནས་ཏིས་རག་གི་ཡོད་རེད། དེ་འདྲས་རེད་བ། ད་བརྒྱ་ཆ་ག་ཚོད་ཡོད་མེད་འདི་ང་ཡང་ད་ལྟ་གསལ་པོ་ཤེས་ཀྱི་མེད། ད་ངའི་རེ་བ་ལ་ད་ནི་ཕྱི་ཟླ་3་པའི་གི་གྲོས་ཚོགས་ནང་ལ་ཡ་འདི་སྒང་ལ་ཡ་ཏིས་ཅིག་ཡོང་གི་རེད་བསམ་གྱི་འདུག་རེད་བ། ཅིག་གསལ་བཤད་ཅིག་ཡོང་ངེས། ད་ད་ལྟའི་གི་གནས་སྟངས་ཀྱི་ཐོག་ནས་ང་ཚོ་ལ་ཡ་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་ཡོད་བ། གནས་སྟངས་ག་བ་ག་རེ་ཆགས་ཡོད་མེད་དེ་ཚོའི་ཐོག་ལ་ཡ་ཡོད་རེད་བ། ད་ལྟ་ང་ཚོ་ཞེ་དྲག་ཤེས་ཀྱི་མེད་རེད་བ། ད་ང་ཚོ་ད་ལྟ་གོ་ཡ་འདི་རྣམ་པ་ཚོ་གི་གསར་འགྱུར་ནང་ལ་ཡ་སྐབས་རེ་སྐབས་རེ་ད་ལྟ་སྲིད་སྐྱོང་བཅར་འདྲི་ཞུ་བའི་སྐབས་ལ་ཅིག་གསུང་གི་འདུག་བ། དེ་ད། གཅིག་པ་འདྲ་བོ་ཅིག་རེད། བ་དེ་འདྲའི་གི་ཆ་ད་ད་ལྟ་གོ་ཡ་ལ་ཡ་རྒྱ་གར་གཞུང་གི་ངོས་ནས་ང་ཚོ་ལ་ཡ་ཏིས་ཅིག་ཤུགས་ཆེན་པོ་འདྲ་བོ་ཅིག་ད་ལྟའི་ཆ་ལ་ཡ་དཀའ་ངལ་ཅིག་སྤྲད་བསྡད་ཡོད་རེད་བ། དེ་ཆེད་དུ་ཏིས་གནང་ཡོད་རེད་ཟེར་ཅིག་དེ་འདྲའི་ཅིག་གོ་ཡ་འདུག་རེད་བ། ད་ང་ཚོ་ད་ད་ག་རང་ཡིན་པ་ནས་སྤྱི་ཡོངས་ཀྱི་ང་ཚོ་ཚང་མ་ལ་ཡ་སེམས་འཚབ་དང་སེམས་ཁྲལ་ཅིག་ཡོད་རེད། ངས་གོང་དུ་ཞུས་པ་ནང་བཞིན་རེད། ངས་ད་གིན་ཕྱི་ཟླ་9་པའི་སྐབས་ལ་དེ་གྲོས་ཚོགས་ནང་ལ་ངས་ཞུས་པ་ཡིན་པ། ང་ཚོ་དེ་འདྲའི་ཅིག་ཤུགས་ཆེན་པོ་ཅིག་ཕྱི་ལ་ཡ་རོགས་དངུལ་བསྟུན་བསྡད་པའི་སྐབས་སུ་ང་ཚོ་དངོས་གནས་ཅིག་ཉེན་ཁ་ཆེན་པོ་ཅིག་རེད་ད་ཟེར་ཅིག་ཞུས་ཡོད། སོང་ཙང་ང་ཚོ་རང་ཁ་རང་གསོའི་གི་གནས་སྟངས་ཀྱི་ཐོག་ནས་འགྲོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ས་ཡིན་ན་འགྲོ་དགོས་རེད་ལབ་གཅིག་པུ་འགྲིག་གི་ཡོད་མ་རེད་བ། ཁོ་ཚོ་འཆར་གཞི་ཅིག་འདིང་དགོས་རེད། བསམ་ཚུལ་ཅིག་འཁྱེར་ནས་ཡོང་དགོས་རེད། བགྲོ་གླེང་ཅིག་བྱེད་དགོས་རེད། སོང་ཙང་འདི་འདྲའི་གི་ཚོ་ནི་ད་ལྟའི་དུས་ཚོད་ལ་ཡ་ད་རིག་པ་ཡོད་ན་རིག་པ་བཏང་ཡ་གི་དུས་ཚོད། སློབ་སྦྱོང་ཡོད་ན་སློབ་སྦྱོང་བཏང་ཡ་གི་དུས་ཚོད། བསམ་བློ་གསར་པ་ཡོད་ན་བསམ་བློ་འཁྱེར་ནས་ཞུ་ཡ་གི་དུས་ཚོད་ཅིག་ཏན་ཏན་ཏན་ཡོད་རེད། ཚང་མའི་ངོས་ནས་རེད་བ། འདི་མི་མང་ཚོའི་འགན་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་ཕྱི་ཟླ་3་པའི་ད་སྔོན་རྩིས་ཀྱི་གྲོས་ཚོགས་རེད་བ། ད་རིང་ད་བ་ཇེཊ་སེ་ཤན་ལ་ཏན་ཏན་དེ་སྒང་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། ཅིག་གསལ་བཤད་ཅིག་ཡོང་གི་རེད། ཨ་ནི་ལྷན་རྒྱས་ཚོ་གིས་སྐབས་དེ་དུས་མཁྱེན་གྱི་རེད་བསམ་གྱི་འདུག་ད་གང་ལྟར་ཨིན་ཕོར་མེ་ཤན་རྣམ་པ་ཚོ་ལ་གང་ཡོད་པ་དེ་ང་ཚོ་ལ་ཡ་གཅིག་པ་འདྲ་བོ་ཅིག་རེད། རེད་བ། ཨ་ནི་སེམས་འཚབ་གང་ཡོད་པ་དེ་གཅིག་པ་རེད། ཨ་ནི་ཨ་རི་གི་ད་ཅིག་USAID་གི་ད་ལྟ་བཀག་ཡོད་རེད་ལབ་དེ་ད་བཀག་པ་རང་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ལྟའི་ཆ་ལ་ཡ། རེད་བ། ད་ཡིན་ན་ཁ་སང་ཁ་ཉིན་ཨ་རི་གི་ཕྱི་སྲིད་ཀྱི་ཨ་ནི་བརྒྱུད་རིམ་གྱི་ཐོག་ནས་ཅིག་ས་ཡ་2་ཅིག་རག་ཡ་དེ་ད་ད་ལྟ་ང་ཚོ་རག་བསྡད་ཡ་གི་གནས་སྟངས་ཅིག་ཆགས་ཡོད་རེད་ཟེར་ཅིག་གསུངས་སོང་བ། ཨ་ནི་གཞན་དག་དེ་ཚོ་ད་ལྟ་USAID་ཁོ་རང་སྒོ་རྒྱག་ཚར་ནས་མེད་བ། སྒོ་རྒྱག་རེད། ད་དེ་ནང་ལ་ངེད་ཅག་ང་ཚོ་བོད་པ་ཡིན་འདྲ་ཡོད་རེད། ཁ་ཤས་ལས་ཀ་བྱེད་མཁན། མི་ནི་སོ་ཊ་ལ་ཡ་ང་ཚོ་ངོ་ཤེས་པ་ཅིག་ཡོད། མི་འདུག་ཁ་སང་ཐུག་སོང་། ལེ་ཌི་ཨོཕ་ཆགས་སོང་། ལེ་ཌི་ཨོཕ་རེད་བ། ཨ་ནི་ཡོད་རེད། ད་ངས་མི་འདུག་ངས་མ་ང་ཚོ་བོད་པ་ཚོ་ལ་ཡ་དོན་དག་ཡོད་ཀྱི་རེད་བ། ལས་ཁུངས་མང་པོ་ཅིག་སྒོ་རྒྱག་ཡོད་རེད་བ། མ་ཡིན་འདྲ་རེད། ང་ཚོ་ད་འདི་ཡི་བྱས་བྱས་ད་བལ་ཡུལ་ལ་ཡ་ང་ཚོ་རོགས་དངུལ་མང་པོ་ཤུགས་ཆེན་པོ་འགྲོ་གི་ཡོད་རེད། འདི་ཚོ་ཆ་ཚང་ད་ཡོང་མ་རེད། ད་དེ་ཆ་ལ་ཡ་རེད་བ། ཊི་བེཊ་ཕན་ཌི་བརྒྱུད་ནས་ང་ཚོ་ད་རག་ཡ་ཅིག་འདུག་འདི་ཚོ་ཡང་ཕལ་ཆེར་ཁག་པོ་འདྲ་བོ་ཅིག་ཆགས་བསྡད་ཡོད་ས་རེད། ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཡིན་འདྲ་མང་པོ་ཅིག་ཡོད་རེད། ད་རོགས་དངུལ་ཞུ་མཁན་ཞུས་བྱས་རག་མཁན་ཡིན་འདྲ། ད་ཚང་མ་ལ་དཀའ་ངལ་གཅིག་མཚུངས་ཀྱིས་སྤྲད་བསྡད་ཤག་ད་དེ་ཆ་ལ་ཡ་སྒྲིག་འཛུགས་ལ་ཡིན་པ་ནི་སྤྲད་ཤག་ཨ་ནི་དཀའ་ངལ་སོང་ཙང་ད་ང་ཚོས་རེ་བ་བཟང་ས་ནས་བྱེད་ཡ་ད་ད་ཅི་སྡུག་ས་ནས་བྱེད་ཡ་རག་ཡ་ཅིག་ཡོད་རེད་བ། ད་དེ་འདྲས་རེད་ཤག་ད་ཡིན་ནའི་འཆར་གཞི་བཏིང་དགོས་འདུག་རེད་བ། ཨ་ནི་དངོས་གནས་ང་ཚོ་ད་ལོ་10་15་དེ་འདྲས་ཅིག་ཡོད་རེད་བ། ད་འཆར་གཞི་བཏིང་བྱས་ང་ཚོ་ལས་ཀ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་རེད་བ། འདི་རེད། ཨ་ནི་ད་གྲོས་ཚོགས་ཀྱི་གནས་སྟངས་དེ་རེད། ད་གྲོས་ཚོགས་ནང་ལ་ཡ་གང་ཡོད་པ་དེ་གང་བཤད་པ་དེ་ད་ཕྱི་གསལ་ནང་གསལ་རང་རེད། ད་དེང་སང་རེད་བ། ཐད་ཀར་རྒྱང་སྲིང་ཡོང་དུས་ཙམ་པ་དེ་ཡག་པོ་ཞིག་ད་འདུག་བསམ་གྱི་འདུག་རེད་བ། སོ་སོ་གི་ད་བླུགས་བཞག་པའི་ད་བསྐོས་བཞག་པའི་གི་འཐུས་མི་གིས་ག་རེ་བཤད་ཀྱི་ཡོད་མེད་ཆ་ཚང་གཟིགས་ཀྱི་རེད་བ། ཨ་ནི་གྲོས་ཚོགས་ཀྱི་ཁོར་ཡུག་གང་ཡོད་པ་དེ་ཡིན་མིན་ནི་རྣམ་པ་ཚོ་མཁྱེན་གྱི་རེད། ད་ད་ལྟ་གཅིག་གིས་གསུངས་སོང་བ། ད་དེ་གང་ཉིད་ཆོག་ཆོག་གང་གི་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་ཚོ་དངོས་ཡོད་གནས་ཚུལ་རེད། ད་ང་ཚོ་རེད་བ། ཨ་ནི་སྒྲོམ་གཞི་ཁོ་རང་ཆོལ་ཁ་གི་སྒྲོམ་གཞི་རེད་བ། ཆོས་ལུགས་ཀྱི་སྒྲོམ་གཞི། ཕྱི་རྒྱལ་གྱི་སྒྲོམ་གཞི་དེ་འདྲའི་ཅིག་ཡིན་དུས་ཙམ་པ་ལ་ད་ལྟ་གནས་སྟངས་ཅིག་རེད། ད་ཡིན་པ་ནི་ངས་གོང་དུ་ཞུས་པ་ནང་བཞིན་རེད། ང་ཚོ་འདྲ་བོ་ཡིན་ན་ད་ཆོལ་ཁ་ནས་སླེབས་ཡོད་མ་རེད། ཆོས་ལུགས་ཀྱིས་སླེབས་ཡོད་མ་རེད། རེད་བ། མི་མང་རྣམ་པ་ཚོ་གིས་ཆོལ་ཁ་གསུམ་གྱི་མི་མང་ཅིག་བླུགས་བྱས་སླེབས་དུས་ཙམ་པ་ལ་འདི་གཞི་བཟུང་གིས་ང་ཚོ་བསྡད་བྱས་རེད་བ། ལས་ཀ་བྱེད་ཀྱི་འབད་བརྩོན་བྱེད་ཀྱི་ཡོད་རེད་བ། འདི་བྱེད་པའི་སྐབས་སུ་དཀའ་ངལ་ཡོང་གི་འདུག་གང་ཡིན་ཟེར་ན། ཕ་ཡ་ལ་ད་པར་ཊི་བཟོ་འདྲ་ཅིག་གཉིས་ཆགས་དུས་ཙམ་པ་ལ་སྐབས་རེ་འདི་མཉམ་དུ་བསམ་ཚུལ་མཐུན་གྱི་འདུག་སྐབས་རེ་འདི་མཉམ་དུ་བསམ་ཚུལ་མཐུན་གྱི་འདུག་འདི་ཡོང་གི་འདུག་རེད་བ། ད་འདི་མཉམ་དུ་བསམ་ཚུལ་མཐུན་པ་ལ་བྱས་ན་ད་ཁྱོད་དཔེ་རེད། ད་ཁོང་ཚོ་མཉམ་དུ་འགྲོ་གི་འདུག་ལབ་ནས་ལབ་མཁན་ཡོང་གི་འདུག་ད་ཡང་འདི་མཉམ་དུ་བསམ་ཚུལ་མཐུན་པ་ལ་བྱས་ན་ཡང་འདི་ཕྱོགས་ཕྱོགས་ནས་ཡང་ཁྱོད་དཔེ་རེད། ད་ཁོང་ཚོ་མཉམ་དུ་འགྲོ་གི་འདུག་ལབ་མཁན་ཡོང་གི་འདུག་ དངོས་གནས་ཡིན་ད། དེ་དངོས་ཡོད་གནས་ཚུལ་རེད་རོ། མིན་ང་སོ་སོ་འདྲ་བོ་ཡིན་ན་ད་བར་དུ་སྤྱི་པའི་ལས་ཀ་བྱས་ཏེ་ལོ་20་ལྷག་ཙམ་འགྲོ་གི་ཡོད་རོ། ད་བར་དུ་ཆོལ་ཁ་དང་ཆོས་ལུགས་ཀྱི་བསམ་བློ་ཁོ་རང་མེད། བསམ་བློ་ཁོ་རང་མེད་ད་བར་དུ་རོ། ས་གྲོས་ཚོགས་ནང་ལ་ཡིན་ན་ད་ག་ནང་བཞིན་སོང་འགྲོ་ཡ་གི་འབད་བརྩོན་བྱེད་ཀྱི་ཡོད། ད་ཡིན་པ་ནི་གོང་དུ་ཞུས་པ་ནང་བཞིན་རེད། འདི་མཐོང་མཁན་གྱིས་མཐོང་གི་ཡོད་རེད། ད་གང་ལྟར་མཐོང་གི་ཡོད། འདི་རྣམ་པ་ཚོ་ལ་ཐུགས་ཁག་རྩ་བ་ཡོད་ནས་མི་འདུག་ག་གནས་སྟངས་ཁོ་རང་འདི་འདྲས་རེད་ད། རེད་བ། ཡིན་ན་རྣམ་པ་ཚོ་གིས་དགོངས་པ་བཞེས་དགོས་འདུག་རེད་བ། གནས་སྟངས་གང་ཡིན་པ་དེ་ཆ་ཚང་རྟོགས་པའི་ཐོག་ནས་ཨ་ནི་སོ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 ་གྲོས་ཚོགས་འཐུས་མི་དེར་སླེབས་པའི་སྐབས་སུ་ཨ་ནི་དྲི་བ་གནང་ང་ཚོས་གཟིགས་ཞིབ་བྱེད་ཀྱི་རེད་བ། ད་རིང་བརྒྱུད་རིམ་འདི་འདིར་འདི་ཤེས་ན་ད་རིང་འདི་རྣམ་པ་ཚོ་མདུན་ལ་ཡར་བཅར་ཡ་འདི་ངས་གལ་ཆེན་པོ་མཐོང་བྱས་རེད་བ། མཐོང་གི་ཡོད་རེད་བ། ཨ་ནི་འདི་རེད། ཨ་ནི་འདི་ནང་ལ་ཡ་ད་བརྒྱུད་རིམ་གཅིག་གི་ཐོག་ནས་བགྲོ་གླེང་གཅིག་ཡོང་གི་ཡོད་རེད། ང་ཚོས་ད་ངོ་མ་ག་རེ་ཟེར་བའི་ཐོག་མ་དམ་བཅའི་སྐབས་ལ་ཡིན་པ་ནས་རྙོག་དྲ་ཅིག་བྱུང་བའི་སྐབས་ལ་བསམ་ཚུལ་མཐུན་དང་མ་མཐུན་ཡོང་ཡོང་བ་ག་རེ་ཟེར་བའི་ཟླ་བ་4་སོང་ཚེ་ཚུགས་ཐུབ་མ་སོང་བ། སྐབས་དེ་དུས་ང་ཚོ་ཕྱི་རྒྱལ་སྤྱི་འཐུས་ཚོ་གིས་འབད་བརྩོན་བྱས་པ་རེད། བྱས་བྱས་ག་ད་ཚང་མ་སྐོང་ཐུབ་ཡ་དེ་ང་ཚོ་སྐོང་བ་རེད་ད། ཞེས་ཡོང་གི་ཡོད་མ་རེད། སྐབས་དེ་དུས་ཟླ་བ་4་ཚུགས་མ་ཐུབ་པའི་སྐབས་ལ་ང་ཚོ་མང་པོ་ཞེ་པོ་ཅིག་དཀའ་ལས་བརྒྱབ་པ་ཡིན། དོན་ཚན་ག་རེ་ལྔ་དྲུག་བདུན་ཙམ་མར་ཕབ་བྱས། འདི་ཕྱོགས་ཕྱོགས་ལ་ཞུས་པ་ཡིན། ཁོ་ཕྱོགས་ཕྱོགས་ལ་ཞུས་པ་ཡིན། འདི་ཕྱོགས་ཕྱོགས་ནས་འདི་མུ་མཐུད་བྱེད་ཀྱི། འདི་ཕྱོགས་ཕྱོགས་ནས་ཡོང་གི་ཡོད་མ་རེད། ཁྲིམས་ཞིབ་པ་ཚོ་ལ་ང་ཚོ་ཕུལ་བ་རེད། དྲང་པོ་བཤད་ན་ང་ཚོ་ཡི་བསམ་ཚུལ་ཁ་ཤས་ཤིག་རྣམ་པ་ཚོ་གིས་འདི་འདུག་འདུག་སེ་གནང་ན་ག་འདྲ་འདུག་ཁོ་ཚོ་གིས་འདུག་སེ་གནང་ན་ག་འདྲ་འདུག་ཁྱེད་ཚོས་འདུག་སེ་གནང་ན་ག་འདྲ་འདུག་འབད་བརྩོན་བྱེད་ཀྱི་ཡོད་རེད་ང་ཚོས། རེད་བ། དེ་ནས་ས་ནས་ཡིན་ནའི་དཀའ་ངལ་ཞིག་ཨ་ནི་སྐབས་དེ་དུས་ད་ང་ཚོ་སྐུ་མདུན་ལ་ཞུ་ཡས་ད་དེ་ནས་མ་ང་ཚོ་དཀའ་ངལ་སེལ་ཐབས་ཤིག་བྱུང་རེད་བ། ཨ་ནི་འདུག་སེ་བྱས་ད་ཁྲིམས་ཞིབ་པའི་གི་གནས་སྟངས་འདི་ད་ལྟའི་ཡིན་ནའི་ལོ་3་ཙམ་ང་ཚོ་ཕེབས་ཐུབ་ཡོད་མ་རེད། ཨ་ནི་མཐའ་མ་དེ་ལ་ཡ་ད་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་ཞིག་བཙུགས་པ་རེད། མཁྱེན་གྱི་རེད་བ། ཚོགས་ཆུང་ཞིག་བཙུགས་པ་རེད། སྤྱི་འཐུས་ལྔས་ང་དེ་ནང་ལ་ཡ་བསྡད་པ་རེད། དེ་ནས་ང་ཚོ་ཕྱི་རྒྱལ་སྤྱི་འཐུས་ཀྱི་སྐུ་ཚབ་ཅིག་དེ་ནང་ལ་ཡོད་རེད། ཡུ་རོབ་སྤྱི་འཐུས་ཅིག་དེ་ནང་ལ་བཞུགས་ཡོད་རེད། ཚོགས་ཆུང་ཅིག་བཙུགས་བྱས་འབད་བརྩོན་བྱས་པ་རེད། དེ་ཡས་ད་མི་འདི་ཞེ་པོ་ཅིག་ཐོན་ཡོད་མ་རེད། མཐའ་མ་དེ་ལ་ད་ད་ངས་ཕྱི་ཟླ་9་པའི་སྐབས་ལ་ཡ་ད་ང་ཚོ་ངོས་ནས་ཡང་རིག་པ་སྒྲིམ་བྱས་ད་ཐབས་ལམ་ཅིག་ང་ཚོ་བཏོན་པ་རེད། ཐབས་ལམ་བཏོན་བྱས་ད་ད་ལྟ་མཐའ་མ་དེ་ལ་ཡ་གྲོས་ཚོགས་ནང་ལ་འཁྱེར་ནས་ཡོང་ཐུབ། ཨ་ནི་མང་མོས་ཐག་གཅོད་བྱུང་བྱས་ད་ལྟ་དཀའ་ངལ་སེལ་བ་རེད། ད་དཀའ་ངལ་སེལ་བ་རེད། ད་དཀའ་ངལ་སེལ་བ་རེད་ལབ་ན་བསམ་ཚུལ་འགྲིག་གི་ཡོད་མ་རེད། ད་ཕྱི་ཟླ་3་པ་ནས་གོང་དུ་ད་ལྟ་སུ་གི་འདྲ་ཅིག་དྲི་བ་དྲི་མཁན་ཅིག་གསུངས་སོང་ཨ། ཁོ་རང་ཕེབས་སོང་རེད་བ། ཕྱི་ཟླ་3་པ་ལ་ཡ་ད་ང་ཚོ་ཁྲིམས་ཞིབ་པ་གསུམ་ཕེབས་ཡ་གི་ལམ་ཁ་ཁོང་ཚོ་ཁོར་ཡུག་འདི་ད་སྒོ་ཕྱེ་ཚར་བ་རེད་ད། རེད་བ། ད་ང་ཚོའི་རེ་བ་ལ་ཕྱི་ཟླ་3་པ་ལ་ཡ་ད་ཁྲིམས་ཞིབ་པའི་གི་ད་ཅིག་ག་རེ་ཟེར་དགོས་རེད། འོས་མི་ལབ་ཀྱི་རེད་བ། ནོ་མི་ནེ་ཤན་འཁྱེར་ནས་ཡོང་མཁན་གྱི་རེ་བ་ཞུ་གི་ཡོད་སོ་སོ་གི་ངོས་ནས་རེད་བ། ད་ལམ་ཁ་སུ་གང་ཅིག་བཀག་ཡོད་མ་རེད། ལམ་ཁ་སྒོ་ཕྱེ་ཆགས། ཨ་ནི་ཕྱི་ཟླ་3་པ་ལ་ཡ་ཕེབས་ཡ་གི་རེ་བ་ཞུ་གི་ཡོད་རེད་བ། ཕེབས་དགོས་ཀྱི་ཡོད་རེད་བ། ད་ང་ཚོ་སྟོང་པ་ལྷག་བསྡད་ན་ཏག་ཏག་བསྡད་མ་སོང་བ། འོང་འདུག་ཟེར་ཁོ་ཡང་དམངས་གཙོ་གི་བརྒྱུད་རིམ་ཞིག་རེད་བ། གྲོས་ཚོགས་ཡིན་པ་ནས་ང་ཚོ་ད་ད་ལྟ་སྤྱི་འཐུས་སྤར་ཡའི་ཁ་ཅིག་བཀའ་མོལ་ཅིག་ཡོད་བ། སྤྱི་འཐུས་སྤར་ཡ་དེ་ད་བརྒྱུད་རིམ་ཞིག་གི་འོག་ནས་འགྲོ་བ་རེད། བཅའ་ཁྲིམས་དང་ཨ་ནི་སྤྱི་འཐུས་ཀྱི་ད་ཅིག་ག་ཚོད་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ཟེར་ཡ་ཅིག་ཡོད་རེད། ད་དེ་ད་དེ་ཚོ་ནང་ལོགས་ནས་ད་ག་ཡོད་རེད་བ། ཨ་ནི་ང་ཚོའི་ངོས་ནས་ད་བསམ་ཚུལ་ཡར་ཕུལ་ཡ། ད་ང་ཚོ་ཕྱི་རྒྱལ་སྤྱི་འཐུས་ཀྱི་བསམ་ཚུལ་ཕུལ་ཚར་བ་ཡིན་ཁ་སང་། ད་ཐེངས་གསུམ་པ་དེ་ཡིན་པ་ཡིན། ད་ང་ཚོ་བསམ་ཚུལ་ཕུལ་བ་དེ། ཡིན་ནའི་ཡར་སླེབས་ཀྱི་མི་འདུག་རེད་བ། སོང་ཙང་ད་ད་ལོ་ང་ཚོ་ག་རེ་ཞུས་ཡོད་ལབ་ན་ཨ་རི་ནས་གཅིག་སྤར་དགོས་འདུག་དེ་ཡང་ཁེ་ན་ཌ་ནས་དགོས་འདུག་ཞེས་ཞུས་ཡོད། ད་ང་ཚོས་ཞུ་ཡ་གཅིག་དེ་རེད། ད་གཉིས་གསུམ་བཞི་སྤར་དགོས་འདུག་ལབ་ན་དཔེ་ཁག་པོ་རེད་རེད་བ། ལམ་སང་ཁོ་ཡོང་ཡ་རེད་མི་འདུག་བ། ཁེ་ན་ཌ་ཁོ་རྒྱལ་ཁབ་ལོགས་ཀ་ཡིན་པ་སོང་ཙང་ཐོག་ག་རེ་ཟེར་དགོས་རེད། བཅའ་ཁྲིམས་ལོགས་ཀ་རེད་བ། ཁྲིམས་ལོགས་ཀ་ཡིན་པ་སོང་ཙང་ཁེ་ན་ཌ་ནས་གཅིག་བྱུང་ན་ཞེས་བྱས་བསམ་ཚུལ་ཤུགས་ཆེན་པོ་སླེབས་ཀྱི་ཡོད་རེད། ད་ཨ་རི་ནང་ནས་སླེབས་ཀྱི་འདུག་སོང་ཙང་ཨ་རི་ནས་གཅིག་སྤར་རེད། ཡུ་རོབ་ནས་གཅིག་སྤར་རེད། ཨོ་སི་ཀྲོ་ལི་ཡ་ནས་སྤྱི་འཐུས་གསུམ་སྤར་ཡས་ཀྱི་ང་ཚོ་ཡར་ཕུལ་བཞག་ཡོད་རེད་བ། སོ་འདི་སྒང་ནས་ད་བགྲོ་གླེང་ཅིག་ཡོང་གི་རེད། ད་གྲོས་ཚོགས་ཀྱི་ད་ཅིག་ག་རེ་ཟེར་དགོས་རེད། བརྒྱུད་རིམ་ཅིག་གི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད་བ། འོ་འདུག་སེ་རེད། ཨ་ནི་ང་ཚོའི་རེ་བ་ད་ག་རང་ཡིན་ཡོད་རེད་བ། ད་ཕྱི་རྒྱལ་ཁག་ལ་ཕྱེད་ཀ་སླེབས་ཡོད་རེད་ལབ་ཡ་གི་གནས་སྟངས་དེ་ཡོད་རེད་བ། ཨ་ནི་ཕྱེད་ཀ་སླེབས་ད་ནི་དེབ་ལྗང་ཁུ་ག་ཚོད་ཕུལ་གྱི་ཡོད་རེད་ལབ་ཡ་གི་ཡོད་རེད་བ། སྟོན་ཡ་ཡོད་མ་རེད་ང་ཚོ་ལ། ད་ག་ཁྲོ་ག་རེ་ཟེར་སན་ཧྥ་རན་སིས་ཀོ་ལ་བོད་མི་5000་7000་ག་ཚོད་འདུག་5000་རེད་བ། དེབ་ལྗང་ཁུ་ག་ཚོད་ཕུལ་གྱི་ཡོད་ལབ་ན་ད་1000་ལྷག་ཙམ་རེད། མི་མི་སོ་ར་ད་ག་རང་རེད། ང་ཚོ་ས་གནས་ག་པར་འགྲོ་ནའི་ད་ག་རང་རེད། ད་པར་དགོས་འདུག་རུང་ཤུགས་ཆེན་པོ་ཅིག་བཤད་ག་རེད། ཨ་ནི་དེབ་ལྗང་ཁུ་ཕུལ་མཁན་ག་ཚོད་ཡོད་ལབ་ན་ང་ཚོ་སྟོན་ཡ་ཟེར་གྱི་མི་འདུག་བ། འདི་གས་ཡང་མཚམས་མཚམས་ཏིས་ཡོང་གི་འདུག་བགྲོ་གླེང་ཅིག་ཡག་པོ་ཞིག་ཡོང་གི་འདུག་རེད་བ། ཁོ་ཡང་ག་ལེ་ག་ལེ་ཅིག་ཡིན་ག་ཚོད་རེད། ད་འགྱུར་བ་ལབ་ཡ་དེ་ཡང་ལམ་སང་ཡོང་ཡ་ཡིན་འདྲ་གལ་རེད་མི་འདུག་བ། ཕྱི་ཉིན་ཕྱི་ལ་ཡ་དེ་ལ་ཁོ་ཏིས་འགོར་ཡ་ད་ཨ་ནི་ཁོ་ག་ལེ་ག་ལེ་ཡོང་ཡ་ད། ཡོད་རེད་བ། ཨ་ནི་ང་ཚོའི་ད་གང་ལྟར་ང་ཚོ་ད་སྤྱི་འཐུས་རྒྱུན་ལས་ནང་ལོགས་ལ་ད་ལྟ་ཕྱི་རྒྱལ་སྤྱི་འཐུས་ཀྱི་སྐུ་ཚབ་ཡོད་མ་རེད། སྤྱི་འཐུས་རྒྱུན་ལས་ནང་མཁྱེན་གྱི་རེད་བ། སྤྱི་འཐུས་རྒྱུན་ལས་ལབ་ཙམ་པ་ལ་ད་ང་ཚོའི་གྲོས་ཚོགས་ནང་ལོགས་ནས་ད་གལ་ཆེ་ཤོས་དེ་སྤྱི་འཐུས་རྒྱུན་ལས་རེད། ང་ཚོ་གྲོས་ཚོགས་འཐུས་མི་ཚོ་གིས་ལོ་ལ་ཐེངས་མ་གཉིས་ང་ཚོ་རྡ་རམ་ས་ལ་འགྲོ་བྱས་ཉི་མ་10་ཙམ་བཏང་ནས་ལོག་གི་ཡོད་རེད། སྤྱི་འཐུས་རྒྱུན་ལས་ཚོ་ཕར་བསྡད་ཀྱི་ཡོད་རེད་བ། ཕར་དེ་རིང་ཉི་མ་ནས་ཉི་མ་ལས་ཀ་བྱེད་ཀྱི་ཡོད་རེད། ད་ཐག་གཅོད་བཅའ་ཁྲིམས་དང་འབྲེལ་བ་ཡིན་ནའི་རེད། ལས་དོན་བྱེད་ཕྱོགས་དང་འབྲེལ་བ་ཡིན་ནའི་རེད། ད་ག་རེ་དང་འབྲེལ་བ་ཡིན་ན་སྤྱི་འཐུས་རྒྱུན་ལས་ཀྱིས་ཐག་གཅོད་ལེན་གྱི་ཡོད། ད་ང་ཚོ་འདི་ནང་ལ་མེད་དུས་ཙམ་པ་ལ་ང་ཚོའི་གི་བསམ་ཚུལ་འདི་སླེབས་ཐུབ་ཡོད་མ་རེད། ད་འདི་རེད་ད། རེད་བ། ང་ཚོ་དང་འབྲེལ་བ་གི་ད་ཐག་གཅོད་མང་པོ་གནང་གི་ཡོད་རེད། ང་གི་ལས་ནང་ལ་decision making process རེད་བ། ཐག་གཅོད་བྱེད་པའི་གི་བརྒྱུད་རིམ་དེ་ནང་ལ་ང་ཚོ་མེད་དུས་ཙམ་པ་ལ་ང་ཚོ་འདི་ག་ནང་བསྡད་དགོས་འདུག་ལབ་ནས་ང་ཚོ་ནང་ངེས་ཁྱེར་ནས་སླེབས་པ་རེད། ད་ང་ཚོ་བསྡད་ཀྱི་ཡིན། སྤྱི་འཐུས་ལྔ་ཡོད་དུས་ཙམ་པ་ལ་ལོ་ལྔ་ལོ་གཅིག་གཅིག་གཅིག་སྐོར་ར་བརྒྱབ་ནས་ང་ཚོ་བསྡད་དགོས་ལ་རེད། ད་ང་ཚོ་རེད་བ། ད་ཡིན་ནའི་འདི་འགྲོ་ཡོད་མ་རེད་དེ། གྲོས་ཚོགས་ནང་ལ་བགྲོ་གླེང་བྱུང་སོང་བ་རྣམ་པ་ཚོ་གཟིགས་ཡས་དེ་རེད། འདི་འགྲོ་མ་སོང་བ། ད་དེ་གལ་ཆེན་པོ་མཐོང་གི་འདུག་སྤྱི་འཐུས་རྒྱུན་ལས་ནང་ལོགས་ལ་ཡིན་ནའི་ཐག་གཅོད་མང་པོ་ཅིག་ད་ད་ལྟ་ག་རེ་ཕྱི་རྒྱལ་སྤྱི་འཐུས་སྤར་དགོས་ཡོད་ལབ་ཡས་ཀྱི་བསམ་ཚུལ་འདུག་བ། དང་པོ་རྒྱུན་ལས་ནས་ཡར་འགྲོ་བ་རེད། ཨ་ནི་རྒྱུན་ལས་ནང་ལོགས་ནས་ཨ་ནི་ཡར་སླེབས་མ་ཐུབ་ན་ཨ་ནི་ད་ག་རང་འགག་སོང་བ། འོ་འདུག་སེ་རེད་སོང་ཙང་ད་འགྱུར་བ་མང་པོ་ཅིག་དགོས་ཡ་དགོས་འདུག་ཏན་ཏན་དགོས་འདུག་བྱུང་སོང་བ། དྲི་བ་ཆ་ཚང་ལན་ཆ་ཚང་བྱུང་སོང་བས། བྱང་ཨ་རིའི་སྤྱི་འཐུས་རྒན་བསྟན་འཛིན་ཁོང་བསྟན་འཛིན་མི་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ང་ལ་ད་ལྟ་བསམ་འཆར་དང་དྲི་བ་ཟེར་བ་མ་རེད། འདི་ཁག་གསུམ་གཉིས་ཤིག་བཞག་ས་གཙོ་བོ་རེད། ང་ད་ལྟ་བྱང་ཀེ་ལི་ཧྥོར་ནི་ཡ་ད་ལྟ་འདི་ས་གནས་ཀྱི་བསམ་སྤྱོད་སློབ་གྲྭ་གི་དགེ་རྒན་ཅིག་ཡིན། ཨ་ནི་ཤེས་རིག་དང་འབྲེལ་བའི་དྲི་བ་གཅིག་དང་ཆབ་སྲིད་དང་འབྲེལ་བའི་དྲི་བ་གཅིག་ཡོད། དེ་གསུམ་ཡང་ཞིག་ཡང་ཟེར། ད་ཆབ་སྲིད་དང་འབྲེལ་བའི་ཐོག་ལ་ང་རང་ནམ་རྒྱུན་ནས་བལྟས་ཚེ་ཚང་མ་དོ་སྣང་བྱེད་དགོས་པ། དོ་སྣང་བྱེད་དུས་སྐབས་སུ་ལ་ད་ལྟ་རྒྱལ་གཅེས་རིང་ལུགས་ཟེར་བ་མ་རེད། ད་རྒྱལ་ཁབ་སོ་སོའི་རྒྱལ་ཁབ་གཙོ་བོ་བརྩི་ཡ་དང་། ད་དེའི་ཆབ་སྲིད་ཀྱི་ཤུགས་རྐྱེན་དེ་ཤུགས་ཆེ་པོ་ཞིག་འགྲོ་འདུག་ད་བར་ལམ་ནས་ཨ་རི་གཅིག་པོ་མ་རེད། རྒྱ་གར་ད་ག་རང་རེད། རྒྱ་གར་གྱི་སྲིད་འཛིན་གྱིས་ད་ག་རང་དགོངས་པ་བཞེས་དགོས་རེད། ལྷག་པར་དུ་ད་ནི་ཨ་རིའི་སྲིད་འཛིན་ད་ད་ལྟ་ཀྲོང་རེད། དམིགས་བསལ་གྱི་ཨ་རི་གཙོ་བོ་བརྩི་ཡག་གི་ཆབ་སྲིད་ལྟ་བ་དེ་ཤུགས་ཆེན་པོ་ཅིག་ཁུར་བར་བརྟེན་ནས་ད་རྒྱལ་ཁབ་ཚང་མ་ཧ་ལམ་མ་སུ་ད་འཛམ་བུ་གླིང་སྤྱི་ཡོངས་ལ་དེ་ཤུགས་རྐྱེན་ཆེན་པོ་ཤུགས་ཆེན་པོ་ཞིག་ཐེབས་ཀྱི་འདུག་ད་དེ་ཐེབས་པར་བརྟེན་ནས་ང་ཚོའི་བོད་ཀྱི་ཆབ་སྲིད་ཀྱི་ཐོག་ནས་ཅིག་ནམ་རྒྱུན་ལྟ་སྟངས་ཅིག་ལྟ་སྟངས་ཅིག་ལས་འགུལ་སྤེལ་སྟངས་དགོངས་པ་བཞེས་སྟངས་ཞོར་ལ་དེའི་ཐོག་ལ་དམིགས་བསལ་དེ་ལ་དགོངས་པ་ཡང་བསྐྱར་བསྐྱར་ཞིབ་ཅིག་ཏན་ཏན་ད་གྲོས་ཚོགས་ཚོགས་ལ་ཉེ་བ་ཡོད་རེད། རྣམ་པ་ཚོས་གྲོས་ཚོགས་འཐུས་མི་ཚོས་དམིགས་བསལ་གྱི་དེའི་ཐོག་ལ་དགོངས་པ་བཞེས་པའི་ཐོག་ནས་ཡང་བསྐྱར་གྲོས་བསྡུར་བྱེད་དགོས་པ་བགྲོ་གླེང་བྱེད་དགོས་པ་བསྐྱར་ཞིབ་བྱེད་དགོས་པ་དཔེ་གལ་ཆེན་པོ་འདུག་བསམ་གྱི་ཡོད། ད་འདི་གནད་འགག་དེ་སྔོན་མ་ཡིན་ན་རྣམ་པ་ཚོ་མཁྱེན་གསལ་རེད། འཛམ་གླིང་གི་སྤྱི་བཏང་གི་འགྲོ་བ་མིའི་ཐོབ་ཐང་དང་རེད་བ། འཛམ་གླིང་སྤྱི་ཡོངས་ཀྱི་ཅིག་བདེ་སྡུག་དང་དེ་འདྲའི་གི་ཐོག་ལ་དམངས་གཙོ་དང་ད་དེ་འདྲའི་གི་ཐོག་ལ་བཤད་ས་ཅིག་ཡོད་རེད་བ། ད་དེ་འདྲའི་གི་སྐད་ཆ་དེ་བཤད་ས་དེ་ཉུང་རུ་ཉུང་རུ་རེད། ཁོར་ཡུག་དེ་ཉུང་རུ་ཉུང་རུ་རེད། དེ་གའི་གི་ནུས་པ་དེ་ཉམས་འགྲོ་བ། ད་ཉི་མ་བཞིན་ཉམས་འགྲོ་འདུག་བ། ད་ནི་ཉམས་འགྲོ་གི་སྐབས་དང་བསྟུན་ནས་ང་ཚོའི་ཆབ་སྲིད་ཀྱི་ལངས་ཕྱོགས་དང་སྔོན་མ་འགྲོ་སྟངས་དང་བྱེད་སྟངས་དེ་དང་མང་པོ་ཅིག་རེ་བ་རྒྱབ་སྟངས་དང་། རྒྱལ་སྤྱིའི་ནང་ལ་རེ་བ་རྒྱབ་སྟངས་རེད། ཨ་ནི་རྒྱ་ནག་དང་ང་ཚོའི་བྱེད་སྟངས་དེ་ཚང་མ་ད་སྔོན་མ་ནང་བཞིན་གྱི་ཅིག་བྱས་ན་འགྲིག་གི་རེད་འགྲིག་གི་མ་རེད། ད་དེ་དྲི་བ་ཆེན་པོ་ཅིག་སླེབས་ཀྱི་འདུག་བསམ་འདུག་བ། དེའི་ཐོག་ལ་དམིགས་བསལ་ད་གྲོས་ཚོགས་ནང་ལ་ང་ཚོ་མི་མང་ཁྲོད་དེ་འདྲ་ཞིག་བསམ་ཚུལ་འདུག་ཨ་ནི་རྣམ་པ་ཚོས་བགྲོ་གླེང་གནང་རོགས་བྱེད་ཟེར་ཆབ་སྲིད་ཐོག་ལ། ཨ་ནི་གཅིག་དེ་ད་ལྟ་དགོངས་པ་ས་གནས་ནས་དགོངས་འཆར་ཕེབས་པ་ནང་བཞིན་རེད། ད་ང་ཚོ་བོད་མིའི་སྒྲིག་འཛུགས་དང་བོད་མིའི་གི་སྐྱབས་མགོན་རིན་པོ་ཆེ་སྐུ་ལས་བསྐྱོན་ཕྱོགས་ཀྱི་བོད་མིའི་གི་ད་ལྟ་དམངས་གཙོའི་གི་འཕེལ་རིམ་ནང་ལོགས་ཀྱི་སྒྲིག་འཛུགས་དེ་སྒྲིག་འཛུགས་ཆུང་ཆུང་ཞིག་རེད། སྤྱི་བཏང་ཚོགས་འདུ་ང་ཚོ་ཐབས་ཆུང་ཆུང་མེད་ཚ་བོ་ཟེར་ནས་བཤད་སྲོལ་ཡོད་པ་ནང་བཞིན་ཡག་པོ་ཆགས་ཀྱི་ཡོད་རེད། སྤྱི་ཡོངས་ཐོག་ནས་རེད་བ། ཡིན་ནའི་ད་ཆ་ངེས་ཆུང་གི་ཐོག་ལ་ང་ཚོ་ནོར་འཁྲུལ་མང་པོ་ཅིག་བར་ལམ་ནས་སླེབས་འདུག་བ། སྤྱི་བཏང་ང་ཚོའི་བོད་པའི་གི་དམངས་གཙོ་དེ་སྐྱབས་མགོན་རིན་པོ་ཆེ་ཐུན་མོང་མ་ཡིན་པ་ཡིན་མ་གནང་མྱོང་གི་དམངས་གཙོ་ཅིག་དང་དམངས་གཙོ་ཡང་དག་པ་ཅིག་གཉིས་ལ་ནི་ང་ཚོ་སྤོབས་པ་ཆེན་པོ་བཤད་ཀྱི་ཡོད་རེད། ཡིན་ན་ཡང་བར་ལམ་ནས་ད་རྒྱ་གར་གྱི་དམངས་གཙོའི་འགྲོ་སྟངས་ཐོག་ནས་ཤུགས་རྐྱེན་ཐེབས་ཡ་དང་། ད་ད་ལྟ་རྒན་གསུངས་པ་ནང་བཞིན་ཨ་རི་གི་ནང་ལོགས་ཀྱི་དམངས་གཙོའི་ནང་ལོགས་ནས་ཨ་རི་ཡང་དག་ཡང་དམངས་གཙོ་ཡིན་གསུང་གི་ཡོད་རེད། ཡིན་ན་གནས་སྟངས་མང་པོ་ཅིག་ལ་ད་ལྟ་ནོར་འཁྲུལ་འདུག་བ། ད་ང་ཚོ་ནོར་འཁྲུལ་མང་པོ་གཟིགས་ཀྱི་འདུག་བ། ད་ལྟ་ཕྱོགས་གཏོགས་བྱེད་ཡ་དེ་ད་པར་ཊི་སིས་ཊེམ་དེ་ཤུགས་ཆེ་ཐག་ཆོད་ནས་ཨ་ནི་དམངས་གཙོའི་གི་ནུས་སྟོབས་ཉམས་འགྲོ་ཡ་དེ་ད་རྒྱ་གར་ནང་ལ་ད་རེད། ཨ་རི་གི་ད་ང་ཚོ་དངོས་ཡོད་གནས་ཚུལ་མཐོང་འདུག་བ། དེ་འདྲས་དེ་ད་དེ་གི་གི་མ་ཡིན་པ་ཅིག་ང་ཚོ་བོད་པའི་གི་དམངས་གཙོ་དེ་ཐུན་མོང་མ་ཡིན་དམིགས་བསལ་ཅིག་ཡོད་ལབ་ཡོད་རེད། དེ་དེ་ཡོད་པ་ནང་བཞིན་བྱས་ཨ་ནི་ང་ཚོ་བོད་པའི་གི་གྲོས་ཚོགས་འཐུས་མི་ཚོས་དགོངས་པ་བཞེས་དགོས་འདུག་དེ་བཀའ་སློབ་དེ་རྒྱལ་བ་རིན་པོ་ཆེ་གི་ལམ་སྟོན་དང་རྒྱལ་བ་རིན་པོ་ཆེའི་དགོངས་པ་དམིགས་ཡུལ་གཙོ་བོ་དེ་དེ་ལ་གཞི་བཞག་གི་ཐོག་ནས་ཨ་ནི་ལས་དོན་ནང་དེ་ངེས་པར་དུ་གནང་དགོས་འདུག་ཨ་ནི་རྒན་ར་བ་གསུངས་པ་ནང་ད་ལྟ་བྱང་ཨ་རི་དང་སྤྱི་ཡོངས་ཀྱི་ཕྱི་རྒྱལ་གྱི་སྤྱི་འཐུས་རྣམ་པ་ཚོ་གི་ཕྱག་ལས་གནང་དུས་ཕྱོགས་གཏོགས་ནང་ལ་འགྲོ་དགོས་དང་མ་དགོས་དཀའ་ལས་འཕྲད་ཀྱི་འདུག་གསུངས་འདུག་བ། ད་དེ་ཡིན་དུས་གཙོ་བོ་དེ་བདེན་པ་ལ་རྒྱབ་སྐྱོར་གནང་རོགས་བྱེད་ཟེར་བ། བདེན་པ་ག་བ་འདུག་སྐྱབས་མགོན་རིན་པོ་ཆེའི་དགོངས་པ་ག་བ་དངོས་ཡོད་གནས་ཚུལ་ག་རེ་འདུག་ང་ཚོའི་དམངས་གཙོའི་གི་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་གཙོ་བོ་ག་རེ་འདུག་དེ་ལ་གཞི་བཞག་ནས་མ་འོངས་པ་ཕྱག་ལས་ག་རེ་གནང་ན་དེ་ལ་དགོངས་པ་བཞེས་རོགས་བྱེད་ཟེར་ནས་དེ་ཞུ་འདོད་བྱུང་སོང་། ཨ་ནི་གཅིག་དེ་ད་ང་དགེ་རྒན་གཞན་གྱི་ཆ་ནས་ཤེས་རིག་གི་ཐོག་ལ་ད་དམ་ཆོས་དུས་རྒྱུན་ནས་དེ་ཞུ་རེད་ལས། མི་ཟེར་ང་ཚོ་ཚོགས་གཙོ་ལ་ཡང་ཡང་ཞུ་འདོད་ཟེར། ད་ད་ལྟ་ཚང་མས་མཁྱེན་གསལ་རེད། ཕྱི་རྒྱལ་ཁག་ལ་ད་བོད་མི་མང་པོ་ཞིག་ང་ཚོ་རིམ་པས་ཀྱི་ཕེབས་ཡོང་བ་དེ་ང་རང་ཅིག་ང་སླེབས་ཚར་ཟིན་ཡོད་རེད། ཡིན་ན་ཡང་ད་ད་ལྟ་གོང་དུ་རྒན་ལགས་ཀྱིས་དགོངས་འཆར་གསུངས་སོང་། ད་སླེབས་ཡ་དེ་ཁོ་གནས་སྟངས་མང་པོ་ཅིག་སླེབས་ཡོད་རེད། སྒེར་གྱི་གནས་སྟངས་རྒྱལ་སྤྱིའི་གནས་སྟངས་རེད་བ། ང་ཚོ་མང་པོ་ཅིག་སླེབས་རེད། ད་འདི་ལ་བཀག་ཐུབ་ཡ་གི་ཡོད་མ་རེད་ལ། ཨ་ནི་འདིའི་གི་འགྲོ་གཞི་དང་མཐུན་པའི་ཐོག་ནས་བོད་མིའི་སྒྲིག་འཛུགས་ཀྱི་དང་ང་ཚོ་སྐྱོང་གི་ཆབ་སྲིད་རེད། ཆབ་སྲིད་ཀྱི་ལངས་ཕྱོགས་རེད། མ་འོངས་པ་ལས་དོན་བྱེད་ཕྱོགས་རེད། རིག་གཞུང་སྤེལ་ཡ་ལ་ཐོག་ལ་ལས་ཀ་བྱེད་དགོས། ད་འདི་བྱེད་དགོས་གོ་ར། ད་འདི་འགྲོ་གཞི་དེ་ལ་བསྟུན་ནས་བོད་མིའི་སྒྲིག་འཛུགས་ཀྱི་ཕྱག་ལས་དང་འཆར་གཞི་སྒྲིག་དགོས་འདུག་བསམ་གི་ར། ད་ང་ཚོ་ས་གནས་འདྲ་བོ་ཆ་བཞག་ན་ང་ཚོ་འདི་བོད་མི་ཕལ་ཆེར་མི་ཚང་3000་ལྷག་ཙམ། ཨ་ནི་ཏུན་ཧོང་དང་གྲངས་ཀ་བརྩིས་ན་ཕལ་ཆེར་ཁྲི་1་ལྷག་ཙམ་ཅིག་ཡོད་རེད་གསུང་གི་འདུག་དེ་ད་མཚམས་མཚམས་ཞེ་དྲག་ཅིག་ང་ཚོ་མཇལ་ཡོད་མ་རེད། ཨ་ནི་ཡང་མཚམས་མཚམས་འཁྲུངས་སྐར་དང་མཛད་སྒོ་ཆེ་ཁག་ཁག་ལ་དངོས་གནས་མཇལ་ཡ་ཡོད་རེད་བ། མང་ཆེ་མཇལ་ཡ་ཡོད་རེད། དགའ་སྣང་སྤྲོ་སྣང་ཕེབས་དགོས་ཡ་རེད་བ་ཅིག་རེད། ཨ་ནི་ལྷག་པར་དུ་སློབ་ཕྲུག་གི་གྲངས་འབོར་ཆ་བཞག་ན་ང་ཚོ་200་དང་300་བར་ལ་ཡོད་རེད། ཨ་ནི་མང་པོ་ཅིག་འདི་ལ་མཉམ་ཞུགས་བྱེད་ཐུབ་མཁན་ཡོད་པ་དང་མ་ཐུབ་མཁན་ཡོད་རེད། ཡིན་ན་ཡང་ད་དུས་རྒྱུན་ནས་ག་རེ་སེམས་ཁྲལ་དང་བསམ་འཆར་རེ་དང་ག་རེ་ཞུ་འདོད་ཡོད་ལབ་ན་ང་ཚོ་སློབ་གྲྭ་ཅིག་དགོས་ཀྱི་འདུག་ད་དངོས་གནས་ཕྱི་རྒྱལ་ཁག་ལ་རེད་བ། ད་ལྟ་ངའི་གོ་ཡ་ལ་ཕལ་ཆེར་མི་ནི་སོ་ཊ་དང་དེ་ཡོད་དེ་ལ་ང་ཚོ་སློབ་གྲྭ་ཅིག་གསར་འཛུགས་བྱེད་ཡག་གི་དགོངས་པ་བཞེས་ཀྱི་ཡོད་ས་རེད། ཁ་སང་སྐུ་ངོ་སྲིད་སྐྱོང་ཕེབས་དུས་དེ་ལ་གསུངས་འདུག་ད་ངས་འདི་ལ་ག་རེ་ཞུ་གི་ཡོད་ན་དུས་རྒྱུན་ནས་ད་ང་ཚོ་འདི་ས་གནས་རྒྱ་ཆེན་པོ་ཞེ་དྲག་རེད་ཤག་དངོས་ཡོད་ནས་མི་ཚང་3000་ད་4000་དེ་ནས་ཡར་མང་རུ་མང་རུ་འགྲོ་ཡ་དང་། རེད་བ། ད་གནས་སྟངས་ཀྱི་ཐོག་ནས་ཡག་རུ་ཡག་རུ་འགྲོ་ཡ་རེད་བ་རེད་ཤག་ད་ངོ་མ་དཀའ་ལས་མང་པོ་བྱོས་བ། དེ་འདྲས་དེ་ད་ད་ལྟ་ནས་དགོངས་པ་བཞེས་ནས་ང་ཚོ་སློབ་གྲྭ་གི་དགོངས་པ་བཞེས་དགོས་འདུག་ད་དེ་ཡི་བཞེས་ཡ་དེ་འདི་ཞུ་གི་ཡོད། ཨ་རི་གི་རོགས་དངུལ་མང་ཆེ་ཅིག་ད་ཕྱི་རྒྱལ་ཁག་ལ་ཟེར་ན་འདྲ། ཨ་རི་ནང་ལོགས་ལ་ཁོང་ཚོ་གི་བཟོ་གྲྭ་བརྒྱབ་ན་འདྲ། འདི་གསར་འཛུགས་འགྲོ་ལ་ག་རེ་བྱས་ན་ཅིག་བྱས་ན་ད་འདི་ཨ་རི་ད་ལྟ་ཌོ་ནལ་ཊམ་ཨ་རི་སྲིད་འཛིན་གྱི་དགོངས་པ་བཞེས་འདུག་ད་ཨ་རི་ནང་ལོགས་ལ་ག་རེ་བྱས་ན་ཡང་ཅིག་གོ་ཡར་རྒྱས་བཏང་ཡ་ག་རེ་དགོངས་པ་བཞེས་ན་ཡང་འདི་བཞེས་ས་ཡོད་ཆོག་ཅིག་ད་ལྟ་ཅིག་གོ་སྐབས་ཞིག་འདུག་བ། ཁོ་རང་བཀའ་མོལ་གསུང་སྟངས་ནང་ལ་དེ་ནས་འདི་འདིའི་གོ་སྐབས་དང་བསྟུན་ནས་རེད་བ། ཨ་ནི་ད་ང་ཚོ་རྒྱ་གར་རེད། བལ་ཡུལ་རེད། རྒྱ་བལ་འབྲུག་གསུམ་ལ་རོགས་དངུལ་མང་པོ་ཅིག་ཆད་ཚར་བ། སྔོན་དུ་ཆད་ཚར་བ། དེ་ནས་ད་དེ་གི་ཁ་ཕྱོགས་དེ་ད་ཆད་ཚར་རེད། དེ་གི་ལ་ཡང་བསྐྱར་བསྐྱར་གསོ་བྱེད་དགོས་ཡ་ད་མ་བྱེད་ཞུ་མེད། ད་དེ་ཞུ་དགོས་ར། འབད་བརྩོན་ཞུ་དགོས་ར། ང་ཚོ་ཕའི་དངོས་གནས་ལྟེ་གནས་ལ་གཙོ་བོ་རེད། དེ་ཡིན་དོ་ཡིན། ཡིན་ན་ཡང་ད་ད་ལྟ་ཁོ་རང་གི་ཆབ་སྲིད་ཀྱི་ལངས་ཕྱོགས་དང་ཁོ་རང་གི་དགོངས་པ་བཞེས་པ་ལ་གཞི་བཞག་པའི་ཐོག་ནས་གོ་སྐབས་དེ་དམ་འཛིན་དེ་ག་རེ་བྱེད་དགོས་ཞུ་དགོས་ན། ད་ཕྱི་རྒྱལ་ཁག་ལ་ང་ཚོ་བོད་པ་མང་པོ་བྱང་འདོད་རེད། ད་ནང་བཞིན་དེ་ལ་གཞི་ནས་ཡ་རིག་གཞུང་དང་ལྟེ་གནས་དང་ཅིག་བསྐྱར་གསོ་བྱེད་ཡག་གི་དགོངས་པ་བཞེས་དགོས་ཡ་དང་མ་བཞེས་ན་ཐབས་མེད་མེད་ཡག་གི་གནས་སྟངས་ཆགས་འདུག་བ། ང་འདྲ་བོ་ཆ་བཞག་ན་རྒྱ་གར་ནང་ལ་དགེ་རྒན་བྱེད་མྱོང་ཡོད། ཤེས་རིག་གི་ལྟེ་གནས་ཁང་མང་པོ་ཞིག་ལ་ལས་ཀ་བྱེད་མྱོང་ཡོད། ད་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད། ཕྱི་རྒྱལ་གྱི་རོགས་ཚོགས་ཁག་གི་བཀའ་དྲིན་ལ་བརྟེན་ནས་ཕ་གི་ཡག་ཐག་ཆོད་ཡོད། ད་ཆ་རྐྱེན་གྱི་ཐོག་ནས། ཡིན་ན་ཡང་ད་མི་ཡོད་མ་རེད། ང་ཚོ་ལ་སློབ་ཕྲུག་ཉུང་རུ་ཉུང་རུ་རེད། ད་ནང་བཞིན་བོད་ཕྲུག་ཁྱིམ་སྡེ་གིས་གཙོས་པའི་ང་ཚོ་ཨ་མ་ལགས་གཙོས་པའི་ད་སྐྱབས་མགོན་གྱི་དགོངས་པ་གཞི་བཞག་དང་དཀའ་ལས་རྒྱག་མི་སློབ་གྲྭ་ཡག་ཐག་ཆོད་རེད། བོད་ཕྲུག་ཁྱིམ་སྡེ་གི་སློབ་གྲྭ་ཡག་ཐག་ཆོད་རེད། ཆ་རྐྱེན་ཡག་ཐག་ཆོད་རེད། ང་ཚོ་མི་གི་མཐོ་སློབ་ཡག་ཐག་ཆོད་ཡིན་ནའི་སློབ་ཕྲུག་ཉུང་རུ་ཉུང་རུ། ལོ་རེ་ལོ། ཉི་མ་ནས་ཉི་མ་ཟེར་ན་འདྲ། ད་ལོ་ནས་ལོ་སློབ་ཕྲུག་ཉུང་རུ་རེད། ད་ད་ལྟ་འདི་འདྲ་བོ་ཆ་བཞག་ན་ང་ཚོ་སློབ་ཕྲུག་མང་རུ་མང་རུ་རེད་དོ། མི་ཚང་མང་རུ་མང་རུ་རེད། བོད་རིགས་གསར་པ་བོད་ཕྲུག་གསར་པ་འཚར་ལོངས་བྱེད་མཁན་མང་དུ་མང་དུ་རེད། ཡིན་ནའི་ཆ་རྐྱེན་དེ་བསམ་བཏང་ན་ང་ཚོ་དངོས་གནས་དེ་དགོངས་པ་བཞེས་དགོས་ཡ་དང་། དེ་གནས་སྟངས་མང་པོ་ཞིག་འདུག་བ། དེ་འདྲས་དེ་དེའི་ཐོག་ལ་ཨ་ནི་དམིགས་བསལ་གྱི་ད་ལྟ་ཁོང་གི་གྲོས་ཚོགས་འཐུས་མི་དང་བྱང་ཨ་རིའི་གི་སྐུ་ཚབ་ཀྱི་ངོ་བོའི་ཐོག་ནས་ཡིན་དུས་ཨ་ནི་དེའི་ཐོག་ལ་དམིགས་བསལ་གྱི་དགོངས་པ་བཞེས་རོགས་བྱེད། ཨ་ནི་གྲོས་ཚོགས་ནང་ལ་དེའི་ཐོག་ལ་དམིགས་བསལ་གླེང་གཞི་གནང་རོགས་བྱེད། ཨ་ནི་བོད་མིའི་སྒྲིག་འཛུགས་ལ་ཁ་སང་སྲིད་སྐྱོང་ཕེབས་དུས་སྐབས་སུ་ང་ཚོའི་བསམ་ཚུལ་ད་ག་རང་ཞུ་ཡ་བྱུང་སོང་། འདི་ཡང་བསྐྱར་ཡང་འདི་ནན་པོ་བྱས་ནས་ཡང་དྲན་གསོ་གནང་རོགས་བྱེད་ཞུ་ཡ་ཡིན། ལགས་སོ། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་དེ་ས་གནས་ཕེབས་པ། ཨ་ནི་དྲི་བ་ད་མདོར་བསྡུས་མདོར་བསྡུས་ཞུ་གི་ཡིན། ད་ལྟ་སྐལ་བཟང་ལགས་ཀྱིས་ཞུ་བ་ནང་བཞིན་གྱི་ད་ང་རང་ཚོ་རོགས་དངུལ་དང་འབྲེལ་བའི་ཆོས་རོ། འདི་གི་ཐོག་ནས་ད་ལྟ་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་ཀྱིས་ད་ང་རང་ཚོ་སྔོན་རྩིས་ཀྱི་གྲོས་ཚོགས་ཐེངས་མ་གསུམ་འགྲོ་ཚར་རོ། ང་ཚོ་གཏན་འབེབས་གནང་ཚར་རོ། འདི་གི་ཐོག་ནས་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་རོགས་དངུལ་འདི་ཆད་པའི་རྒྱུ་རྐྱེན་ལ་བལྟས་བྱས་ལས་གཞི་ག་བ་ག་བ་ལ་ད་ཅིག་ཕོག་ཐུག་འགྲོ་གི་རེད། འདི་ཡང་བསྐྱར་གསོ་གནང་མ་ཐུབ་པ་ཡིན་ན། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ད་ལས་གཞི་ གལ་ཆེ་ཁག་ག་འདྲས་ཅིག་ལ་ཅིག་དོ་ཕོག་འགྲོ་དགོས་འདི་ཅིག་ཁ་གསལ་པོ་ཅིག་གནང་ཐུབ་པ་ཡིན་ན་མི་མང་ཚོ་ལ་ཡང་ཐུགས་ཕན་གསོས་ས་རེད་ཅེས་ཞུ་ཡས་གཅིག་བྱས། གཉིས་པ་དེ་ལ་ད་ངའི་ངོས་ནས་འབོད་སྐུལ་ཞུ་ཡས་འདི། ད་ལྟ་ང་རང་ཚོ་གྲོས་ཚོགས་ཀྱི་ལས་རིམ་ཁག་ཅིག་ཡོད་རེད་བ། དམིགས་བསལ་གྱི་སྔོན་རྩིས་དང་འབྲེལ་བའི་ཐོག་ནས། མཐའ་མ་དེ་ལ་རྣམ་པ་ཚོ་གི་གཏོང་ལེན་གྱི་ད་དེ་གྲོས་ཆོད་བཞག་བྱས་གཏན་འབེབས་ཤིག་གནང་དགོས་རེད་བ། གནང་རྒྱུ་དེ་མི་མང་ལ་ཡང་མཇལ་ཡོད་རྒྱུ་བཟོས་ཐུབ་ན་དཔེ་མ་སྲིད་ཡག་པོ་འདུག་ད་འདི་ང་རང་ཚོ་དུས་ལ་བབས་ཤག་མི་མང་ཚོ་གི་ངོས་ནས་ཨ་ནི་བོད་མི་སྒྲིག་འཛུགས་ཀྱི་སྔོན་རྩིས་འདི་ལས་གཞི་ག་འདྲ་ག་འདྲ་ཅིག་ལ་ཡང་འགྲོ་གི་འདུག་འགྲོ་གི་འདུག་འགྲོ་གི་ཡོད་མེད་ཅིག་རེད་བ། གྲོས་ཚོགས་ཙམ་མ་ཡིན་པའི་གྲོས་ཚོགས་གྲུབ་པའི་རྗེས་ལ་ཡང་ང་རང་ཚོ་སྤྱི་ཚོགས་སྤྱི་འཐུས་ཀྱི་དྲ་རྒྱ་ནང་ལོགས་ལ་ཡང་མཇལ་ཡོད་པ་ཡིན་ན། ད་དཔེ་བཞག་ན་ད་ལྟ་སྐལ་བཟང་ལགས་དང་ཁོང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ནང་ལོགས་ལ་ཡང་ཕྱག་ལས་གནང་གི་ཡོད་རེད། དེ་ནང་བཞིན་གྱི་དཔལ་འབྱོར་ཐོག་ལ་ཡང་སྔོན་རྩིས་ཐོག་ལ་ཡང་དོ་སྣང་ཡོད་མཁན་མང་པོ་རེད། དེ་ཚོ་གི་ཐོག་ནས་ཡིན་ན་ཡང་བསམ་ཚུལ་དང་དེ་འདྲའི་ཡོང་ང་ཡོད་རེད་བ། དེ་དཔེ་མ་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ག་དུས་ཡིན་པ་ཡིན་ནའི་ང་རང་ཚོ་གྲོས་ཆོད་དང་གྲོས་ཚོགས་གྲོས་ཆོད་ཁག་དེ་ཚོ་མཐོང་ཡ་ཡོད་རྒྱུ་འདྲ་བོ་ཞིག་འདུག་སྔོན་རྩིས་ཁག་དེ་ཚོ་མཐོང་ཡ་མེད་རྒྱུ་འདྲ་བོ་ཞིག་འདུག་ཡང་གནད་འགག་ག་འདྲ་ཞིག་ཐུག་གི་ཡོད་ན་དེ་ཅིག་ཕ། དེ་གཅིག་བྱས། ཨ་ནི་གཉིས་པ་དེ་ལ་ཡང་ད་ལྟ་ང་རང་ཚོ་གི་གྲོས་ཚོགས་ཁག་ནང་ལོགས་ལ་ཡང་དེ་བསམ་ཚུལ་ཁ་ཤས་ཤིག་བྱུང་སོང་། ད་ང་རང་ཚོ་སྤྱི་འཐུས་ཀྱི་བྱང་ཨ་རིའི་སྤྱི་འཐུས་དེ་ཆོས་བརྒྱུད་རིས་ད་ཅིག་ཆོལ་ཁ་དབྱེ་མེད་ཀྱི་ད་ངོ་བོ་མཚོན་ཐུབ་མཁན་གྱི་སྤྱི་འཐུས་ཆགས་ཀྱི་ཡོད་དུས་སྐབས་སུ་ད་ལྟ་གནང་གི་མི་འདུག་ཞུ་གི་མེད། ཡིན་པ་ཡིན་ན་ཡང་རྣམ་པ་ཚོའི་ངོས་ནས་གང་ཐུབ་ཐུབ་ཅིག་དཀྱིལ་མ་ལ་བསྡད་བྱས་དྲང་པོ་ཐོག་ལ་ཡང་རྒྱབ་སྐྱོར་གནང་བྱས་ཕྱག་ལས་གནང་དགོས་ཡ་འདི་གལ་ཆེན་པོ་རེད། ད་ཡང་དེང་སང་དྲང་པོ་ལབ་དུས་སྐབས་སུ་སྤྱི་ཚོགས་ཀྱི་རྙོག་དྲ་གང་མང་པོ་ཅིག་ལ་འདྲེས་འགྲོ་གི་འདུག་འདི་ཞུ་གི་མེད། ད་སྤྱི་བཏང་གི་དྲང་པོ་ཁོ་རང་ལ་འདི་ཁོ་རང་གནང་ཐུབ་ན་དཔེ་མ་སྲིད་ཡག་པོ་འདུག་འདི་ནས་ད་ངེད་ཀྱི་རེ་བ་ཅིག་ག་རེ་ཞུ་གི་ཡོད་ལབ་ན། སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་ལས་འགུལ་བའི་ཆགས་བསྡད་ཡོད་རེད། ལས་འགུལ་བའི་རྒྱབ་ལྗོངས་ཀྱི་ཐོག་ནས་ང་རང་ཚོ་ད་སྤྱི་འཐུས་ཅིག་ལ་ཡང་ཕེབས་ཡོད་དུས་སྐབས་སུ། སྤྱི་འཐུས་ཆགས་པ་ནས་བཟུང་བྱས་ད་ང་ཚོ་སྤྱི་འཐུས་རྣམ་པ་ཚོ་ཁྲིམས་གཏན་ལ་ཕབ་མཁན་ཆགས་པ་རེད། ཁྲིམས་བཟོ་མཁན་ཆགས་པ་རེད། ཡིན་ན་ཡང་ལས་འགུལ་ཐོག་ལ་ཡང་དེ་ཙམ་གྱི་ང་ཅིག་མཇལ་མ་སོང་། དྲང་པོ་ཞུ་བ་ཡིན་ན། ད་འདི་ངེད་ཀྱི་འཇིགས་མེད་ལགས་ཁྱེད་རང་ལ་ཡང་ནུས་པ་ཅིག་ཡོད་རེད། གོ་སྐབས་ཅིག་ཡོད་རེད། ཨ་ནི་ཐབས་ལམ་འདྲ་མིན་སྣ་ཚོགས་ཅིག་ཡོད་རེད། འདི་ཡོད་དུས་སྐབས་སུ་ད་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ལས་འགུལ་ཐོག་ལ་ཡང་དཔེ་མ་སྲིད་ཀྱི་ཉམས་ཆག་ཆེན་པོ་ཞེ་པོ་ཞིག་འགྲོ་འདུག་ད་འདི་ང་ཚོ་གཅིག་པུ་ད་ང་རང་སྒེར་གྱི་བསམ་ཚུལ་རང་ཡིན་པ། ད་འདི་ཚང་མ་མཐོང་གསལ་རེད། ད་དཔེ་མཚོན་ཆུང་ཆུང་ཞུ། ཉེ་ཆར་རང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་དམ་འབུལ་སྐབས་སུ་ཨ་རི་གི་རྒྱ་ནག་གི་སྲིད་བློན་གཞོན་པ་ཕེབས། དེ་སྐབས་ལ་སྐད་འབོད་རྒྱག་མཁན་མི་ཕལ་ཆེར་ལྔ་དྲུག་བཅུ་ཙམ་ཞིག་མི་འདུག་ད་འདི་ང་ཚོ་བོད་ནང་ལོགས་ལ་ཡང་དུས་དང་རྣམ་པ་ཀུན་ཏུ་དཀའ་ངལ་འདི་འདྲས་ཅིག་མྱངས་བསྡད་ཡོད་ལབ་ནས་ཁ་དྲང་དྲང་བཤད་བསྡད་ཡོད་རེད། ཡིན་ན་ཡང་འདི་འདྲས་ཅིག་སླེབས་པའི་སྐབས་སུ་སྐད་འབོད་འདི་འདྲའི་འདྲ་ཞིག་མཐོང་དུས་སྐབས་སུ་ད་ཡང་ང་ཞུ་བྱེད་ཀྱི་ཡོད་ཞུ་གི་མེད། ཡིན་ན་ཡང་དུས་དང་རྣམ་པ་ཀུན་ཏུ་སེམས་འཚབ་དང་དངངས་འཚབ་དེ་འདུག་ད་འདི་ལ་ལས་འགུལ་ད་ག་ཚོད་སྤེལ་དགོས་ལབ་དེ་དྲི་བ་ཅིག་རེད། ཡིན་ནའི་སྤེལ་བའི་སྐབས་སུ་ང་ཚོ་མི་མང་གང་མང་མང་ཅིག་མཉམ་ཞུགས་གནང་དགོས་དེ་དཔེ་མ་སྲིད་ཀྱི་གལ་ཆེན་པོ་ཆགས་བསྡད་འདུག་ཅེས་ཞུ་ཡ་གཅིག་འདི་ཡིན། ད་ད་ལྟ་སྤྱི་འཐུས་འཇིགས་མེད་བསྟན་འཛིན་འཇིགས་མེད་ལགས་ཀྱིས་ད་ལྟ་བར་དུ་ད་དཔེ་སྤྱི་འཐུས་ལས་འགུལ་འདི་ལས་ཡུན་འདི་ཚར་ལ་ཡང་ལོ་གཅིག་ལྷག་ཙམ་ཡོད་རེད། འདི་ད་ལྟ་བར་དུ་ཨ་ནི་བྱང་ཨ་རི་དང་འབྲེལ་བའི་ཐོག་ནས་ཐབས་ཤེས་ག་རེ་གནང་ཡོད། ལས་འགུལ་བསྒྲུབས་པ་དེ་འདྲ་ག་རེ་ཡོད། འདི་གཅིག་གསུང་ཐུབ་ན་ཡག་པོ་འདུག་ད་གསུང་བཤད་ནང་ལོགས་ལ་ཡང་ང་རང་ཚོ་གི་ཅིག་རྒྱབ་ལྗོངས་དང་དེ་འདྲ་མང་པོ་གསུངས་སོང་། དཔེ་མ་སྲིད་ཀྱི་ཡག་པོ་རེད། ཐུགས་རྗེ་ཆེ་གནང་། ནས་འདི་ནང་ལ་མང་ཆེ་ངེས་ཅིག་རྒྱབ་ལྗོངས་གང་ལ་གང་འཚམ་ཅིག་ཤེས་མཁན་ཅིག་རེད་བསམ་གྱི་འདུག་ར། ཡིན་ནའི་དྲན་གསོ་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞེས་ཞུ་ཡིན། དེ་ཡིན་དུས་སྐབས་སུ་ད་ལྟ་བར་དུ་ག་རེ་བསྒྲུབས་ཡོད། ཨ་ནི་ཐབས་ལམ་གནང་བྱས་སྒྲུབ་མ་ཐུབ་པ་ག་ཡོད། དཀའ་ངལ་ག་རེ་འཕྲད་སོང་། འདི་གཅིག་ཞུ་ཐུབ་ན། ད་ཁ་ཤས་ཅིག་གསུང་བ་གསུངས་སོང་ཅེས་ཐུགས་རྗེ་གནང་ཞུ་ཡིན། ད་དེ་ནས་ད་སྤྱི་ཚོགས་དང་འབྲེལ་བའི་ཐོག་ནས་ད་ལྟ་ཆོས་བརྒྱུད་ཆོས་ལུགས་ད་ལྟ་སྤྱི་འཐུས་དགོས་མི་འདུག་ཞུ་ཡས་དང་དེ་འདྲས་ཀྱི་བསམ་ཚུལ་མང་པོ་ཞིག་ཕུལ་དགོས་རེད། དེའི་ཐོག་ལ་བྱང་ཨ་རི་གི་སྤྱི་འཐུས་ཀྱི་ངོ་བོ་ཐོག་ནས་བསམ་ཚུལ་ག་ཡོད། དེ་འདྲས་ཀྱི་གྲོས་ཆོད་ཅིག་ འོས་འཕེན་པ་དེ་འདྲའི་གནས་སྟངས་བྱུང་བ་ཡིན་ན་དེ་ཐོག་ལ་ཁྱེད་རང་གི་ལངས་ཕྱོགས་དེ་ག་རེ་ཡིན། སོ་སོ་བསམ་ཚུལ་འདྲ་བོ་ཞིག་མེད་ན་དེ་མུ་མཐུད་ཅིག་གནས་ཐུབ་ན་དཔེ་མ་སྲིད་ཡག་པོ་འདུག་ཅེས་ཞུ་ཡ་ཡིན། ཨ་ནི་དེ་ནས་གསུམ་པ་དེ་ད་ནང་ཇོ་ནང་དང་འབྲེལ་བའི་ཐོག་ནས་དེ་འདིའི་ཐོག་ལ་ཡང་བསམ་ཚུལ་མང་པོ་ཞིག་རེད། ཁོ་རང་ཚོ་ཡིན་པའི་ནས་བཟང་ཕྱོགས་ཀྱི་ཐོག་ནས་འབད་བརྩོན་མང་པོ་ཞིག་གནང་གི་འདུག་ད་འདི་རྒྱབ་ལྗོངས་ངས་ཧ་གོ་མེད། ཡིན་ནའི་ད་སྤྱི་འཐུས་ཀྱི་ངོ་བོ་ཐོག་ནས་དེའི་ཐོག་ལ་ཡང་ཁྱེད་རང་གི་ངོས་ནས་ཡང་ཅིག་འོས་བླུག་པའི་སྐབས་སུ་འོས་བླུག་པ་ཙམ་མ་ཡིན་པ་གི་ཚོར་བ་དང་འདི་འདྲ་ཅིག་མ་ཡིན་པ་ཅིག་གི་དེའི་ཐོག་ལ་རྒྱབ་ལྗོངས་ཀྱི་སློབ་སྦྱོང་གནང་ཡོད་ན་སློབ་སྦྱོང་གནང་བྱས་རྒྱབ་སྐྱོར་གནང་དགོས་པ་ཡིན་ན་ག་ཅིག་གནང་དགོས་རེད། རྒྱབ་སྐྱོར་གནང་དགོས་མེད་པ་ཡིན་ན་རྒྱུ་མཚན་ག་རེ་ལ་བལྟས་བྱས་གནང་དགོས་པ་དེའི་ཐོག་ལ་བསམ་ཚུལ་ཅིག་གསུང་གནང་རོགས་ཞེས་ཞུ་ཡ། ཐུགས་རྗེ་གནང་། ཨོ་ཡ། ད་ཚ་བོ་ཚ་བོ་བྱས་བྱས་རང་གྲོལ་ལགས་ཀྱིས་དེ་ལ་ཡ་དང་པོ་ལན་ཅིག་ཕུལ་ཤོག་ཟེར་བྱས། ད་འདི་རེད། དང་པོ་དེ་བོད་མི་མང་ད་ཅི་ངས་ཞུས་ན་སྤྱི་འཐུས་ཅིག་ཡིན་པའི་ཆ་ནས་ད་ང་ཚོའི་ལས་འགན་གཙོ་བོ་དེ་ད་ཁྲིམས་བཟོ་ཡ་དེ་རེད་ཟེར་གྱི་ཞུ་ཡ་དེ་འདི་རེད་ད། ད་ད་ལྟའི་ཆ་དེ་རེད་ད། ངོ་མ་འཐབ་རྩོད་པ་གི་ལས་འགན་ཅིག་འཁྱེར་བྱས་སླེབས་པའི་སྐབས་སུ་མར་བབས་བྱས་ལས་འགུལ་སྤེལ་དགོས་རེད། ཐང་ལ་བབས་བྱས་ཕྱག་ལག་འཁྱེར་བྱས་གད་རྒྱག་དགོས་རེད། སྡིངས་ཆ་སྒང་ལ་ལངས་བྱས་སྐད་ཆ་བཤད་དགོས་རེད། བཙོན་ཁང་ནང་ལ་བསྡད་དགོས་རེད། ཆ་ཚང་ཅིག་བྱུང་བ་རེད། ད་སྐབས་དེ་དུས་ཁོ་འཐབ་རྩོད་པ་གི་ངོ་བོའི་ཐོག་ནས་ལས་ཀ་བྱེད་དགོས་རེད། ད་ལྟ་སྤྱི་འཐུས་ཀྱི་ལས་འགན་དེ་ཁྲིམས་བཟོ་ཡ་དེ་རེད། ད་ཡིན་པ་ནས་བོད་པ་ཡིན་པ་ཆ་ནས་ང་ཚོ་ལས་འགུལ་སྤེལ་དགོས་ཀྱི་ཡོད་རེད་ལ་སྐད་ཆ་དེ་འདི་རེད་ད། སོ་འདི་དང་འབྲེལ་བའི་ཐོག་ནས་ད་གང་ལྟར་སྤྱི་ཚོགས་ནང་ནས་མཉམ་ཞུགས་བྱེད་དེ་འགྲོ་བསྡད་ཡོད་ཟེར་བྱས་འདི་རེད་རོ། ག་བ་ཡིན་པ་ནས་ད་ང་ཚོ་རྒྱ་ནག་གཞུང་ལ་ཡ་ཅིག་གདོང་ལེན་བྱེད་པའི་སྐབས་སུ་ཡིན་གཅིག་མིན་གཅིག་ཐང་ལ་བབས་བྱས་ལས་འགུལ་སྤེལ་དགོས་རེད་ལབ་ཡ་འདི་ཡོད་མ་རེད། དཔེར་ན་དཔེ་མཚོན་ཅིག་ཞུས་ན་ད་ལྟ་རྒན་ལགས་རྣམ་པ་ཚོ་གིས་ད་ལྟ་དགེ་རྒན་རྣམ་པ་ཚོ་གིས་དེ་ཕྱག་ལས་ཅིག་གནང་གི་འདུག་བ། དེ་དངོས་གནས་ལས་འགུལ་ཞིག་རེད་ད་དེ། བོད་བསྟན་པ་ཆབ་སྲིད་ཀྱི་ལས་འགུལ་ཅིག་ཆགས་བསྡད་ཀྱི་ཡོད་རེད། རེད་བ། ད་ག་ནང་བཞིན་ལས་ཁུངས་ནང་ལ་བསྡད་བྱས་ལས་ཀ་བྱེད་མཁན་ཚོ་ཡིན་པ་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་དེ་ཡང་ལས་འགུལ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་གལ་ཆེ་ཤོས་དེ་ང་ཚོ་ལས་འགུལ་སྤེལ་བའི་སྐབས་སུ་ཡང་ང་ཚོ་འགྱུར་བ་ཅིག་ག་འདྲས་བཏང་དགོས་འདུག་ལབ་ཡ་དེ་འདི་རེད་ད། འགྱུར་བ་ག་འདྲས་བཏང་དགོས་འདུག་ལབ་ཡ་དེ། ད་ཆབ་སྲིད་ཀྱི་ཐོག་ནས་ཞུ་བ་རེད་ཅིག་ན་ད་རྒྱལ་ཁབ་ཅིག་གི་སྲིད་བྱུས་ལ་ཡང་ང་ཚོ་འགྱུར་བ་ག་འདྲས་བཏང་དགོས་འདུག་ཨ་རིའི་གཞུང་གི་སྲིད་བྱུས་ལ་ཡང་འགྱུར་བ་ག་འདྲས་བཏང་དགོས་འདུག་སོང་ཙང་འགྱུར་བ་བཏང་བའི་གི་གནས་སྟངས་ཀྱི་ཐོག་ནས་བོད་དོན་ཐོག་ལ་རྒྱབ་སྐྱོར་རག་ཡ་ཆེད་དུ་ལ་ཡང་ང་ཚོ་ག་འདྲས་ཞུ་དགོས་འདུག་ཞེས་ཞུ་སྐབས་ལ་ཡང་ད་ལམ་ཁ་ཨ་རིའི་གཞུང་འདྲ་བོ་ཡིན་ན་ལ་གལ་ཆེ་ཤོས་དེ་ཞུ་གཏུག་གི་ཐོག་ནས་རེད། ལོ་བི་བྱས་དེ་རེད། ཨེ་ཌ་བོ་ཀེ་སི་གི་ལས་འགུལ་དཔེ་གནད་འགག་ཆེན་པོ་རེད། འདི་ཚོ་ཐོག་ནས་ང་ཚོ་གལ་ཆེན་པོ་བརྩིས་བྱས་ད་ཅིག་ད་གོང་དུ་མང་པོ་ཞུས་ཚར་ཡིན། ད་བསྐྱར་དུ་ཞུས་མ་དགོས་པ་བྱས་སོ་སོ་ཡི་གནས་སྟངས་ཀྱི་ཐོག་ནས་རེད་བ། ས་གནས་ལས་འགུལ་བའི་ག་ཚོད་སྐྱོན་ཡོད་རེད། རེད་བ། སྣེ་ཁྲིད་བྱས་ལས་ཀ་ག་རེ་ག་རེ་བྱས་ད་ཚང་ཞུས་ཚར་བ་རེད་བ། ད་གལ་ཆེ་ཤོས་དེ་ང་ཚོ་སྤྱི་འཐུས་ཅིག་ཡིན་པ་ཚོ་ཁྲིམས་བཟོ་ཡ་གི་ཐོག་ལ་ཡ་གྲོས་ཚོགས་ནང་ལ་ང་ཚོ་ད་གནས་སྟངས་ག་འདྲས་ཅིག་གི་ཐོག་ནས་དཀའ་ངལ་སེལ་དགོས་རེད། འབད་བརྩོན་ག་ཚོད་བྱེད་དགོས་རེད། ད་ཡང་མང་པོ་ཅིག་བཤད་བསྡད་ན་ངས་བྱས་ཡིན་ངས་བྱས་ལབ་མཁན་བཟོ་འདྲ་ཅིག་ཆགས་བསྡད་ཀྱི་འདུག་བ། དེ་འདྲས་ཞུ་མ་དགོས་པ་བྱས། ད་ལྟའི་གནས་སྟངས་ལ་ཡིན་ཞུ་དགོས་ཡ་ཡོད་མ་རེད། རེད་བ། ད་ཡང་འབད་བརྩོན་གལ་ཆེ་ག་ཞུས་ཡོད། དཀའ་ངལ་སེལ་ཐབས་ཀྱི་ཆེད་དུ་འབད་བརྩོན་ཞུས་ཡོད། རེད་བ། བསམ་ཚུལ་གསར་པ་ཕུལ་ཡོད། གནས་སྟངས་གཅིག་གི་ཐོག་ནས་རེད། ད་བརྒྱུད་རིམ་གཅིག་གི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། རེད་བ། དཔེར་ན་བྱང་ཨ་རི་གི་ཚོགས་ཆེན་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་ཆེན་ལོ་ལྟར་རེ་བཞིན་ཚུགས་ཀྱི་ཡོད་རེད། ད་ལྟ་བར་དུ་ཆ་ཚང་ལ་ཡར་བཅར་རེད། བཅར་བའི་སྐབས་སུ་བསམ་ཚུལ་ཞུས་ཡོད། ལོ་རྗེས་མ་གསུམ་བཅུ་དུས་དྲན་གྱི་ང་ཚོ་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་དགོས་འདུག་ད། བྱང་ཨ་རི་ཚང་མ་ལོ་དུས་གཅིག་གི་ཡ་མཉམ་དུ་འཛོམས་བྱས་ང་ཚོ་དུས་ཚོད་ཅིག་བབ་འདུག་ད། ག་རེ་ཞིག་ན་རྒྱ་ནག་གཞུང་ལ་བརྡ་ལན་གཅིག་པོ་ཞིག་མ་རེད། ད་ང་ཚོའི་ནང་ཁུལ་ལ་ཡ་ཡང་བོད་པ་ནང་ཁུལ་ལ་ཡ་སོ་སོ་གི་འཐབ་རྩོད་ཀྱི་འགན་འཁྱེར་ཡ་གི་ཆེད་དུ་ལ་ང་ཚོ་སེམས་ཤུགས་འཕར་དགོས་འདུག་ར། དེ་འདྲའི་ཅིག་གི་བསམ་ཚུལ་ངས་ཕུལ་ཡོད། ད་བསམ་ཚུལ་ཕུལ་ནས་གཅིག་པོ་ཞིག་འགྲིག་གི་མི་འདུག་ད་ཕ་གིའི་ཚོགས་འདུ་ནང་ལ་ཡ་ཕྱག་ལས་གནང་མཁན་ཚོ་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་གི་ད་གི་རྒྱུན་ལས་ཚོ་གནང་པ་རེད། གྲོས་ཆོད་ཁོ་རང་ཚོ་གི་བབ་ཀྱི་རེད། ལག་པ་ཁོ་རང་ཚོ་གི་བརྐྱང་གི་ཡོད་རེད། ང་ཚོ་བསམ་ཚུལ་ཞུ་ཡ་རེད་བ། ཡིན་ནའི་ཡིན་ད་ཡིན། བྱེད་དགོས་ཀྱི་ཡོད་རེད། རེད་བ། དེ་བོད་པ་གཅིག་ཡིན་པའི་ཆ་ནས། སོང་ཙང་འདི་ཚོ་གནས་སྟངས་གཅིག་ཆགས་བསྡད་ཀྱི་ཡོད་རེད། ད་ལྟ་ད་ཆོས་ལུགས་ཀྱི་སྤྱི་འཐུས་དང་འདི་འདྲའི་འབྲེལ་བའི་ཐོག་ནས་ད་ད་ལྟ་འདི་གྲོས་ཚོགས་ནང་ལ་སླེབས་རྒྱུ་རེད། ད་ད་ལྟ་གནས་སྟངས་འདི་དགོས་འདུག་དགོས་མི་འདུག་ལབ་དེ་མི་མང་ནང་ལ་འགྲོ་བསྡད་ཡོད་རེད་བ། གྲོས་ཚོགས་ནང་ལ་སླེབས་ཚར་བའི་ཞུ་སྐབས་དེ་དུས་ཡིན་ན་གནས་སྟངས་གཅིག་གི་ཐོག་ནས་ང་ཚོ་ད་བསམ་ཚུལ་གཅིག་ཞུ་ཡས་རེད། ཨ་ནི་ཇོ་ནང་གི་ཐོག་ནས་ཡིན་པས་ནས་གནས་སྟངས་ཡག་པོ་གཅིག་ལྟ་ནས་མ་གཏོགས་ལག་པ་བརྐྱངས་ཡོད་མ་རེད། རེད་བ། མཐའ་མ་དེ་ལ་རྒྱབ་སྐྱོར་ཞུས་པ་ཡིན། ལག་པ་ཞུ་རྒྱབ་སྐྱོར་ཞུས་པ་ཡིན། ངས་རྒྱབ་སྐྱོར་ཞུས་པའི་རྒྱུ་མཚན་ཡིན་པས་ནས་ཆོས་རིག་བཀའ་བློན་ད་ལྟའི་གི་ད་སྲིད་སྐྱོང་གཅིག་གསུང་ས་གནང་བསྡད་ཡོད་རེད་བ། ངས་གསལ་བཤད་ཅིག་གནང་བ་རེད། ཁོ་རང་ཚོ་གི་ལྟ་ཚུལ་ག་རེ་ཡིན་པ་འགྲེལ་བཤད་ཅིག་གནང་བ་རེད། དེ་ད་ཨ་ནི་ད་ག་ནང་བཞིན་ཇོ་ནང་པ་ཁོ་རང་ཚོ་ངོས་ནས་རིམ་པས་ང་ཚོ་ཕ་གིར་རྡ་རམ་ས་ལ་འགྲོ་བའི་སྐབས་སུ་ཁོ་རང་ཚོ་ཚུར་སླེབས་བྱས་ཞུ་གཏུག་ཞིག་ག་སླེབས་ཀྱི་འདུག་ཁོང་ཚོ་ཡག་པོ་ཞེ་དྲག་གནང་གི་འདུག་ཁོ་རང་ཚོ་གི་ཡོད་རེད་བ། ཅིག་རྣམ་འགྱུར་སྟོན་སྟངས་དེ་ཚོ་དང་ཁོ་མོའི་གནང་སྟངས་དེ་ཚོ་ཡོད་རེད་བ། ང་ཚོ་ས་ལ་ཡ་སླེབས་བྱས་དུས་ཚོད་ཅིག་གནང་རོགས་ཞེས་བྱས་བྱས་རེད་བ། ཨ་ནི་ཅིག་ཞུ་གཏུག་གི་ཡི་གེ་འཁྱེར་བྱས་སླེབས། མཇལ་དར་ཅིག་འཁྱེར་ནས་སླེབས་བྱས་གསལ་བཤད་ཕྱི་མ་བྱས་བྱས་འདི་ཆ་ཚང་ངས་ཞུས་པའི་བཞག་པའི་ཐོག་ནས་ཨ་ནི་ གཞུང་ནང་གི་སྤྱི་འཐུས་དགོས་འདུག་དགོས་མི་འདུག་ང་རང་ངོས་ནས་དགོས་འདུག་ཞེས་བྱས་ཁོང་ཚོ་ལ་རྒྱབ་སྐྱོར་ཞུས་པ་ཡིན། ལམ་ཁ་བསྐྱངས་པ་ཡིན། འདི་གནས་སྟངས་དེ་རེད། ད་འདི་རེད། ད་མ་འོངས་པ་ཆོས་ལུགས་སྤྱི་འཐུས་ཀྱི་གནས་སྟངས་ཅིག་སླེབས་པའི་སྐབས་སུ་ཡང་སྐབས་དེ་བགྲོ་གླེང་ཅིག་ཡོང་གི་རེད་བ། ཨ་ནི་ཆ་ཚང་ཤེས་པའི་ཐོག་ནས་མཁྱེན་པའི་ཐོག་ནས་སློབ་སྟོན་བྱས་པའི་ཐོག་ནས་ཨ་ནི་ང་ཚོ་ཐག་གཅོད་བྱེད་ཀྱི་རེད་ཟེར་བྱས་པ་སོ་སོ་སོ་བསམ་བློ་གཏོང་ཡག་གི་ད་ནང་འདི་འདུག་ཟེར་བ་ཞིག་ཆགས་བསྡད་ཡོད་ཟེར་ཞུ་ཡས་ཡིན། གཞན་དག་གི་བསམ་ཚུལ་རང་རེད་འདུག་བ། ཁོ་རང་ད་རྒན་ལགས་ཀྱིས་གསུངས་པ་འདི་ཚོ་གནད་འགག་རེད། རྒན་ལགས་ད་ལྟ་ཅིག་གསུངས་སོང་བ། རྒན་ལགས་ད་ཐུགས་རྗེ་ཆེ་ཞུ་ཡ་ཡིན་ཞུ་བ། རྒན་ལགས་རྣམ་པ་ཚོ་ད་ལྟ་སྐུ་ལས་ཞེ་དྲག་སྐྱོན་གྱི་ཡོད་རེད། དང་བླངས་ཀྱི་ཐོག་ནས་ཕྱག་ལས་གནང་གི་ཡོད་རེད། ད་ང་ཚོ་མི་ནི་སོ་ཊ་ཡིན་པ་ནས་ང་ཚོ་ད་བོད་ཡིག་སློབ་གྲྭ་ལ་ཡ་ང་ཚོ་ད་མཐོང་བསྡད་ཀྱི་ཡོད་རེད་བ། ཉི་མ་ནས་ཉི་མ་ཕྱག་ལས་ག་ཙམ་གནང་གི་འདུག་སྤྱི་མཐུན་ཚོགས་པའི་རྒྱུན་ལས་ཚོ་ངོས་ནས་ཡིན་པ་ནས་དངོས་གནས་སྐུ་ལས་ཞེ་དྲག་ཡོད་རེད་རེད་བ། ད་རིག་མ་སོ་ལ་ཡ་ད་ཁང་པ་དེ་གའི་ད་ཁྱོད་ཀྲུང་ཉེན་མང་པོ་ཡོད་རེད། ད་ཡིན་མིན་སོ་སོ་བྱེད་ག་ཤོག་ད་རོ་དེ་ཡོང་ཡ་ཡོང་ཡ་ཡོང་མ་རེད། སོང་ཙང་དངོས་གནས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་ཚོ་ལ་ཡ་ཐུགས་རྗེ་ཆེ་ཞུ་དགོས་ཡ། ཨ་ནི་མི་རེ་ངོ་རེ་ངས་འགན་འཁྱེར་བྱས་ད་བསྟན་པ་འཇམ་དབྱངས་ལགས་འདྲ་བོ་ཡིན་ན་དེ་ད་ལྷག་དཀར་ད་ག་ཚོད་ཆགས་རེད། ད་བསྟན་པ་འཇམ་དབྱངས་ལགས། འོ་ཟེར་ད་འདི་རེད་ད། རེད་བ། དེ་འདྲའི་གི་ཚོ་ད་ཁོ་ན་མུ་མཐུད་དུ་དེ་ལས་ཀྱི་དཔེ་བསྡད་ཀྱི་ཡོད་རེད། དངོས་གནས་བསྔགས་བརྗོད་ཞུ་གི་ཡོད་རེད་བ། དེ་འདྲས་རེད། ད་ཚང་བྱེད་མཁན་ཅིག་གིས་བྱེད་ཀྱི་ཡོད་རེད། ད་བྱེད་མཁན་ཅིག་གིས་བྱེད་ཀྱི་ཡོད་རེད། བྱེད་ཀྱི་ཡོད་རེད་རེད་བ། ང་ཚོ་ཐོག་འདིར་བྱེད་ཀྱི་རེད། མུ་མཐུད་ནས་བོད་ཀྱི་བདེན་མཐའ་མ་གསལ་བར་དུ་ཡ་རྒྱལ་ཁབ་དང་མི་རིགས་ཆེད་དུ་བློས་བཏང་བྱས་ལས་ཀ་བྱེད་ཀྱི་ཡིན་ལབ་ཀྱི་དམ་བཅའ་ཡིན་རེད་བ། རྩ་བའི་དམ་བཅའ་ཡིན། འདི་མུ་མཐུད་ནས་ང་ཚོ་བྱེད་ཀྱི་རེད་རེད་བ། སོང་ཙང་བྱེད་མཁན་ཚོ་ལ་ཡ་བསྔགས་བརྗོད་ཞུ་དགོས་ཡ། ཐུགས་རྗེ་ཆེ་ཞུ་དགོས་ཡ་གལ་ཆེན་པོ་རེད། ཨ་ནི་མི་མང་ཚོ་ངོས་ནས་འདི་ཚོ་ལ་ཡ་དོ་སྣང་གནང་དགོས་ཡ་རེད་བ། ཨ་ནི་ང་སྤྱི་ཚོགས་འདི་ལ་སྒུག་བསྡད་ཡ་ཅིག་ཡོད། ག་དུས་ནོར་ས་རེད། འདི་ག་ག་ནོར་གྱི་འདུག་ཁོ་ལ་ཕན་མཁན་ཡ་ཅིག་ནི་ཕན་ཐོགས་ཡ་ཡོང་མ་རེད་བ། ཨ་ནི་ཕན་མ་ཐོགས་ན་ཅིག་གནོད་མ་སྐྱེལ་ལ་ཡ་སྐད་ཆ་ཅིག་འདུག་བ། དེ་གལ་ཆེན་པོ་རེད་འདུག་བ། སོ་བསམ་བློ་བཏང་སྟངས་ཀྱི་ཐོག་ནས་སོ་ད་དངོས་གནས་བཀའ་དྲིན་ཆེ། རྒན་ལགས་རྣམ་པ་ཚོ་བཀའ་དྲིན་ཆེ། ད་ཅི་ཞོགས་ཀས་དེ་ང་ཚོ་གསུམ་བཅུ་དུས་དྲན་གྱི་ད་དེ་ཅིག་ཁོ་རང་ཚོ་དེ་ཅིག་ཚུགས་སོ། ཨ་ནི་ག་ཚོད་པི་རི་ཛེན་ཊེ་ཤན་ཅིག་གནང་སོང་། དཔེ་ཡག་པོ་འདུག་ང་ཚོ་གཞོན་པ་ཚོ་ལ་ཡ་ཡོད་རེད་བ། ད་བོད་སྐད་དང་བོད་ཡིག་དེ་ཚོ་ཡིན་པ་ཧ་ཅང་སྦྱང་། ད་བོད་པ་ཡིན་པའི་གི་བསམ་བློ་ཡོད་རེད་བ། འདི་བསྐྲུན་ཡ་འདི་དཔེ་གལ་ཆེན་པོ་རེད་ཤག་འདུ་ཤེས་ལབ་ཡ་འདི་ཡོད་རེད་བ། བསམ་བློ། འདུ་ཤེས། ཞག་རྩི། འོ་འདི་བསྐྲུན་ཡ་འདི་དཔེ་གལ་ཆེན་པོ་རེད་ཤག་ད་འདི་མེད་ན་རེད་བ། ཨ་ནི་དཔེ་དཀའ་ལས་ཁག་པོ་ཆགས་འགྲོ་གི་ཡོད་རེད། ད་མ་འོངས་པ་ད་བོད་ནང་ལ་གཏན་འཇགས་སློབ་གྲྭ་བཙུགས་བྱས་ད་ག་རེ་བྱེད་ཀྱི་ཡོད་ད་མཁྱེན་གྱི་རེད་བ། ད་འདི་གནས་ཚུལ་འདི་ཚོ་ཀླད་པ་འཁྲུད་བཤེར། བྷི་རེན་ཝོ་ཤི་བྱེད་ཡ་གི་ཅིག་རེད་བ། འབད་བརྩོན་བྱེད་དང་བྱེད་བཞིན་པ་ཅིག་རེད། སྐད་ཡིག་རྩ་མེད་བཟོ་ཡ། རིག་གཞུང་། ཆོས་ད་ཡིན་འདི་ཚོ་ཡིན་པ་བྱས། བོད་མི་རིགས་ཁོ་ན་རྩ་མེད་བཟོ་ཡ་གི་བསམ་བློ་བཏང་བྱས་འཆར་གཞི་འཐེན་གྱི་ཡོད་རེད་ད། སོང་ཙང་གཞོན་པ་ཚོ་ལ་བོད་པ་ཡིན་པའི་གི་བསམ་བློ། འདུ་ཤེས། ཞག་རྩི། བསྐྲུན་དགོས་ཀྱི་དཔེ་གལ་ཆེན་པོ་རེད། སོང་ཙང་རྒན་ལགས་ཚོ་ཐུགས་རྗེ་ཆེ་ཞེས་ཞུ་གི་ཡོད། ལགས་སོ། གཞན་དག་དྲི་བ་ཡོད་ན། བཀྲ་ཤིས་བདེ་ལེགས། ཨ་ནི་ས་གནས་སུ་ཆིབས་བསྒྱུར་གནང་བའི་མི་མང་ལ་བཀའ་སློབ་གནང་བ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། དེ་ནས་ང་རང་གི་བསམ་ཚུལ་འདྲ་པོ་ཅིག་དང་པོ་དེ་ག་རེ་ཞུ་དགོས་བསམ་ཡོད་ཟེར་ན། ད་ལྟ་སྤྱི་འཐུས་ཀྱི་ཕྱག་ལས་དེ་ཨ་ནི་ཁྲིམས་བཟོ་ཡ་ཡིན་གསུང་གི་འདུག་ཨ་ནི་ཁྲིམས་བཟོ་ཡ་གི་མཉམ་དུ་ལ་ཨ་ནི་ད་ལྟ་ཞུ་གཏུག་གནང་ཡ་ཡོད་གསུང་གི་འདུག་ཞུ་གཏུག་ད་ནི་གལ་ཆེན་པོ་ཡིན་གྱི་རེད། ད་ལྟ་དཔོན་པོ་ཆེན་པོ་ཁག་ལ་ང་ཚོས་འདི་གནས་སྟངས་ཀྱི་སྐོར་ལ་རེ་སྐུལ་ཞུ་དགོས་ཀྱི་ཡོད་ཀྱི་རེད། ཡིན་ནའང་ང་རང་བསམ་ཚུལ་བྱས་ན་ད་ལྟ་མ་འོངས་པ་ལ་གལ་སྲིད་བོད་རང་བཙན་མ་ཐོབ་བར་དུ་ང་ཚོ་མི་ལ་བརྟེན་དགོས་ན། ཨ་ནི་སློབ་གྲྭ་ཆེ་ཁག་ཁག་དཔེར་ན་UC Berkeley ད་ཀ་ལི་ཕོར་ནི་ཡ་ལ་ཆ་བཞག་ན་UC Berkeley འདྲ་པོ་UCLA འདྲ་པོ་སློབ་གྲྭ་ཆེ་ཁག་མཐོ་རིམ་སློབ་གྲྭ་དཔེ་ཆེན་པོ་མང་པོ་ཡོད་རེད། འདི་ཚོ་ལ་ཕེབས་ནས་ཨ་ནི་བོད་དོན་སྐོར་ལ་ཨ་ནི་གོ་རྟོགས་སྤེལ་ཐུབ་ན། ཨ་ནི་ད་གཞོན་སྐྱེས་འདི་ཚོ་མ་འོངས་པ་གི་ང་ཚོ་དཔོན་པོ་ཆགས་ཡ་ཡིན་དུས་འདི་ཚོ་ལ་བོད་ཀྱི་གནས་ཚུལ་འདི་ཤེས་ན་ང་རང་ཚོ་ལ་རྒྱབ་སྐྱོར་བྱེད་ཡ་ལ་ཕན་ཐོགས་ཅིག་ཡོང་གི་རེད་བསམ་གྱི་འདུག་འདི་ང་རང་གི་བསམ་ཚུལ་ཡིན། ཨ་ནི་གཉིས་པ་འདི་ལ་ག་རེ་ཞུ་དགོས་བསམ་ཟེར་ན། ད་ལྟ་གྲོས་ཚོགས་ཚོགས་འདུ་ཚོགས་པའི་སྐབས་ལ་ཨ་ནི་སྤྱི་འཐུས་རྣམ་པ་ཚོ་དཔེ་མ་སྲིད་མང་པོ་ཡོད་རེད། ཨ་ནི་དགོངས་ཚུལ་འདྲ་མ་འདྲ་ཡོང་སྲིད་ཀྱི་རེད། དགོངས་ཚུལ་འདྲ་མ་འདྲ་ཡོང་ན་ཡང་བཀའ་མོལ་གནང་པའི་སྐབས་ལ་དགོངས་པ་ཡག་པོ་ཅིག་བཞེས་ནས་བཀའ་མོལ་གནང་དགོས་འདུག་ང་ཚོ་དེང་སང་དྲ་རྒྱ་གི་འཛམ་བུ་གླིང་ཡིན་དུས་ཙམ་པ་ལ་ང་ཚོ་གཞོན་སྐྱེས་ཚང་མ་གིས་གཟིགས་བསྡད་ཡོད་རེད། ཨ་ནི་ང་ཚོ་གཞོན་སྐྱེས་ཚོ་ལ་མིག་ལྟོས་ག་རེ་འདྲ་པོ་ཅིག་བསྟན་གྱི་ཡོད་ད། དཔེ་ཁོ་རང་ཁོང་ཁྲོ་དང་ང་རྒྱལ་དང་ཧ་ལམ་གཅིག་གིས་གཅིག་ལ་མ་མཐོང་ཙམ་གྱི་དེ་འདྲའི་གི་རྣམ་པ་དེ་ང་ཚོ་དཔེ་མ་སྲིད་ཀྱི་བློ་ཕམ་འདུག་ཨ་ནི་མཚམས་མཚམས་ད་དེ་འདྲའི་ལྟ་གི་ལྟ་གི་ལ་ཕར་བཀག་བཞག་ན་མི་ཤེས། ལྟ་མ་ཐུབ་ཡ་དེ་འདྲའི་ཆགས་ཀྱི་འདུག་མིག་ལྟོས་དེ་འདྲའི་ཅིག་མ་གནང་བའི་ཐོག་ནས་ང་ཚོ་གཞོན་སྐྱེས་ཚོ་ལ་མིག་ལྟོས་སྡུག་ཅག་ཅིག་ཆགས་ས་རེད། ང་ཚོ་བོད་པ་ཆོས་སྲིད་གཉིས་ལྡན་ཡིན། ཆོས་ཤེས་ཀྱི་ཡོད་བསམ་མཁན་ཅིག་གིས་བཀའ་མོལ་ག་འདྲས་ཅིག་གནང་གི་ཡོད་མེད་འདི་དགོངས་པ་བཞེས་རོགས་གནང་ཟེར་ནས་འདི་ངེད་ཀྱི་སྤྱི་འཐུས་ཚོ་ལ་ཞུ་རོགས་གནང་ཞུ་ཡ་ཡིན། ཨ་ནི་གསུམ་པ་དེ་ལ་ག་རེ་ཞུ་དགོས་ཟེར་ན། ད་རིང་ང་ཚོ་ད་ལྟ་མ་གི་རི་ཆི་མོན་སི་ཊི་ལ་རྒྱལ་དར་བླངས་པའི་སྐབས་ལ་ཨ་ནི་ ད་ངས་འདི་སྐྱོན་འཛུགས་མེད། ང་རང་སེམས་པ་ནང་ལ་བསམ་པ་དེ་ཞུ་གི་ཡོད། ཡ་གི་སྡིངས་ཆ་སྒང་ལ་བཞུགས་ནས་སྡིངས་ཆ་ལ་ཡར་ཕེབས་ནས་གསུང་བཤད་གནང་མཁན་དེ་ཚོ་ཚང་མ་མཇུག་དམར་པོ་མཆོད་བཞག་ཨ་ནི་ང་རང་ཚོ་ད་ལྟ་ངས་དམར་པོ་འདི་དམར་ཤོག་གི་ལྟ་བ་འདྲ་པོ་ཅིག་མཐོང་གི་ཡོད། ང་རང་ཚོ་དཀར་པོ་མཆོད་པ་ཡིན་ན་དཀར་པོ་འདི་གཅིག་ནས་ད་ག་རེ་ལབ་རེད། ཞི་བ་མཚོན་གྱི་རེད། ལྗང་གུ་མཆོད་པ་ཡིན་ན་སྐུ་མདུན་གྱི་སྐུ་ཁམས་རེད། སྐུ་ཁམས་ལྗང་གུ་རེད། ད་ཞེ་ས་མ་ཞུས་ན་ཁམས་རེད། ཁམས་ལྗང་གུ་རེད། ལྗང་གུ་དང་དཀར་པོ་དེ་འདྲ་མཆོད་ཡག་གི་ཚབ་ལ་དམར་པོ་དེ་འདྲ་མ་མཆོད་ན་ག་འདྲ་འདུག་དེ་ངས་སུ་གཅིག་ལ་སྐྱོན་འཛུགས་ཞུ་གི་མེད། ང་རང་གི་བསམ་ཚུལ་ཡིན། འདི་འདྲ་ཅིག་དགོངས་པ་བཞེས་ན་ག་འདྲ་འདུག་ཞུ་ཡ་ཡིན། ཐུགས་རྗེ་གནང་། ཚང་མ་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དང་པོ་དེ་གཙོ་བོ་ནི་ང་རང་ཚོ་དེ་ང་རང་ཚོ་གི་ཨ་རི་གི་སྤྱི་འཐུས་སྐུ་ངོ་བསྟན་འཛིན་འཇིགས་མེད་དེ་ཆིབས་བསྒྱུར་གནང་སྟེ་ང་དེ་སེན་མི་སོ་གི་དེ་ཚ་བེ་ཨེ་སེ་ཡོད་ཕྲན་སུ་བྲིས་པ་དེ་གི་ཚོགས་མི་ཞིག་ཡིན། འོ་དེ་ང་ཚོ་གི་ཚོགས་སྐད་ཆ་བཤད་ཀྱང་ཁོང་ལ་དེ་ཡང་ཕེབས་ཏེ་ཡང་བྱོན་པ་ལེགས་ཞུ་ཡ་ཡིན། བྱོན་པ་ལེགས་ཞུ་ཡ་ཅིག་ཐུགས་ཟིན་དེ་ཚོ་ཇི་ལྟར་ཞུ་ཆོག་ཅིག་མཐོང་དེ་ཡང་། ད་ངེད་ཀྱི་བསམ་ཚུལ་ཟེར། བསམ་འཆར་གཉིས་གཉིས་ཤིག་ཞུ་ཡ་ཡིན། དང་པོ་དེ་ཡང་དེང་གི་ང་རང་ཚོའི་གི་ཚོགས་གཙོ་ཟུར་པ་རིན་སྒྲོལ་ལགས་གསུངས་པ་ཞིག་གསུངས་དེའི་ཐོག་ང་ཡང་རྒྱབ་སྐྱོར་བརྒྱ་ཆ་ཡོད་བརྒྱ་ཆ་100་ཞུ་ཡ་ཡིན། གང་འཐབ་རྩོད་བ་ལ་དེ་ནས་ང་ས་གནས་དེ་ལ་འཐབ་རྩོད་ཀྱི་ད་འཐབ་རྩོད་ཀྱི་མི་ཡིན་ཟེར་ནས་ང་ཚོ་ཚང་མ་55་ཞིག་ང་ཚང་མ་འཐབ་རྩོད་པ་ཆགས་བསྡད་ཡོད་རེད། དེ་ཚོ་འོ་ནས་ཀྱི་འཐབ་རྩོད་ག་ལ་དེ་ཟེར་ང་ཚོ་དེ་ཟེར་མ་ག་ཟེར་རེད། ག་ཟེར་འཐབ་རྩོད་ག་ལ་དེ་ཟེར་མ་ཆགས་བསྡད་ཡོད་ང་རང་ཚོ། ཉི་མ་གཅིག་ཡིན་ན་འདི་ང་རང་ཚོ་གི་སྤྱི་པའི་གི་ད་ངེད་ཀྱི་གལ་ཆེ་ཤོས་གཅིག་ང་ཚོ་དེང་གི་འཆི་མེད་ལྷ་མོ་ལགས་ཀྱིས་གསུངས་པ་ནང་བཞིན་རེད། ང་རང་ཚོ་ཚོགས་གཙོ་ཟུར་པ་རེད། མི་རིགས་ཀྱི་ཞེན་ཁོག་དེ་རྒྱལ་ཞེན་གྱི་དངོས་གནས་ཉམས་ཆག་ཞེ་པོ་ཞིག་འགྲོ་ཤག་ང་རང་ཚོ་དངོས་གནས་ཚོ་སེམས་པ་སྐྱོ་ན་རེ་བྱེད་ཐུབ་པ། བོད་ནང་སྡུག་པོ་ཞེ་པོ་བཏང་བ་རེད། ཉེ་ཆར་རང་ད་ལྟ་སྤྱི་འཐུས་སྐུ་ངོ་གསུངས་སོང་། གཉན་ཡེ་ལགས་ཀྱིས་བཀའ་སློབ་ག་འདྲ་གནང་སོང་ཡས་སུད་སི་ཏུ་འདུག་པ་ལ་མི་ཚང་མིག་ཆུ་བཏང་གི་འདུག་ང་རླུང་འདི་ད་ག་ཆུ་དང་ང་ཚོ་བོད་པ་དེ་ང་རང་ས་གནས་ཆུ་ལ་ཡོད་པ་དེ་དེ་ཚེ་གི་ཚང་མས་ཀྱི་རྒྱལ་བ་རིན་པོ་ཆེ་ཞལ་རས་མཇལ། བོད་གཞུང་གི་སྒྲིག་འཛུགས་དེ་མཇལ། སྤྱི་འཐུས་དེ་གས་མཇལ། ག་ཅེ་ཕི་གས་དེ་གས་ལ་བལྟས་བྱས་ང་ཚོ་བསམ་བློ་མ་བཏང་བ་ཡིན་ན། ང་ཚོ་ཨ་མི་རི་ཀ་སླེབས་བསྡད་ཡོད་རེད། ང་རང་ཡིན་ན་ཨ་མི་རི་ཀ་སླེབས་བསྡད་ཡོད་རེད། ཨ་མི་རི་ཀ་ནང་ལ་བསྡད། ཁ་ལག་དེ་ཟ། ཨ་ཁ་དེ་བཏང་། འོ་ཡ་སློབ་སྦྱོང་དེ་བྱས། བོད་གཞུང་ལ་ཁ་བཏང་བསྡད་པ་ཡིན་ན། ད་དེ་ཏན་ཏན་ཏག་ཏག་མི་འདུག་བསམ་པ་ཞིག་འདི་དེ་སྤྱི་འཐུས་རྣམ་པ་ལྷན་རྒྱས་དེ་རིང་ཡར་ཕེབས་པའི་སྐབས་ལ་ཕྱི་ལོགས་ནས་བོད་གཞུང་ལ་མཛུབ་གུ་བཙུགས་ཡས་དེ་རྩ་བ་ཉིད་ནས་ངས་ལན་པོ་མཐོང་མི་འདུག་བྱེད་རྒྱུ་ཡོད་མ་རེད། ཕ་གིར་ཡོད་མཁན་ཚོ་དཀའ་ལས་ག་ཚད་རྒྱབ་པ་རེད་ད། འགོ་སྲིད་སྐྱོང་ནས་ཕྱིན་མ་སྤྱི་འཐུས་ལྷན་རྒྱས་རེད། ད་གྲོས་ཚོགས་ནང་ཚང་མ་སོ་སོའི་གང་ཐུབ་ཐུབ་བྱེད་དགོས་རེད། ད་སྐྱོན་དེ་ཡོང་དེ་ཡོང་རོགས་གནང་། ང་ཚོ་དཔེ་དེ་སངས་རྒྱས་བཅོམ་ལྡན་འདས་ལ་སྐྱོན་ཡོད་མི་འདུག་བདུད་ལྷ་ཆེན་ཚོ་ཁྱད་མཚར་ནས་བྱེད་བདེ་བ་རེད། དེ་ལ་ང་ཚོ་གལ་ཆེ་ཤོས་དེ་སོ་སོས་སོ་སོ་ཕ་གིར་བསྡད་ཀྱི་ལས་ཀ་མ་བྱེད་པ་བྱས་འདུག་བ་ཡོང་ཨ་ནི་འདུག་ཅིག་ད་ལྟ་དེ་ང་རང་ཚོ་ཕྱི་ལ་ཡོད་པའི་བོད་པ་དེ་གའི་སྐུ་ཚེ་འདི་ལ་ཐལ་མོ་གཉིས་སྦྱར་བའི་ཐོག་ནས་དེ་ཡའི་ང་ཚོ་ཕ་གིའི་གྲོས་ཚོགས་ལ་གསུང་རོགས་གནང་། དངོས་གནས་འདི་འདྲས་ཀྱི་མ་ལབ་རོགས་གནང་། ལབ་ནས་འགྲིག་གི་རེད། ཡིན་ན་སོ་སོས་བྱེད་དགོས་རེད། སོ་སོས་ཅི་ཡང་མ་བྱེད། ཁ་གང་བཏང་ན་ང་ཚོ་ཁ་བཏང་ན་ཕན་ཐོགས་ཡོད་ན་དེ་འདིའི་ཐོག་ཅིག་ཅིག་ཞུ་ཡ་ཅིག་གཅིག་ནས་ང་ཚོ་འཐབ་རྩོད་པ་ལ་དངོས་གནས་ག་དུས་ཨ་མི་རི་ཀ་གི་ཁོ་ཌོ་ནལ་ཊམ་པོ་འདི་འདྲ་ཞིག་འདུག་ང་ཚོ་ད་ལྟ་ཨ་རི་གི་སྲིད་འཛིན་གསར་པ་དེ་ཁོ་རང་ཁེ་ཕན་འདུག་འདུག་ཁོ་རང་ཁེ་ཕན་མེད་ན་འོ་ཡར་རྒྱུག་རྐྱང་རེད་འདུག་དེ་དང་ང་ཚོས་ཁོ་རང་གི་ཁེ་ཕན་ཐོག་ལ་བོད་ཀྱི་འཐབ་རྩོད་ཀྱི་ཐོག་ལ་བོད་ཀྱི་རིག་གཞུང་ཐོག་ལ་བོད་ཀྱི་ཁོར་ཡུག་ཐོག་ད་ལྟ་དཔེ་ཇི་ཅང་ལ་བོད་ནང་ལ་ཌེམ་191ཡོད་རེད། ཁ་སང་ཌེམ་ལྔ་སེར་ཁ་ཐེབས་བསྡད་པ་ད་དེ་གས་མ་སེར་ཁ་ཐེབས་པ་རེད། ཁོ་ཚོས་ཆུ་མཛོད་མང་པོ་རྒྱག་གི་ཡོད་ཙང་འཛམ་བུ་གླིང་ཁོ་རང་སྐྱོན་གྱི་ཡོད་རེད། དེ་འདྲས་ཀྱི་ཐོག་ལ་ཁོ་ཚོར་གྱོང་རག་ཡོད། ད་ཨ་རི་ ཨ་རི་ལ་གྱོང་རག་ཡོད་རེད། དེ་འདྲས་ཀྱི་ཐོག་ལ་ཅིག་ང་རང་ཚོ་གི་འཐབ་རྩོད་ཀྱི་ལས་ཀ་བྱེད་པ་ལ་ད་རིང་དེ་ཨ་མི་རི་ཀ་ཁོ་རང་ཚོ་ལ་ནི་ཁེ་ཕན་ཡོད་པ་དེ་དེ་གི་སྐུ་ངོ་གིས་གསུངས་སོང་། ཁེ་ཕན་ལ་ཡོད་པའི་ཐོག་ནས་ང་ཚོ་འཐབ་རྩོད་བྱེད་ཅིང་ག་རེ་བྱེད་དགོས་རུང་བསམ་བློ་གསར་པ་དང་སྐུ་མདུན་གསུངས་དང་ལོ་གསར་པ་དེ་ཚོ་བསམ་བློ་གསར་པ་དང་རང་ཅག་རང་ཅག་ཚོ་བྱེད་བསྡད་པ་ཡིན་ན་འགྱུར་བ་འགྲོ་ཡ་མ་རེད། འདི་དང་དེ་ཅིག་ཞུ་ཡ་ཅིག་དང་ང་ཁ་སང་སྔོན་མ་སྐུ་ངོ་དེ་འདྲ་ང་རང་ཚོའི་བསྟན་འཛིན་འཇིགས་མེད་ལགས་ཀྱིས་གྲོས་ཚོགས་ནང་ལ་ང་ཚོའི་འཐབ་རྩོད་སྐོར་ལ་བཀའ་སློབ་ཞིག་བཏང་སོང་བ། བོད་གཞུང་གི་བྱེད་སྟངས་ཀྱི་ཐོག་ནས་འཐབ་རྩོད་བྱེད་སྟངས་སྐོར། ཡང་དུ་བ་གཞུང་འབྲེལ་མ་ཡིན་པའི་གི་འཐབ་རྩོད་བྱེད་སྟངས་སྐོར། ད་ག་ནང་བཞིན་གྱི་ང་རང་ཚོའི་གི་བོད་མི་རེ་ངོ་རེ་ངོས་ནས་བོད་ཀྱི་འཐབ་རྩོད་བྱེད་སྟངས་སྐོར་བཀའ་སློབ་ཞིག་གནང་། ངས་འདི་དུས་ང་ཚོ་དེ་ཚོགས་གཙོ་སྦྱིན་པ་ལགས་ཡིན་ད་ཁ་སང་མིང་ཞུས་ནས་འགྲིག་འདུག་ངས་ཁོ་རང་ལ་ད་མགྱོགས་ང་ཚོ་ཚོགས་གཙོ་ཞུས་བྱས་བཀའ་སློབ་འདི་འདྲ་ཅིག་ཕེབས་སོང་། འདི་ཅིག་གསུངས། ཨོ་ད་དེ་འདྲའི་མ་གསུངས་འདི་ལ་ཡ་ཡོད་མ་རེད། དེ་འདྲའི་བྱས་ན་འབད་ཕར་ས་ག་རེ་འདི་ནས་བྱུང་མ་ནས་ཡོང་རྒྱུ་མིན་ན་ས། དེའི་སྔོན་ཡང་ང་ཚོ་རྒྱུན་ལས་བསྡད་ཡོད། རྒྱལ་བ་རིན་པོ་ཆེ་བཀའ་སློབ་ཨེ་ཀྱེ་རྒྱལ་བ་རིན་པོ་ཆེ་བཀའ་སློབ་འདི་འདྲ་མང་པོ་ལབ་བསྡད་ན་རྒྱུན་ཚོགས་པའི་རྒྱུན་ལས་ནས་མར་བཏོན་གྱི་འདུག་ཟེར་ང་ལ། ཟེར་མ་གཏོགས་ཀྱི་འུ་ཐུག་ལ་བྱེད་ཡ་ཁྱེད་ང་ཚོ་འཐབ་རྩོད་མིན་འདྲ་ཅིག་དེ་འདྲའི་ཐོག་ལ་ང་ཚོའི་འགོ་ཁྲིད་མཁན་དེ་ཚོ་གིས་སུ་འདྲ་བྱས་ནས་ང་ཚོ་སོ་སོ་དགའ་བ་ཡོང་གི་མ་གང་ཡིན། སྤྱི་པར་ཕན་གྱི་ཡོད་ན་དངོས་གནས་ལག་པ་ཟིན་བྱས། ངས་ལབ་དགོས་ང་ག་དུས་ལབ་རྒྱ་མི་གཅིག་གིས་བོད་དོན་དོན་དག་བྱེད་ཀྱི་ཡོད་ན་མཉམ་རུབ་འགྲོ་ཡ་གི་ཁོ་ལ་ལག་པ་བསྟན་གལ་ཆེ། འདི་དང་ངས་དོན་དག་འདི་གཉིས་ཀྱི་ཡིན། ཚང་མས་སྐུ་མཁྱེན་དང་ང་རང་ཚང་མས་ཀྱི་དུས་ཚོད་འདི་འདྲ་སྙན་གྲགས་ཚར་འདུག་ཁ་སང་སྐྱབས་མགོན་རིན་པོ་ཆེ་སྦེལ་ཀོབ་ཕེབས་དགོས་རྒྱུ་བཀྲ་ཤིས་ལྷུན་པོ་ཕེབས་དགོས་རྒྱུ་ཚང་མས་མཁྱེན་གྱི་ཡོད་ས་མ་བསམ་ཞིག་འདུག་ལགས་སོ། འོ་འདི་དང་པཎ་ཆེན་རིན་པོ་ཆེ་གི་པཎ་ཆེན་རིན་པོ་ཆེ་རྒྱ་མི་གི་ཕ་གིའི་རྫུན་མ་དེ་ཕ་གིའི་བལ་ཡུལ་ཁོ་ཚོས་སྟངས་འཛིན་བྱས་སོང་ཨ། དེ་དང་ཨ་རིའི་གཞུང་དང་འདུག་ག་དེ་བྱས་ནས་བཀག་སོང་ཨ། དེ་ལ་ད་རིང་སྦེལ་ཀོབ་ལ་སྐུ་མདུན་ཞག་45་བཞུགས་དགོས་ཡ་འདུག་པཎ་ཆེན་རིན་པོ་ཆེ་ཡང་སྲིད་དངོས་གནས་འདི་ང་རང་ཚོ་གི་སྐུ་མདུན་གྱིས་གནང་བཞག་པའི་གི་ཡང་སྲིད་ངོས་འཛིན་གནང་བཞག་པའི་འདི་པཎ་ཆེན་རིན་པོ་ཆེ་ང་ཚོ་བརྩི་དགོས་རེད་བ། རྒྱ་མི་ཁོ་རང་ཚོ་འདི་ཡིན་ན་འདི་ཚུར་ཨུལ་ཊ་བྱས་ནས་ང་ཚོ་ལ་འཛམ་བུ་གླིང་ལ་ཁྱབ་བསྒྲགས་བྱས་འདི་འདྲའི་ཐོག་ལ་ང་ཚོ་གི་འཐབ་རྩོད་བྱེད་ཉེན་འདུག་བ། ཉིན་རེ་ཉིན་རེ་གི་བོད་ནང་གི་འཐབ་རྩོད་གསར་གཏོད་ག་རེ་སླེབས་ཡོད་ནས་འདི་སྐུ་མཁྱེན་ཚང་མས་རྒྱབ་སྐྱོར་བྱེད་རོགས་བྱེད་ཞུ་ཡ་འདི་ལས་འགུལ་སྤེལ་རོགས་བྱེད། ད་ང་ཚོ་ཉི་མ་གཅིག་གསུམ་བཅུའི་དུས་དྲན་གཅིག་པོ་མེད་པ་བྱས། བོད་ནང་གི་དཀའ་ངལ་དེ་སྐུ་མཁྱེན་ད་ཁོ་ཚོ་མི་རྒྱུ་ད་ང་ཚོ་ཁོ་ཚོ་བོད་ནང་ག་རེ་ང་མ་ཤེས་པ་ནས་ད་ང་ཚོ་ཚང་མས་ཀྱི་ཁོ་ཚོའི་ཆེད་དུ་ང་ཚོ་འདིར་སླེབས་པ། འདི་དང་ང་ཚོ་སྐུ་མཁྱེན་ལས་འགུལ་སྤེལ་མཁན་ལས་དེང་གི་སྐུ་ངོ་ཡོད་གསུངས་སོང་རྒྱབ་སྐྱོར་ཆེ་བ་ང་ཚོ་ཉིན་རེ་ང་ཚོ་ཚང་མ་དེ་ཤ་རུས་གཅིག་པའི་སྤུན་ཟླ་ཟེར་བ། ཤ་རུས་གཅིག་པ་སྤུན་ཀྱག་སྤུན་ཀྱག་ཡིན་ལབ་ནས་པར་ཊི་བཏང་ཡང་བཅུག་པ་མ་རེད་བ། དེ་དང་ཤ་རུས་གཅིག་ང་རང་ཚོ་དཀའ་ངལ་འཕྲད་པའི་སྐབས་ལ་ཚང་མས་ཀྱི་ཧ་རུ་བ་རུ་བྱས་ནས་གཅིག་གིས་བྱས་ནས་སེམས་ཤུགས་སྤར་བཅུག་ནས། སེམས་ཤུགས་སྤར་ཡ་གལ་ཆེན་པོ་འདུག་དེ་ཞུ་ཡ་ཡིན། ཚང་མ་ཐུགས་རྗེ་ཆེ། ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་ཤོག་བོད་རྒྱལ་ལོ། མཐའ་མ་གཅིག་ཡིན་པས། མཐའ་མ་གཅིག་ཡིན་པས། ད་དྲི་བ་མཐའ་མ་གཅིག་ཡིན། གཅིག་ཡོད་པས་ན། མི་ལ་ཁས་མི་འདུག་འོ་ཡ། དྲི་བ་གཉིས་འདུག་ན། དྲི་བ་གཉིས་འདུག་ཨ་དོ་ར། བསྟན་འཛིན་ལགས་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ནམ་རྒྱུན་མི་ཚེ་མའི་ཐོག་སྐད་བཤད་རེ་ག་ང་ཚོ་ཡིན་པས། ང་འདི་བཤད་ད་མང་པོ་མང་པོ་བརྗོད་ད་ཚང་ཁ་རྒྱག་གི་འདུག་ག་རེ་ལབ་དགོས་ད་གོ་འགྲིག་མི་འདུག་ད་ང་རྡོག་རྡོག་འདི་སྤྱི་འཐུས་གྲོས་ཚོགས་ཚོགས་དུས་ན་ནི་ཡང་ད་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱིས་ད། ཁ་ས་ང་ཚོ་ཆོས་བརྒྱུད་སྤྱི་འཐུས་ཁོང་ལ་རྒྱ་མི་སོ་པ་རེད་ལབ་གསུངས་འདུག་ལ། དེ་ཁུངས་སྐྱེལ་ར་སྤྲོད་མེད་པ་ཅག་ག་ཚོད་མཐའ་མའི་ཐག་གཅོད་དེ་གལ་དེ་ལ་ཡོད་མ་རེད། ཨེ་ཁུངས་སྐྱེལ་ར་སྤྲོད་མེད་མི་དེ་འདྲ་ཅིག་གིས་ང་ཚོ་སྤྱི་འཐུས་མི་དེ་འདྲ་བསྐོས་ཀྱི་ཡིན་ན་མ་འོངས་པ་དེ་འདྲ་རེ་རེ་ཉེས་ཆད་བཏང་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཅག་ཐག་གཅོད་བྱེད་མཁན་ཡོད་མ་རེད། ད་ག་འདྲ་འགྲིག་རེད། ད་བརྙས་བཞག་བཟོ་འདྲ་བྱས་ན། དེ་འདྲ་ད་ཇི་ལྟར་བློ་ཕམ་ཡོད། དེ་ད་དེ་ཚོ་སྤྱི་འཐུས་ཚོགས་གཙོ་ལ་དཔེ་གཅིག་པ་ཚ་པོ་ཞུ་མི་ཟེར་མཁན་བུད་མེད་དེ་འདྲ་ཡོད་པ། བུ་མོ་དེ་ཚོ་དེ་ཚོ་རེད་ལ་ཧ་ལས་པས་དངོས་གནས་དྲང་གནས་རྒྱ་མི་ལ་འདུག་པ་རེད། དེ་ཚོ་སྤྱི་ཚོགས་དུག་སྦྲུལ་རེད། དེ་ཚོ་རེད་ད་ང་ཚོ་ཡིན་གཅིག་མིན་གཅིག་རྩ་མ་བཟོ་བར་སེམས་མི་འདུག་དེ་ཚོ་ལ་ཉེས་ཆད་ཡིན་ན་ག་རེ་ཡིན་ན་ལག་ལེན་ཁྱེད་མ་ཁྱེར་མ་བསྡད་པའི་སྤྱི་འཐུས་གྲོས་ཚོགས་ལ་ཉེས་པ་ཡིན་པས་ཉེས་པ་འདི་འདྲ་ཅི་ཡོད་ཟེར་གསུང་གསུང་བ་གལ་ཆེ་རེད་བསམ་གྱི་འདུག་ཨོ་དེ་ཞུ་ཡ་དེ་དང་། སྤྱི་ཚོགས་ནང་ད་འདི་བ་ས་གནས་ལ་ད་ཆོས་བརྒྱུད་གང་ཡིན་ན་བླ་ཆེན་སུ་ཕེབས་ཡིན་ན་འཆམ་མཐུན་ཆོས་ལ་གཉིས་ཆོས་མང་མི་ཚེ་མགོ་དེ་ཕྱིས་ཀྱི་འདུག་ཟེར་མི་ངན་ཟེར་པ། ཨོ་མི་མང་དངོས་གནས་དྲང་གནས་ག་རེ་ཡིན་གྱི་གསུངས་པ་དེ་ག་ག་བཀའ་བཙུན་སྤྱི་འཐུས་ཞུ་དགོས་པ་རེད། འོ་ནས་ལག་ལེན་བསྟར། མེད་མདོག་མདོག་བྱས་ཨ་ནི་གི་འདི་པ་ལས་འགུལ་འདི་ལ་བམ་གང་བྱུང་མང་བྱེད་ཀྱི་འདུག་ད་ད་ཚིག་ལ་མེད་ནི་འདི་པ་ད་ག་ས་གཞི་རིམ་མི་མང་ཟེར་འདུག་རེད། དངོས་ཡོད་དྲང་གནས་སེམས་ལ་རག་དབྱེ་བ་ཕྱེ་ཤེས་མཁན་ཅིག་རེད་བ། ཨོ། བྱས་ཙང་མི་ཚུན་ཚོད་རེད་དོ་དངོས་གནས་དྲང་གནས་ཧ་ལས་པའི་བློ་སྤོབས་ཡོད་ད། ཨོ་ད་དེ་ཚོ་ས་གནས་ང་ཚོ་ས་གནས་འདི་ལ་ཡོད་རེད་མི། ཆ་ཚང་མཁྱེན་གྱི་རེད་བ། ཨོ་ད་དེ་ཚོ་རེད་ད་ང་ཚོ་དགོངས་པ་ཡག་པོ་བཞེས་དགོས་རེད། དེ་ཚོ་ཁུངས་སྐྱེལ་རག་གི་མེད་པའི་ལས་འགུལ་རེད་པ་ཅི་ཅི་ཞིག་ཞུ་གི་ཡོད་མདོག་མདོག་བྱས། དེ་དག་ནི་ག་ཅི་ཤུགས་གཏོར་བཤིག་བཏང་རེད་དོ། ཤུགས་ལ་འགོག་རྒོལ་ཅིག་དོ་རྒྱ་མི་དགོས་རང་ལས་ཀ་རེད་དོ། ང་རའི་བསམ་ཚུལ་ཡིན་ད་ཡ། ཨོ། དེ་ལས་དེའི་རྗེས་ད་སྐད་ཆ་མང་པོ་ཡོད་ད་ལོ་རྒྱུས་རྙིང་པ་ཡ་ད་ཁྲིམས་ཞིབ་ཁང་ཐག་གཅོད་དང་གཅིག་བཀའ་རྒྱ་གཅིག་མར་རྒྱང་ཟེར་བ་དེ་ཚོ་ནི་ཧ་ལས་པ་སློབ་མ་ཧ་ལས་པ་སློབ་མ། ཨོ་ད་དེ་ང་ད་ག་རེ་བསམ་ཚུལ་ཞུས་པ་ཡིན། དེ་ཡ་གསལ་བཤད་དེ་འདྲ་གང་གནང་གི་མི་འདུག་བྱས་ན་སྤྱི་འཐུས་གྲོས་ཚོགས་དང་ཟླ་བ་ཚེ་རིང་། ཟླ་བ་ཚེ་རིང་རེད་བ། ད་རྒྱ་མི་སོ་པ་རེད་ཟེར་སྐུ་ཞབས་ད་དེ་ཅི་མོ་ན་ཐ་ཅི་ལགས་རྒྱ་མི་སོ། ད་ཕི་གི་ད་ ཟླ་བ་དཀོན་མཆོག་དགོངས་དག་ཟླ་བ་ཚེ་རིང་རེད་ད། ད་དེ་ཚོ་གཅིག་པ་གཅིག་པ་རེད། གཅིག་པ་གཅིག་པ་རེད། ཟླ་བ་དཀོན་མཆོག་ལགས་ཟླ་བ་ཚེ་རིང་ལགས་ད་ཅི་འདྲ་མཚུངས་རེད། ཨོ་བྱས་ཙང་ཁུངས་སྐྱེལ་ར་སྤྲོད་མེད་པའི་སྐད་ཆ་དེ་འདྲ་བཤད་ན་དེ་ཚོ་རེད་ལ་ལག་ལེན་འཁེལ་མེད་ལ་མ་ལྟོས་པའི་ཡིན་གཅིག་མིན་གཅིག་སྤྱི་འཐུས་གྲོས་ཚོགས་ཉེས་པ་གཏང་དགོས་གལ་ཆེན་པོ་རེད་བསམ་གྱི་འདུག་འོ་དེ་ཞུ་ཡས་ཐུགས་རྗེ་གནང་། ད་ངས་ག་དུས་ནས་སྐད་ཤུགས་ཆེན་པོ་ཤོར་འགྲོ་མཁན་ཅིག་ཡིན། མ་ལངས་འོང་ས་ལ་རང་བཞིན་ལངས་ཤོར་འགྲོ་གི་འདུག་དགོངས་འགལ་མེད། ལགས་སོ། ད་དེ་ནས་ལྷག་པ་དེ་འདུག་འོ་དེ་ང་ཞུ་ཡས་ཅིག་རེད། ཨེ་ནས་ད་ཆོས་བརྒྱུད་ཁག་སྤྱི་འཐུས་དགོས་མེད་འདུག་སོང་། ཨ་ནི་ཁ་ནས་ནི་ཚ་ཕྱོགས་གཅིག་ནས་ཆོས་བརྒྱུད་ཁག་སྤྱི་འཐུས་མི་དགོས་ཟེར་བ། ཕྱོགས་གཅིག་ནས་ད་ག་ས་ག་ས་ལོ། ཇོ་ནང་། ཇོ་ནང་ཆོས་བརྒྱུད་སྤྱི་འཐུས་དགོས་གསུངས་པ་ད་ག་རེ་གསུངས་པ་ད། མགོ་ཚོས་མི་འདུག་དེ་ད་རྒྱལ་བ་ཡིད་བཞིན་ནོར་བུ་བཀའ་སྲུང་སྤྱི་འཐུས་རྒྱལ་བ་ཡིད་བཞིན་ཆོས་བརྒྱུད་ཁག་རྒྱལ་བ་ཡིད་བཞིན་ནོར་བཀའ་ཞིག་ཐོག་མ་གཏོང་དུས་ནས་ཅིག་རྒྱལ་བ་རིན་པོ་ཆེ་བཀའ་ཞིག་བཙུགས་དགོས་རེད་བ་ནི། ཨོ་བླ་ན་མེད་པའི་དབུ་ཁྲིད་ཡིན་ན་བཀའ་དེ་མུ་མཐུད་འགྲོ་དགོས་རེད་མ་རེད། སེམས་མ་གོ་འགྲོ་དགོས་དགོས་རེད་བསམ་གི་དེ་ཐུགས་ཆེ་དེ་ཞུ་ཡས་ཐུགས་ཆེ། ལགས་སོ། ཁོ་རང་གིས་ཏིས་རྒྱབ་རྒྱབ་མ་འགྲོ་ན་ཝའི་རལ་འགྲོ་ན་ཡང་ཧ་གོ་སོང་ཞུ། བཀྲ་ཤིས་བདེ་ལེགས། ཨ་ནི་ངའི་དྲི་བ་འདི་དྲི་བ་གཉིས་ངེད་གཉིས་ཀ་འབྲེལ་བ་ཡོད་རྒྱུ་ཅིག་ད་ང་ཚོ་ད་ལྟ་ཚོགས་པ་རྒྱལ་ཁབ་ཡིན་ནའི་རེད། ཚོགས་པ་ཡིན་ནའི་རེད། ལོ་1། ལོ་5། ལོ་10་གི་འཆར་གཞི་བཀོད་ཡས་ཀྱི་ད་ལུགས་སྲོལ་ཡོད་རེད་བ། ཚོགས་པ་ཆུང་ཆུང་དེ་འདྲ་ཡིན་ནའི་ལུགས་སྲོལ་ཡོད་རེད། ད་ངའི་དྲི་བ་དེ་འདི་ཡིན། ད་ལྟ་ང་ཚོ་བྱང་ཨ་མེ་རི་ཀ་གི་སྤྱི་འཐུས་ཡིན་པའི་ཆ་ནས་ད་གིན་ཁྱེད་རང་གིས་ད་ང་ཚོ་ཁ་ལོ་རེད། ཧི་སི་ཊོ་རི་སྦུག་ལ་ཕར་རྒྱབ་བཤིག་བརྒྱབ་ནས་ལྟ་དུས་ང་ཚོ་ཉམས་མྱོང་མང་པོ་བྱུང་ཡོད་རེད། ནོར་འཁྲུལ་མང་པོ་བཟོས་ཡོད་རེད། གོ་སྐབས་ཟིན་ཐུབ་དང་མ་ཐུབ་ཀྱི་གནས་སྟངས་མང་པོ་བྱུང་ཡོད་རེད། ད་རྗེས་མ་ལོ་1་ད་ལྟ་ཁྱེད་རང་གི་དུས་ཡུན་ལོ་1་འདུག་ཨ་ནི་ད་ལྟའི་ལོ་5་ད་བོད་པ་ཅིག་གི་ཆ་ནས་ལོ་5་ལོ་10་ནང་ཕར་གཟིགས་དུས་ད་ལྟ་ང་ཚོ་བྱང་ཨ་མེ་རི་ཀ་གི་མི་མང་ཅིག་ཡིན་པའི་ཆ་ནས་གོ་སྐབས་ག་རེ་གཟིགས་ཀྱི་འདུག་གལ་ཆེ་ཤོས་མི་མང་ཅིག་ཡིན་པའི་ཆ་ནས་ལས་འགན། ཨ་ནི་ད་ང་རང་བོད་ཡིག་འཛིན་གྲྭ་གི་རྒན་ལགས་ཅིག་ཡིན་པའི་ཆ་ནས་ང་ཚོའི་སློབ་ཕྲུག་ད་སྤུ་གུ་གཞོན་པ་མང་པོ་ཅིག་ད་ལུང་པ་ཕྱི་ལོགས་ལ་ཡོད་རེད། ཨ་ནི་བོད་ཡིག་བསླབ་ཀྱི་ཡོད་རེད། ཡིན་ནའི་ལུང་པ་འདི་གི་མི་ཧྲ་ཏག་ཏག་ཅིག་གལ་ཆགས་དགོས་ཡ་ཅིག་གལ་ཆེན་པོ་རེད། བོད་པ་གཅིག་པོ་ཡིན་པ་འགྲིག་གི་མ་རེད། ད་བོད་པའི་སློབ་ཕྲུག་ལ་རྗེས་མ་ཕུ་ཐག་རིང་པོ་ལ་ག་རེ་ད་འདི་ག་རེ་འདུག་གོ་སྐབས་ད་གཉིས་ཆ་ལ་བྱང་ཨ་མེ་རི་ཀའི་བོད་པའི་ཡིན་པའི་ཆ་ནས་གོ་སྐབས་ཟིན་ཐུབ་དགོས་ཡ་ཡིན་གཅིག་མིན་གཅིག་ཟིན་ཐུབ་དགོས་ཡ་རྗེས་མ་ལོ་1་ཡིན་ནའི་རེད། ལོ་5་ཡིན་ནའི་རེད། ཨ་ནི་བོད་པའི་སློབ་ཕྲུག་གི་ཕ་མ་ཡིན་པའི་ཆ་ནས་བོད་པ་ཡིན་པའི་ཆ་ནས་ག་རེ་བྱེད་དགོས་ཡ་གལ་ཆེན་པོ་ཅིག་ག་རེ་གཟིགས་ཀྱི་འདུག་འདི་གི་དྲི་བ། ད་ཅི་རང་གྲོལ་ལགས་ཀྱི་དེ་དྲི་བ་དེ་ལན་གཅིག་ཆད་བཞག་རོགས། དེ་ཞུ་ཆོག་པ་ཞིག་ད་ལྟ་གྲོས་ཚོགས་ནང་ལ་ཡ་ད་དངུལ་རྩིས་ཀྱི་ཐོག་ནས་ཨ་ནི་གཅིག་ཡོད་རེད་བ། ཨ་ནི་ཕྱིའི་གི་རོགས་རམ་ནས་ག་ཚོད་ག་ཚོད་ཡོད་རེད། འདི་ང་ཚོ་དངུལ་རྩིས་བཀའ་འཁྲོལ་བཏང་བའི་སྐབས་ལ་ཡ་ཨ་ནི་ཨ་རི་ནས་འདི་གམ་སུ་རག་གི་འདུག་འདི་དེ་ལ་ན་འགྲིག་ཡོད་རེད་ལབ་ཡ་འདི་འདྲས་མི་འདུག་ཁོ་རྡོག་རྡོག་ཁོ་རང་སླེབས་བྱས་ད་ད་གིན་འདྲ་བ་ཡིན་ན་བ་ཇེཊ་དེ་ཀ་རོར་300་གི་བ་ཇེཊ་ང་ཚོ་བཀའ་འཁྲོལ་གནང་བ་རེད་བ། འདི་ནང་ལོགས་ལ་ཡ་སྔོན་མ་ཡིན་ན་250་བྱས། ད་ལོ་དེ་འཕར་ཡ་དེ་ཨ་ནི་ཕྱི་དྲིལ་ལས་ཁུངས་ཀྱི་ད་ལྟ་ཚོགས་འདུ་ཆེ་ཡིན་དེ་ཁ་ཤས་ཚུགས་ཀྱི་ཡིན་ཟེར་ད་དེ་འདྲས་ཅིག་འཕར་ཡོད་རེད་བ། ཡིན་ནའི་ ད་རོགས་དངུལ་འདི་ཡིས་དེ་བཏང་གི་ཡོད། འདི་དེ་བཏང་གི་ད་ལྟ་མི་འདུག་ད་ཡིན་ན་འདི་དགོས་འདུག་ཞེས་ངས་ཀྱི་དེ་བསམ་བློ་ལངས་ཡ་འདི་ཡོད་སོང་ཙང་ད་རིང་གི་གནས་སྟངས་ཀྱི་གནས་ཚུལ་དེ་ཚོ་བྱུང་བའི་སྐབས་སུ་ད་འདི་ཚོ་སྒང་ནས་གསལ་བཤད་ཅིག་བྱུང་ན་ཡག་པོ་འདུག་བ། དེ་སྐབས་སུ་ཨ་ནི་ང་ཚོ་གི་ད་ཁོ་ཁ་གསལ་པོ་ཆགས་འགྲོ་གི་རེད་བ། ད་རིང་སྐལ་བཟང་ལགས་ཀྱི་དྲི་བ་དེ་ཚོ་ཚང་མ་འབྲེལ་བ་ཆགས་བསྡད་ཀྱི་འདུག་འོ་འདུག་སེ་རེད། ཨ་ནི་ད་ལྟ་དེ་གསུངས་པ་དེ་ཚོ་ད་ཁོ་རང་གི་དགོངས་ཚུལ་རེད་རེད་བ། ད་ཡིན་པས་ནི་ང་ཚོ་ཁོ་མེན་ཊི་གནང་བའི་སྐབས་ལ་ཡ་ཏིས་ཅིག་ང་ཚོ་ཅིག་ག་རེ་ཟེར་བ་རེད། གཟབ་གཟབ་བྱས་བྱས་ཨ་ནི་ཅིག་དགོངས་པ་རྒྱ་ཆེན་པོ་བཞེས་དགོས་དེ་དཔེ་གལ་ཆེན་པོ་རེད་ཤག་གང་ཡིན་ཟེར་ན་ད་ཚང་མ་ལ་བསམ་ཚུལ་ཡོད་རེད། ཨ་ནི་བསམ་ཚུལ་ལོགས་ཀ་ལོགས་ཀ་ཡོང་གི་རེད། བསམ་ཚུལ་མཐུན་པ་ཡོང་གི་རེད། མ་མཐུན་པ་ཡོང་གི་རེད་བ། ཨ་ནི་ཁོ་རང་ཚོ་ཡིན་པ་ནས་ད་ཅིག་ལས་འགུལ་སྤེལ་མཁན་ཚོ་རེད། ད་ཁོ་རང་ཚོ་བསམ་ཚུལ་ཡོད་རེད། ད་ཁོ་རང་ཚོ་འགྲིག་གི་ཡོད་ན་རུང་ཁོ་རང་ཚོ་བདེན་པ་ཡིན། ཁོ་རང་ཚོ་དྲང་བདེན་ཡིན་བྱས་བྱས་ཁོ་རང་ཚོ་ལས་འགུལ་ཅིག་སྤེལ་བྱས་འགྲོ་གི་ཡོད་རེད་བ། འདི་ལ་ཡ་དེ་ཚོ་ཕྱོགས་ནས་ཡིན་པ་ནས་ཡོད་རེད། ད་སྔོན་མ་ཁྱེད་རང་ཚོ་ཨ་རིའི་སྤྱི་འཐུས་གཉིས་ང་ཚོ་ཐུག་ག་སླེབས་མ་སོང་ལབ་ཡ་སྐད་ཆ་ཅིག་ཡོད་བ། ད་ད་རིང་ཞུ་ཡི་བཞག་གི་ཡིན་རེད་བ། གང་ཡིན་ཟེར་ན་ང་ཚོའི་ལངས་ཕྱོགས་ཅིག་ཟིན་པ་རེད། ད་རིང་ཁོ་རང་ལས་འགུལ་སྤེལ་མཁན་ཚོ་ད་རིང་ཐེངས་དང་པོ་མ་རེད། རྡ་རམ་ས་ལ་ལ་ལས་འགུལ་སྤེལ་མཁན་འདི་སྔོན་ལ་ཡང་བྱུང་ཚར་བ་རེད། སྦ་སེལ་ཐང་ག་ལ་སླེབས་བྱས་མི་100་200་སླེབས་བྱས་ལས་འགུལ་སྤེལ་གྱི་ཡོད་རེད། སྐབས་དེ་དུས་ང་ཚོ་ཕྱག་སྦྲེལ་སྤྱི་འཐུས་གཉིས་ང་ཚོ་གཉིས་སྐད་ཆ་བྱུང་། གང་ཡིན་སྤྱི་འཐུས་ཁག་ཅིག་ཐུག་ག་འགྲོ་བ་རེད་ཁོང་ཚོ་ལ་ཡ། ད་ང་ཚོ་ལངས་ཕྱོགས་ག་འདྲ་ཟིན་གྱི་ཡོད། གཅིག་ལ་འགྲོ་ན་ད་ཚང་མ་ལ་འགྲོ་དགོས་ཡ་དེ་འདྲ། གཅིག་ལ་འགྲོ་གི་མི་འདུག་ན་ཚང་མ་ལ་ཡང་ང་ཚོ་ཡང་ལངས་ཕྱོགས་ཅིག་ཟིན་དགོས་རེད་བ། དེ་འདྲའི་གཅིག་གི་ཆ་ནས་ང་ཚོ་གཉིས་ལངས་ཕྱོགས་ཅིག་ཟིན་པ་རེད་བ། ད་ཁོང་ཚོ་གཉིས་སླེབས་མ་སོང་ལབ་མཁན་ནི་བྱུང་སོང་། ད་ཡིན་པས་ནི་ད་རིང་ངས་གསལ་བཤད་ཅིག་ཞུ་རེད། ད་རིང་དྲི་བ་ཞིག་སླེབས་ཀྱི་རེད་བསམ་དུས་ཡོང་མ་སོང་བ། གསལ་བཤད་དེ་ཞུ་ཡི་བཞག་ན་རེད་བ། ད་རང་ལ་དེ་ནས་གུས་བརྩི་ཞུ་གི་ཡོད་ད། ཐོབ་ཐང་ཡོད་རེད། ལས་འགུལ་སྤེལ་མཁན་ཐོབ་ཐང་ཚང་མ་ལ་ཡོད་རེད། འགྲིག་མ་སོང་ལབ་ཀྱི་ཐོབ་ཐང་ཚང་མ་ལ་ཡོད་རེད། ང་ལ་བཀའ་བཀྱོན་བཏང་མཁན་ཡིན་རེད་ཡོང་གི་འདུག་ཚོགས་གཏམ་བཏང་མཁན་ཡིན་རེད་ཡོང་གི་འདུག་རེད་བ། གུས་བརྩི་ཞུ་གི་ཡོད། དེང་སང་འདི་ཡོད་རེད་བ། ཀོམ་པེ་ཤན། བྱམས་བརྩེ་དང་སྙིང་རྗེ་ཉམས་ལེན་བྱེད་ཀྱི་འབད་བརྩོན་བྱེད་ཀྱི་ཡོད། དཀོན་མཆོག་ཡིན་ད། སྔོན་མ་དེ་འདྲ་མེད་རེད་བ། ཕར་ལོག་ཐོན་ཤག་བ། ད་དེང་སང་དེ་འདྲ་མི་འདུག་རེད་བ། ད་ཚང་མ་ལ་སོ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 འི་གི་རྣམ་དཔྱོད་ཅིག་ཡོད་རེད་བ། ཚང་མ་ལ་ད་ང་ཚོ་ཡིན་པ་ནས་དགོངས་པ་བཞེས་པ་དང་ཕར་ཚུར་ཚུར་གི་བཤད་ཀྱི་འདུག་ཁྱེད་སྡུག་ཅག་རེད། ཁྱེད་ཚོ་མ་རེད་འདི་ལབ་ཀྱི་དེ་ཞིག་ང་ཚོ་ཡོད་རེད་བ། དགོངས་པ་བཞེས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ང་ཚོ་མདུན་ལ་འགྲོ་ཡ་རེད་མ་གཏོགས་རྒྱབ་བཤིག་རྒྱབ་ནས་འགྲོ་ཡ་མ་རེད་བ། རྒྱབ་བཤིག་རྒྱབ་ནས་འགྲོ་ན་ཨ་ནི་འཛམ་བུ་ད་རྙོག་དྲ་མང་པོ་བྱུང་ཡ་འདུག་བ། ངོ་མ་ནི་ད་ང་ཚོ་ཤེས་ཀྱི་མེད་གནས་ཚུལ་འདི་ཚོ། 70 80 90་དེ་བ་ལ་རྡ་རམ་ས་ལ་ལ་དཔེ་ཆབ་སྲིད་དང་འབྲེལ་བ་འདི་དཔེ་མང་པོ་ཡིན་རེད། ད་དེང་སང་གོ་ཡ་འདུག་བ། ཡ་ང་ཚོ་ཡོད་མ་རེད། ང་ཚོ་གཞོན་སྐྱེས་ཚོ་ལ་ཡ་ཡོད་བ་དེ་འདྲའི་བསམ་བློ་ཁོ་རང་ཡོད་མ་རེད། ཆུང་ཆུང་ནས་དབྱིན་ཇི་སློབ་གྲྭ་ནང་ལ་འགྲོ་དེ་འཚར་ལོངས་བྱེད་མཁན་ཡིན་རེད་བ། ད་དེང་སང་སྤྱི་པ་ནང་ལ་ལས་ཀ་བྱེད་རེད་བ། འོ་ད་92་ལ་ཁོ་གི་འདི་ཤེས་རེད་ལབ་ཡ་ཅིག་ཡོད་བ། རེད་བ། ད་དེང་སྐད་ཕྱིན་ན་མདུན་ལ་འགྲོ་ཡ་གི་དུས་ཚོད་ཅིག་ཆགས་ཡོད་རེད་བ། དེ་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་ཡོད། འདི་ང་རང་གི་བསམ་བློ་གཏོང་སྟངས་དེ་འདྲའི་འདྲ་བོ་ཅིག་ཡིན། ད་ལྟ་ད་ང་ཚོ་ལ་ཡ་གོ་སྐབས་ག་རེ་ཡོད་རེད། འགན་ག་རེ་འཁྱེར་དགོས་རེད་ལབ་དེ་དཔེ་གལ་ཆེན་པོ་རེད་ཤག་ད་དྲི་བ་དེ་རེད་བ། ད་ང་ཚོ་གལ་ཆེ་ཤོས་ནང་ནས་གལ་ཆེ་ཤོས་ང་ཚོ་ད་འཛམ་བུ་གླིང་གི་ད་ཡར་ཐོན་ཆེ་སྟོབས་ཤུགས་ཆེ་ཤོས་ཀྱི་ད་རྒྱལ་ཁབ་ནང་ལ་ད་ང་ཚོ་བསྡད་བསྡད་ཡོད་རེད། ད་ཨ་རིའི་ནང་ལ་ཡ། ད་དེ་ལས་གོ་སྐབས་ཆེ་ག་རེ་ཡོད་རེད། ད་ཡོད་རེད་བ། རེད་ཡོད་རེད་བ། ད་ཨ་རིའི་ནང་ལ་ཡ་ད་ག་འདྲ་མི་གྲངས་ཉུང་མི་རིགས་ཅིག་གི་མེད་ན་མི་ག་རེ་ཟེར་དགོས་རེད། ཡ་སྲིད་འཛིན་ནང་ལ་ཡ་སླེབས་ཐུབ་ཀྱི་ཡོད་རེད། ད་ཉམས་མྱོང་ཅན་མེད་མཁན་ཡིན་མིན་ནས་སྲིད་འཛིན་ནང་ལ་སླེབས་ཐུབ་མཁན་གྱི་ད་ག་རེ་གང་ལྟར་ཅིག་རྒྱལ་ཁབ་ཅིག་རེད་འདུག་བ། ད་ལྟ་གཞོན་སྐྱེས་ཚོ་གིས་རེད་བ། ང་ཚོ་དངོས་གནས་གོ་སྐབས་དེ་དམ་འཛིན་བྱེད་དགོས་འདུག་ད་ག་རེ་བྱེད་དགོས་འདུག་ལབ་ན་སློབ་སྦྱོང་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་གང་ལྟར་Education is the strongest weapon ལབ་ཡ་ཞིག་ཡོད་རེད་བ། དེ་ལབ་མཁན་ལབ་ཀྱི་འདུག་བ། Education དེ་དཔེ་གལ་ཆེན་པོ་རེད་ཤག་སློབ་སྦྱོང་སྤྲད་དགོས་འདུག་ཕྲུ་གུ་ཚོ་ལ་ད་ཐག་ཐག་ཅིག་UC Davis ལྟ་ཡིན་ན་དེ་དག་ཨ་ཅག་ལགས་ཀྱིས་གསུངས་སོང་། ངས་ལན་ཅིག་རྒྱག་ཐུབ་མ་སོང་། ད་ལས་ཀ་ཞེ་པོ་ཅིག་ཡོད་རེད་བ། ད་སྐད་ཆ་བཤད་པ་རེད། ད་བོད་པ་ཕྲུ་གུ་ཅིག་འདི་ནང་ལ་ཡོད་ན་གདོང་ལེན་བྱེད་ཐུབ་ཀྱི་རེད། བཤད་ཐུབ་ཀྱི་རེད། བཤད་ཐུབ་པའི་བཟོ་དགོས་རེད་བ། ང་ཚོ་གིས་ཡོད་རེད་བ། ཕ་མ་ཚོ་གིས་འགན་ཅིག་འཁྱེར་དགོས་འདུག་རེད་བ། རྒན་ལགས་ཚོ་གིས་འགན་འཁྱེར་དགོས་འདུག་གཙོ་བོ་གཙོ་བོ་འདི་ང་ཚོའི་ངོས་ནས་ཁོར་ཡུག་འདི་བསྐྲུན་དགོས་འདུག་ད་བོད་པ་ཡིན་པའི་གི་འདུ་ཤེས་ལབ་ཡ་ཅིག་ཡོད་རེད། ངས་ད་ཅི་གོང་དུ་ཞུས་པ་ནང་བཞིན་དེ་བོད་པ་ཡིན་པའི་གི་བསམ་བློ་འདི་ད་ལྟ་ཀ་ལི་ཧྥོར་ནི་ཡ་གི་ཕྲུ་གུ་ཚོ་ལ་ཡོད་པ་བཟོ་འདྲ་ཅིག་འདུག་ད་ཅི་གོང་དུ་རྒན་གྱིས་ད་ཅི་དེ་སློབ་གྲྭ་ལས་ད་ཅི་པི་རེ་ཛེན་ཊེ་ཤན་འདི་ཚོ་ད་འདི་ཙམ་པ་ལ་དངོས་གནས་དཔེ་ཡག་པོ་མཐོང་སོང་། སོ་སོ་དོན་རྐྱེན་སྐོར་དང་འདི་སྐོར་ལ་ད་ཅི་པི་རེ་ཛེན་ཊེ་ཤན་གནང་སོང་། དཔེ་ཡག་པོ་འདུག་འདི་འདྲའི་གི་ང་ཚོ་ག་ལེ་ག་ལེ་བྱས་ཕྲུ་གུ་ཡོད་རེད་བ། རྒྱལ་ཞེན་བསྐྲུན་ཡ་ལ་སྐད་ཆ་དེ་ཚོ་བྱུང་སོང་། ད་ལྟ་དཔེ་གལ་ཆེན་པོ་རེད་བ་དེ་ཚོ། ཨ་ནི་དེའི་ཕྱིར་སློབ་སྦྱོང་བྱས་རྗེས་ཨ་ནི་གཞུང་ནང་ལ་བསྡད་ཡས། ད་དང་པོ་མངའ་སྡེའི་གཞུང་། དེ་ནས་དབུས་གཞུང་། དེ་ནས་ག་རེ་ཟེར་དགོས་རེད། གྲོས་ཚོགས་ནང་ལ་སླེབས་ཡ་དེ་འདྲའི་གི་ང་ཚོ་བསམ་བློ་བཏང་དགོས་འདུག་བ། བོད་པ་ད་next་10 years ནང་ལོགས་ལ་ཀ་ལི་ཧྥོར་ནི་ཡ་གི་གྲོས་ཚོགས་འཐུས་མི་བོད་པ་ཅིག་ང་ཚོ་བཏོན་ཐུབ་ཀྱི་རེད་དམ་མ་རེད་ལབ་ཡ་ཅིག་ཡོད་རེད་བ། ཁེ་ན་ཌ་ལ་ང་ཚོ་བྱུང་ཚར་བ་རེད་ད། རེད་བ། བུ་ཁྲིད་ལ་དཀར་པོ་ཅིག་ཡོད་བ། ད་འདི་ལྟ་བུ་གི་ང་ཚོ་ད་ཨ་རི་ལ་མི་འབོར་ཡོད་རེད། གོ་སྐབས་ཡོད་རེད། ང་ཚོ་གྲུང་ཐག་ཆོད་ཡོད་རེད། རེད་བ། ད་ལྟ་མང་པོ་ཅིག་ང་ཚོ་ལ་ད་ལྟ་རོགས་ཅིག་ཡོད་རེད་ད། རེད་བ། ད་ཡིན་ནའི་ང་ཚོ་དམ་འཛིན་བྱེད་ཐུབ་དང་མ་ཐུབ་ལབ་ཡ་ཅིག་རེད་ཤག་གྲོས་ཚོགས་ནང་ལ་སླེབས་བྱས་ད་གཞུང་ནང་ལ་ཕྱག་ལས་གནང་། ཝ་ཤིང་ཊོན་DC ལ་ཡང་ཕེབས་བྱས་དེ་འདྲའི་ནང་ལ་སླེབས་ཚར་བའི་གཞུག་ཨ་ནི་བོད་པ་ཅིག་ཡོད་ཚར་བའི་གཞུག་རང་བཞིན་གྱིས་ཡོད་ར། བོད་པའི་གི་བསམ་བློ་དེ་ཡོད་ན་ཨ་ནི་ང་ཚོ་ལ་ཡ་ཅིག་ཡོད་ར་བ། ཅིག་ཁྱད་པར་བཟོ་ཡས་ཀྱི་ཨ་ནི་ཅིག་ལམ་ཁ་ཅིག་ཁོར་ཡུག་ཅིག་སྲིད་ཇུས་ཅིག་བསྐྲུན་ཡས་ཀྱི་གནས་སྟངས་ཅིག་ཡོང་གི་རེད་བསམ་གྱི་འདུག་སོང་ཙང་གཞོན་པ་ཚོ་ལ་ཡ་ང་ཚོ་བོད་ཡིག་དང་བོད་སྐད་དེ་ཚོ་ཡིན་གྱི་ཡིན་པ་བྱས་འདི་སྒང་ལ་ཡ་ད་དུས་དང་དུས་ དུས་རབས་དང་མཐུན་པའི་གི་ད་ལྟ་སློབ་སྦྱོང་ཡོད་རེད་བ། ནར་སིང་གཅིག་པོ་གཅིག་མ་ཡིན་པ། ནར་སིང་དེ་ཡང་གལ་མེད་ད་གནང་དགོས་རེད། བཟོ་ཡས་གལ་ཆེན་པོ་རེད། ཡིན་ནའི་ཁྲིམས་ཀྱི་སློབ་སྦྱོང་འདི་ལ་ཡ་དེ་དཔེ་གནད་འགག་རེད་འདུག་བ། དེང་སང་ང་ཚོ་སྔོན་མ་གི་བསམ་བློ་ཅིག་ཡོད་རེད་བ། དེང་སང་ད་ལྟ་མང་པོ་ཞིག་ད་སྲིད་འཛིན་ཡིན་པ་ནས་རེད། སྲིད་བློན་ཡིན་པ་ནས་རྒྱལ་ཁབ་གཞན་ཡིན་ནས་རེད། མང་པོ་ཞིག་ཡར་སླེབས་ཡ་དེ་ཁྲིམས་ཀྱི་སློབ་སྦྱོང་བྱེད་བྱེད་སླེབས་མཁན་ནས་མང་པོ་འདུག་ཡང་ཕྱི་སྲིད་སྒང་ལ་སློབ་སྦྱོང་བྱེད། ང་ཡིན་པ་ནས་ཁ་སང་ད་གཞོན་ནུ་ལོ་6་བྱས་པ་རེད་རེད་བ། དེ་ནས་རྒྱ་གར་ནས་ཚུར་སླེབས་པ་རེད། ཨ་ནི་ཀོ་བིད་བྱས། ཀོ་བིད་སྐབས་ལ་ཡང་རང་ཅག་སློབ་གྲྭ་འགྲོ་ཡིན། ང་མ་སི་ཊར་སི་ཞིག་ལ་འགྲོ་ཡིན། ག་རེ་ཞིག་ལ་འགྲོ་ཡིན་ལབ་ན་ང་རྒྱལ་སྤྱིའི་གི་ཡོད་རེད་བ། International Affairs, Public Affairs དེ་འདྲའི་སྒང་ལ་སློབ་སྦྱོང་བྱེད་ཀྱི་འདོད་པ་ཡོད། ད་འོ་མ་ནས་འདོད་པ་ཡོད་དེ་བྱུང་མ་ཞབས་ཞུ་རང་ཞིག་རེད་བ། ཨ་ནི་ཚུར་སླེབས་བྱས་མ་སི་ཊར་སི་བྱས་པ་ཡིན། རྒྱལ་སྤྱིའི་གི་གནད་དོན་འདི་སྒང་ལ། Conflict Negotiation གྲོས་མོལ་གྱི་ཡོད་རེད་བ། ཡིན་ནའི་སྒང་ལ་སློབ་སྦྱོང་བྱས་པ་ཡིན། འོ་དེ་འདྲའི་གི་ཞིག་ཡོད་རེད་བ། ང་ཚོ་བྱེད་དགོས་འདུག་ད། ཨ་ནི་སློབ་སྦྱོང་བྱས་ན་རང་བཞིན་གྱིས་ང་ཚོ་གི་གོ་སྐབས་ཅིག་རག་གི་རེད་རེད་བ། ཨ་ནི་གོ་སྐབས་དེ་དམ་འཛིན་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ཡིན་ཙང་ད་ཡིན་ནའི། It takes a village to raise a family, raise a child ལབ་ཀྱི་འདུག་བ། ཕྲུ་གུ་གཅིག་ཡར་འཚར་ལོངས་བྱེད་ལ་གྲོང་གསེབ་གཅིག་གི་ཡང་ནི་གཅིག་ཡོད་ནང་ན་ནང་བཞིན་ཚང་མས་ཀྱི་འགན་འཁྱེར་དགོས་རེད་ལབ་ཀྱི་ཡོད་རེད་བ། ཕ་མ་ཚོ་གི་འགན་འཁྱེར། རྒན་ལགས་རྣམ་པ་ཚོ་འགན་འཁྱེར། སྤྱི་མཐུན་ཚོགས་པའི་རྣམ་པ་ཚོ་གི་འགན་འཁྱེར། གལ་ཆེ་ཤོས་སྤྱི་ཚོགས་ནང་ལ་མི་མང་ཚོ་རྣམ་པ་འགན་འཁྱེར། ཚང་མས་འཁྱེར་ན་ཨ་ནི་ང་ཚོ་ཡོད་རེད་བ། རྡོག་རྩ་གཅིག་སྒྲིལ་བྱས་ཏེ་ལས་ཀ་བྱས་ན་ང་ཚོ་དོན་དག་མང་པོ་ཅིག་ང་ཚོ་འགྲུབ་ཡས་ཀྱི་གནས་སྟངས་ཅིག་ཆགས་འགྲོ་གི་རེད་ཟེར་ཞུ་ཡས་ཡིན། ལགས་སོ། ཐུགས་རྗེ་ཆེ། ཨ་ནི་ད་དེ་རིང་ང་ཚོ་འདི་བྱང་ཀ་ལི་ཧྥོར་ནི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་རྣམ་པ་རེད། ད་ག་ནང་བཞིན་མི་མང་ཚང་མའི་ཚབ་ཞུས་བྱས་ནས་དབང་བསྟན་འཛིན་འཇིགས་མེད་ལགས་ལ་ཡ་ནི་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞེས་ཞུ་ཡས་ཡིན། ཐུགས་རྗེ་གནང་། ཨ་ནི་ད་ག་ནང་བཞིན་ད་དེ་རིང་འདི་ཚོགས་བཅར་བ་མང་པོ་ད་མ་རེད། ཡིན་ནའི་ཕེབས་མཁན་ཚང་མ་གིས་མཉམ་ཞུགས་ཧང་སང་ཡག་པོ་གནང་སོང་། ཨ་ནི་དྲི་བ་དྲིས་ལན་དཔེ་ཚ་ཐག་ཆོད་རེད་ཤག་ད་ག་ནང་བཞིན་དགོངས་འཆར་མང་པོ་ཞེ་དྲག་ཕེབས་སོང་། ཨ་ནི་ད་ལྟ་མང་ཚོགས་ཀྱི་དགོངས་འཆར་དེ་གའི་དེ་ནི་སྐུ་ངོ་ཕ་གིའི་གྲོས་ཚོགས་ནང་ལོགས་ལ་ཡ་བསྣམས་ཐུབ་ཡས་ཀྱི་ག་ཞུ་རེད་ད། ཐབས་ཤེས་གནང་རོགས་གནང་ཞེས་ཞུ་ཡས་ཡིན་ལ། ཨ་ནི་རྣམ་པ་ཚང་མ་ལ་ཡ་བཀའ་དྲིན་ཆེ། ད་རེས་དེ་ད་དུས་ཚོད་ཏོག་ཙམ་རིང་པོ་འདྲ་པོ་ཆགས་སོང་། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། སྐུ་ངོ་ཐུགས་རྗེ་གནང་། འདི་ད་ད་གིན་ཕ་གི་ལ་ཡ་གསལ་བསྒྲགས་ཞུས་པ་ཡིན། ད་རྩ་བའི་མང་ཆེ་མཁྱེན་གྱི་ཡོད་རེད། ད་སང་ཉིན་གསུམ་བཅུའི་དུས་དྲན་གྱི་འདི་མཛད་སྒོ་འདི་ད་ལྟ་བྷར་ཀི་ལི་ཕ་གི་སི་ཊི་ཧོལ་མདུན་ནས་འགོ་བཙུགས་ཀྱི་ཡོད་རེད། ཨ་ནི་ད་ཕལ་ཆེར་ད་འདིར་ཕེབས་མཁན་ད་ཕལ་ཆེར་མ་མཁྱེན་ཡོད་ཀྱི་མ་རེད་བསམ་གྱི་འདུག་དུས་རྒྱུན་རྟག་པར་ཕ་གི་བཅར་བསྡད་མཁན་རྐྱང་རྐྱང་རེད་ཤག་རོ། ཡིན་ནའི་ད་ལྟ་ད་ནས་ཐད་གཏོང་གི་བརྒྱུད་ནས་ད་འདིར་ཡ་མ་ཕེབས་མཁན་ད་དེ་གའི་ཚང་མས་ཀྱི་ཡ་མཁྱེན་རྟོགས་ཆེད་དུ་སང་ཉིན་ཆུ་ཚོད་8་པ་ནས་ནི་བྷར་ཀི་ལི་སི་ཊི་ཧོལ་ནས་འགོ་བཙུགས་བྱས། ཨ་ནི་ཕ་གིར་གྲུབ་པ་དང་ཨ་ནི་མ་ག་ས་སན་ཧྥ་རན་སིས་ཀོ་སི་ཊི་ཧོལ་མདུན་ལ་ཡ་འདུག་སེ་བྱས་ནས་འགོ་བཙུགས་ཡས་རེད། སི་ཊི་ཧོལ་མདུན་ཆུ་ཚོད་10་པ་ནས་རེད་བ། འོ་འདི་བྱས་ཚང་མས་ཀྱི་མཁྱེན་རྟོགས་ཆེད་དུ་ཡིན། ཨ་ནི་སང་ཉིན་གང་མང་མང་མི་མང་གང་མང་མང་ཕེབས་ཐུབ་པའི་རེ་བ་དང་ཨ་ནི་འབོད་སྐུལ་ཞུ་གི་ཡོད། ཐུགས་རྗེ་ཆེ།